ཡོད་ཡིན། དེ་ཡང་ད་དེ་དང་འབྲེལ་བའི་དང་སྒྲ་འཛིན་པ་ཡིན་ཡང་མ་འགྲོ་སྟངས་འདྲ་ཅིག་དང་འབྲེལ་ཏིས་ཞུ་དགོས་ཟེར། ད་འགྲོ་སྟངས་ཞེ་དྲག་ཤེས་ཀྱི་ཡོད་དང་ཡོད་མ་རེད། ད་ལྟ་ང་ཚོས་བགྲོ་གླེང་གསུང་བཤད་གནང་མཁན་དེ་དཔལ་ལྡན་སྨན་རི་བའི་བཤད་སྒྲུབ་མཁན་རིན་པོ་ཆེ་དགེ་བཤེས་ཉི་མ་དོན་གྲུབ་རིན་པོ་ཆེ་མཆོག་དང་། ད་ལྟ་ང་ཚོ་གཙོ་སྐྱོང་པ་དེ་ད་ལྟ་འདི་རེད། ཝཱ་ར་ཎ་སི་མཐོ་སློབ་ཀྱི་དགེ་རྒན་ཆེན་པོ་ནི་དགེ་བཤེས་དབང་གྲགས་ལགས། ཨ་ནི་ཁོང་རྣམ་པ་དེ་དེ་རིང་འདི་ག་ཚོད་ད་ལྟ་ཚོགས་ཐེངས་དང་པོ་དེ་དེ་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་དུས་ཚོད་དེ་ཆུ་ཚོད་1་རིང་ག་ཨ་ནི་འདི་ཡིན་པར་ཟེར་གསུང་བཤད་གནང་ཡས་བྱས། ཨ་ནི་ཆུ་ཚོད་ཕྱེད་ཀ་རིང་ག་དེ་ཨ་ནི་ང་ཚོས་དེ་དྲི་བ་དྲིས་ལན་བྱས། ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་ང་ཚོའི་ས་གནས་ཀྱི་ཚོགས་གཙོ་མཉམ་དུ་ང་ཚོ་བཀའ་མོལ་ཞིག་བྱུང་། དྲི་བ་གནང་མཁན་རེད། གསུང་བཤད་གནང་མཁན་རེད། ད་དམིགས་བསལ་དེ་ཞུ་དགོས་ཡ་ཡོད་མ་རེད་ན། བཀའ་བསྒོ་བྱས་ནས་ནན་ཏན་གྱིས་དཔེ་དྲན་གསོ་གི་ཚུལ་དུ་ཞུ་ཡས་དེ། ང་ཚོས་དྲི་བ་གནང་དུས་གསུང་བཤད་གནང་བ་ཙམ་པ་ལ་མ་རུང་བའི་ཚིག་འདྲ་བོ་དང་ཆོས་བརྒྱུད་ཕན་ཚུན་ནས་ཅིག་ང་ཚོས་ནས་ཅིག་ད་ནི་ཕྱི་དང་སྔ་མའི་གི་འདས་པའི་ལོ་རྒྱུས་ལབ་རྒྱུ་ལབ་རྒྱུ་མང་པོ་བྱུང་ར། དེ་ཚོ་རྩ་བ་ཉིད་ནས་ནི་བེད་སྤྱོད་ལ་མ་གནང་རོགས་གྱིས། གང་ཟེར་འདས་པའི་གི་བྱུང་བ་ལ་འདྲ་མི་འདྲ་བྱུང་བ་རེད། བྱུང་བཞག་རྒྱུ་རེད། ང་ཚོ་ལ་ཁེ་ཕན་གང་ཅི་སྤུ་ཉག་མ་ཞིག་བསྟན་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཆོ་མི་འདུག་ད་དེ་མིན་ཚོ་ང་ཚོ་ཚང་མ་མཐུན་ལམ་ཅིག་བྱེད་དགོས་འདུག་ཟེར། ང་ཚོ་ཚང་མ་རུག་རུག་ཅིག་བྱེད་དགོས་འདུག་ཟེར། ང་ཚོའི་གི་དམིགས་ཡུལ་རེད། ད་དོན་དག་རྡོག་རྡོག་འདི་རེད། དེ་ཡིན་དུས་ཙམ་པ་ལ་དེ་ད་དེ་ཚོགས་པ་ཡིན་ཙང་ཨ་ནི་ལྷན་རྒྱས་ཚང་མས་གི་ཅིག་མ་ནས་ཞུ་དགོས་ཡ་ད་གང་ཡང་མེད། མཁྱེན་པའི་བདག་པོ་རེད་ཟེར། ཡིན་ན་ཡང་ཅིག་གང་བྱས་ཕན་ཚུན་ནས་བགྲོ་གླེང་གནང་འོང་ཙམ་པ་ནང་ནང་ཟ་ཅིག་ཕ་མ་གཅིག་གི་བུ་ཕྲུག་ཡིན་པའི་བཟོ་འདྲ་བོ་དང་། ཡང་ན་ཅིག་ང་རང་ཚོ་ཚོགས་པ་གཅིག་གི་སྐྱིད་སྡུག་གཅིག་ཡིན་པའི་བཟོ་འདྲ་ཅིག་ནང་ནང་ཁུལ་བྱས་ཏེ་ང་ནས་ཅིག་རྒན་གཞོན་གོ་རབས་ཀྱི་ཚུལ་དང་ཚིག་བཟང་པོ་བེད་སྤྱོད་བརྒྱབ་ནས་བགྲོ་གླེང་དཔེ་མི་སྲིད་ཀྱི་ད་གང་བྱས་ག་ག་སྤྲོ་ཤོར་ངོས་ནས་གནང་རོགས་གྱིས། འོ་དེ་འདྲ་ཞིག་ངས་གང་བྱས་ད་མདོ་འཛིན་པའི་ངོས་ནས་རེ་སྐུལ་དེ་འདྲ་ཞུ་ཡིན། དེ་ཡིན་ན་ནི་ད་ལྟ་དངོས་གཞི་གི་བགྲོ་གླེང་འགོ་འཛུགས་གནང་རོགས་གནང་། འོ་དེ་དེ་འདྲ་ཞུ་ཡས་ཡིན། མཁས་དབང་མཆོག་གི་ལོ་རྒྱུས་མདོར་བསྡུས་བྱས་པ་ཡིན་ན། གཡུང་དྲུང་བོན་གྱི་ཕྱོགས་ལ་གསུང་བཤད་གནང་མཁན་སྨན་རི་བཤད་སྒྲུབ་མཁན་པོ་དགེ་བཤེས་ཉི་མ་དོན་གྲུབ་མཆོག་ལ་ཕྱི་ལོ་1976་ལོར་འཁྲུངས་པ་དང་། དེ་ནས་དེ་རྗེས་ཉི་ལོག་ནས་འཛིན་གྲྭ་བརྒྱད་པ་བར་དུ་མཐར་སོན། 1992་ལོར་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་པའི་ཁོངས་སུ་ཞུགས། ཕྱི་ལོ་2006་ལོར་དགེ་བཤེས་མཚན་རྟགས་བཞེས། ཡང་དེ་ནས་2008་ལོ་ནས་ད་བར་དུ་དཔལ་གཤེན་བསྟན་པའི་རིག་གནས་པ་གཞུང་ཆེན་ཁག་གི་དཔེ་ཁྲིད་གནང་བཞིན་པ་འོ་འདུག་སེ་རེད་འདུག་འོ་དེ་རིང་འདི་དག་གི་དུས་ཚོད་ཞིག་ལ་བསམ་བློ་གི་ཐོག་ནས་ནི་གཏམ་བཤད་གནང་རོགས་ཞེས། ཐོག་མར་ད་ང་ཚོ་འདི་ན་ལ་ཆེད་དུ་ཕེབས་པའི་གི་ད་ལྟ་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ། ད་ག་ནང་བཞིན་གྱི་གསུང་བཤད་སློབ་ཕྱོགས་མཐའ་ཁག་ནས་ཕེབས་པའི་གི་གསུང་བཤད་སློབ་རྣམ་པ་ཚང་མ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཅིག་འདི་ཞིག་ཡིན། རྒྱུ་མཚན་ག་རེ་ཟེར་དུས་ད་སྤྱིར་བཏང་གོང་ནས་མང་པོ་ཅིག་དེ་སྔ་ད་གིན་བཀའ་སློབ་རོབ་ཙམ་གནང་ཚར་སོང་། ང་རང་ཚོ་གི་ལོ་རྒྱུས་དབང་དུ་བྱས་པ་ཡིན་ན། ད་ལྟ་གདན་ས་སྨན་རི་འདི་གདན་ས་སྨན་རི་འདི་གི་ནང་ལོགས་ལ་ཡ་ཅིག་ཆོས་ལུགས་རིས་སུ་མ་ཆད་པའི་མཁས་དབང་རྣམ་པ་འཛོམས་ནས་བགྲོ་གླེང་བྱས་ཏེ་ལོ་རྒྱུས་ནང་ཐེངས་མ་དང་པོ་ཞིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་དེ་ང་རང་ཚོ་བསོད་ནམས་རེད། ཨ་ནི་ལྷག་པར་དུ་ང་ཚོའི་གི་ཉིན་མོ་འདི་གོ་སྒྲིག་གི་མ་གནང་བ་དང་འདི་བྱུང་བ་ཡིན་ན་སོ་སོའི་ཞུ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་ཨ་ནི་མ་འོངས་པ་རིས་མེད་ཀྱི་བགྲོ་གླེང་པ་རིས་མེད་ཀྱི་ཚོགས་པ་དང་འདི་ལ་ཡང་ཨ་ནི་ཅིག་སོ་སོའི་ཞབས་ཕྱི་ཞུ་དགོས་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ཞུ་ཡོང་གི་ཡིན་ཟེར་ནས་ཞུ་ཡས་ཅིག་དེ་འདྲས་ཡིན། ད་འདི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། སྔོན་འགྲོའི་ཚུལ་དུ་ཡིན། ཨ་ནི་ད་དངོས་གཞི་གི་ཐོག་ལ། ད་ལྟ་ད་ང་ཡི་འདི་གི་ནང་ལོགས་ལ་བཤད་གཙོ་བོ་དེ་ངེད་ཀྱི་ད་བརྗོད་བྱ་འདི་ད་ལྟ་འདི་མདོ་སྔགས་དང་ལྟ་གྲུབ་ཀྱི་བགྲོ་གླེང་ཟེར་གསུང་གི་ཡོད་རེད་ལ། ད་མདོ་སྔགས་ལྟ་གྲུབ་ཀྱི་བགྲོ་གླེང་ལབ་དུས་ག་ལ་ད་ལྟ་འདི་ནང་བཤད་གཙོ་བོ་དེ་ད་རྫོགས་པ་ཆེན་པོའི་སྐོར་དེ་རེད། རྫོགས་པ་ཆེན་པོའི་སྐོར་དེ་རེད། དེ་སྤྱིར་བཏང་གི་སྔགས་ཀྱི་རིགས་ལ་ད་ཅིག་སྤྱིར་བཏང་གི་ད་བོན་པོ་ལ་མདོ་སྔགས་སེམས་གསུམ་ཟེར་ནས། མདོ་སྔགས་སེམས་གསུམ་ཟེར་ནས་བཤད་ཀྱི་རེད། དེ་འདྲ་ཡིན་དུས་ག་ལ་སྔགས་དང་རྫོགས་ཆེན་དང་འབྲེལ་བའི་ཐོག་ནས་གཞུང་ལུགས་ཟབ་མོ་དེ་འདྲ་འཆད་དགོས་དུས་ག་ལ། ཐོག་མར་སྔོན་དུ་འགྲོ་བའི་རིམ་པ་ལ། ཨ་ནི་ཅིག་བྱིན་རླབས་རང་རྒྱུད་དུ་འཇུག་པར་བྱེད་པའི་ཐབས་སུ་བླ་མའི་རྣལ་འབྱོར་ཟེར་ཞིག་འོ་དེ་གསུང་དགོས་པ་རེད། དེ་འདྲ་ཡིན་དུས་ད་ལྟ་ཨེ་མ་ཧོ། སྤྱི་གཙུག་བདེ་བ་ཆེན་པོའི་ཕོ་བྲང་ན། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། སངས་རྒྱས་སེམས་སུ་སྟོན་པ་རིན་པོ་ཆེ། རང་ངོ་རང་གིས་ཤེས་པར་བྱིན་གྱིས་རློབས་ཟེར། འདི་དེ་བླ་མའི་རྣལ་འབྱོར། ད་འདི་གསུང་གི་ཤེས་པ་སྨ་དེ་རིང་མ་འདོན་དགོས་ཡག་གི་རྒྱུ་མཚན་འདི་སྤྱིར་བཏང་གི་བྱིན་རླབས་རང་རྒྱུད་དུ་འཇུག་པའི་གི་ཐབས་སུ་ལབ་དགོས་ཡོད་རེད། དཔེ་ཅིག་བཞག་ཡོང་དུས་ག་ལ། ག་ཟེར་བ་ཆར་པ་ཅིག་འབབ་དགོས་ཀྱི་ཡོད་ན་ཨ་ནི་སྤྲིན་པ་འདུས་དགོས་ཀྱི་ཡོད་རེད། སྤྲིན་པ་མ་འདུས་ན་ཆར་པ་འབབ་ཐུབ་ཀྱི་མ་རེད། ལམ་ཁ་ཅིག་འགྲོ་དགོས་ཀྱི་ཡོད་ན་མིག་དགོས་ཀྱི་རེད། མིག་གཉིས་མེད་པ་ཡིན་ན་ལམ་ལ་འགྲོ་ཐུབ་མ་རེད། དཔེ་ད་ག་ནང་བཞིན་བྱས་དོན་གྱི་དབང་དུ་ཚུར་བྱས་ཡོང་དུས་ག་ལ། རྒྱལ་བ་གོང་མ་རྣམས་ཀྱི་དགོངས་བརྒྱུད་ཀྱི་རྟོགས་པ་དེ་རང་རྒྱུད་ལ། ད་གང་དགོངས་བརྒྱུད་ཀྱི་རྟོགས་པ་ཟེར་ན་འདྲ། རྒྱལ་བ་ཀུན་ཏུ་བཟང་པོའི་དགོངས་པ་ཟེར་ན་འདྲ། རྫོགས་ཆེན་གྱི་བཤད་སྲོལ་ཅིག་རེད། དེ་རང་རྒྱུད་ལ་འཕོ་བར་བྱེད་པ་ལ་ཨ་ནི་གསོལ་འདེབས་དེ་འདོན་དགོས་དེ་གལ་ཆེན་པོ་རེད། ཨ་ནི་གསོལ་འདེབས་ཞུས་པ་ཡིན་ན་ཨ་ནི་དགོངས་བརྒྱུད་ཀྱི་རྟོགས་པ་རང་རྒྱུད་ལ་འཕོ་བ་དང་བླ་མེད་ཀྱི་བྱིན་རླབས་དེ་ཡང་རང་བབས་སུ་འབྱུང་ཟེར་དེ་རེད་ཡིན་གོ་རེད། ད་ལྟ་འདིའི་གི་ཐོག་ལ་བླ་མེད་ཀྱི་བྱིན་རླབས་རང་རྒྱུད་ལ་འབྱུང་བ་དང་ལྷག་པར་དུ་ད་ལྟ་ཀུན་ཏུ་བཟང་པོའི་གི་དགོངས་པ་རང་རྒྱུད་ལ་འཆར་ཡས་ཀྱི་ཐབས་དེ་ལ་ཨ་ནི་མེད་དུ་མི་རུང་བ་དེ་ཕྱོགས་གཅིག་ནས་བྱིན་རླབས་རང་རྒྱུད་ལ་འབྱུང་དང་མ་འབྱུང་ཟེར་དེ་ལ་རག་ལས་ཀྱི་ཡོད་རེད། སྔགས་སེམས་ཀྱི་གཞུང་ལུགས་མང་པོ་ཅིག་ནང་ནས་བླ་མ་གོང་མ་མང་པོ་ཅིག་གི་ནང་གི་ཞལ་གདམས་དང་བཀའ་ཁྲིད་ཚོ་གི་ནང་ལོགས་ལ་ཉམས་དང་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གང་ཨ་ནི་ཀ་གཙོ་ཆེ་ཟེར་དུས་ཉམས་དང་རྟོགས་པ་ཁྱད་པར་ཅན་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་མོས་གུས་ཁྱད་པར་ཅན་གཙོ་ཆེ། མོས་གུས་ཁྱད་པར་ཅན་རང་གི་རྒྱུད་ལ་ཡོད་པ་ཡིན་ན་ཉམས་དང་རྟོགས་པ་རང་རྒྱུད་ལ་སྐྱེ་བ་ལ་ཚེགས་མེད་དོ་གསུངས་པ་རེད། དེ་འདྲ་ཡིན་དུས་ཀ་ལ་ད་ལྟ་ག་ཟེར་གསོལ་འདེབས་ཞུ་དགོས་ཀྱི་རྒྱུ་མཚན་དེ་དེ་འདྲ་རེད། ད་འདི་འདི་ད་ག་ཟེར་བ་རེད། གཞུང་མ་བཤད་ཡོང་དུས་ཀ་ལ་ཇི་མ་ཇི་བཞིན་དུ་མ་བཤད་ཐུབ་ཡས་ཀྱི་འབད་བརྩོན་ནི་ཞུ་དགོས་རེད། དེ་འདྲ་ཡིན་དུས་ཀ་འདི་ལ་བློ་ཟེར་ཡས་དེ་བེད་སྤྱོད་བཏང་ཡས་དང་འཛིན་པ་ཟེར་ཡས་དེ་བེད་སྤྱོད་བཏང་ཡས་དང་ཤེས་པ་ཟེར་ཡས་དེ་བེད་སྤྱོད་བཏང་ཡས་དང་ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་རྣམ་གྲངས་ཀྱི་ཐོག་ནས་བེད་སྤྱོད་བཏང་ནས་དེའི་གི་ག་ཟེར་བེད་སྤྱོད་བཏང་ནས་རྒྱལ་བ་ཀུན་ཏུ་བཟང་པོའི་གི་དགོངས་པ་རང་རྒྱུད་ལ་འཆར་ཐུབ་ཡས་ཀྱི་ཐབས་ཤེས་དེ་དཀའ་པོ་རེད། དཀའ་པོ་ཡིན་དུས་ཀ་ལ་བླ་མའི་བྱིན་རླབས་རང་རྒྱུད་ལ་འཇུག་པའི་ཐོག་ནས་ཐེག་པ་ཆེན་པོའི་གནས་ལུགས་ཀྱི་དགོངས་པ་དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། དེ་བྱེད་དུས་ཀ་གསོལ་འདེབས་ཀྱི་རིམ་པ་དེ་དེ་རེད། ད་སྔགས་སེམས་བཤད་ཟེར་དུས་ཀ་ལ་དེ་ལས་སླ་པོ་ཞིག་ད་ཡོད་མ་རེད། ད་ད་ལྟ་སྤྱིར་བཏང་གི་ང་རང་ཚོ་ག་ཟེར་སྔགས་ཕྱོགས་དང་སྔགས་དང་སེམས་ཕྱོགས་ཚོ་ཚང་མ་དེ་ད་དབང་ལུང་ཁྲིད་གསུམ་མེད་ན་བཤད་ཆོག་གི་མ་རེད་ཟེར་ཡ་དེ་འདྲ་ཡོད་རེད། ཡང་ཕྱོགས་གཅིག་ནས་སྣོད་ལྡན་བྱུང་ན་བརྒྱ་ལ་ཡང་སྟོན། སྣོད་མེད་བྱུང་ན་གཅིག་ལ་ཡང་མ་སྟོན་ཟེར་དེ་འདྲའི་ཡོང་གི་རེད། ད་ལྟ་ང་རང་ཚོ་བཤད་དགོས་རྒྱུ་མཚན་དེ་ད་ཅིག་ཕར་ཚུར་ཕྱི་གསལ་ནང་གསལ་བྱས་ནས་སྦས་བཞག་བསྡད་པ་ག་ཟེར་སྦས་བཞག་བསྡད་པའི་རྣམ་པ་མ་ཡིན་པ་ཚང་མས་ཀྱི་ཕར་ཕྱོགས་ཕན་ཚུན་ཚང་མ་དེ་ཧ་གོ་དོན་རྟོགས་དེའི་ཐོག་ལ་ཕྱི་གསལ་ནང་གསལ་ཅིག་བྱུང་སོང་བ་ཡིན་ན་དེ་ཅིག་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་ཚོགས་ཐམས་ཅད་སུན་འབྱིན་ཐུབ་ཡས་ལ་ཕན་གྱི་རེད་བསམ་གྱི་ཀུན་སློང་གི་དབང་དུ་བྱས་ནས་ད་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་བཤད་ཡོང་བའི་གི་གནས་སྐབས་སུ་འདི་ལ་བཤད་ལུགས་ཀྱི་ཉེས་པ་ཆེན་པོ་བརྒྱད་ཟེར་གྱི་ཡོད་རེད། ཉེས་པ་ཆེན་པོ་བརྒྱད་ཟེར་དུས་ཉེས་པ་ཆེན་པོ་བརྒྱད་ལབ་དུས་ག་ལ་ག་རེ་ལབ་དགོས་རེད་ཟེར་དུས་ག་ལ། མཚན་ཉིད་དང་སྔགས་ཀྱི་ཐེག་པ་བསྲེས་ནས་བཤད་ན། སྔགས་ཁྱད་པར་ཅན་གྱི་དོན་ལས་གོ་བའི་ཆུ་ཐང་ལ་བབས་པའི་བཤད་པ་ཟེར་ལབ་ཀྱི་རེད། ད་གོ་ཟེར་བ། མཚན་ཉིད་དང་སྔགས་ཀྱི་ཐེག་པ་བསྲེས་ནས་བཤད་ན་ཟེར་དུས་རྒྱུ་མཚན་ཉིད་ཀྱི་ཐེག་པ་ཟེར་གྱི་མདོ་རེད། ཨ་ནི་སྔགས་ཀྱི་ཐེག་པ་ཟེར་ནས་སྔགས་དེ་གི་ནང་ལོགས་ལ་ཡང་དེ་ནི་གང་ལྟར་ད་སྔགས་དེ་གི་ནང་ལོགས་སྔགས་ཕྱི་རྒྱུད་ལ་སྡེ་པ་གཉིས་དང་ནང་རྒྱུད་ལ་སྡེ་པ་གསུམ་དེ་ཡོང་གི་ཡོད་རེད། དོན་དག་རྡོག་རྡོག་ལ་མདོ་སྔགས་གཉིས་དེ་མཉམ་བསྲེས་བྱས་ནས་བཤད་པ་ཡིན་ན་ལབ་དགོས་རེད། མདོ་སྔགས་གཉིས་ཀྱི་ལྟ་བ་མཉམ་བསྲེས་བྱས་ནས་བཤད་པ། མདོ་སྔགས་གཉིས་ཀྱི་སྤྱོད་པ་མཉམ་བསྲེས་བྱས་ནས་བཤད་པ། མདོ་སྔགས་གཉིས་ཀྱི་སྒོམ་པ་མཉམ་བསྲེས་བྱས་ནས་བཤད་པ། མདོ་སྔགས་གཉིས་ཀྱི་འབྲས་བུ་མཉམ་བསྲེས་བྱས་ནས་བཤད། ཁྱད་པར་ཤན་འབྱེད་མ་ཐུབ་པའི་ཐོག་ནས་བཤད་པ་ཡིན་ན་སྔགས་ཁྱད་པར་ཅན་གྱི་དོན་ལས་གོལ་འགྲོ་གི་རེད། སྔགས་ཁྱད་པར་ཅན་གྱི་དོན་ལས་གོལ་འགྲོ་དུས་ག་ལ་ཁྱུང་ཐང་ལ་བབས་པའི་བཤད་པ། བྱ་རྒྱལ་ཁྱུང་ཆེན་ཐང་ལ་བབས་པ་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ག་ལ་སྔགས་ཕྱི་ནང་གི་ག་ཟེར་རྒྱུ་མཚན་ཉིད་ཀྱི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་ག་ཟེར་བསྲེས་ནས་བཤད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ག་ཟེར་གོ་ས་གཅིག་ཆགས་བསྡད་ཡོད་རེད། འདི་ནི་གཉིས་པ་གི་ཐོག་ནས་སྔགས་ཕྱི་ནང་བསྲེས་ནས་བཤད་ན་བསྙེན་སྒྲུབ་ཟབ་མོའི་གི་དོན་ལས་གོལ་བའི་སྒྲོག་འཆོལ་བའི་བཤད་པ་ལ་རེད། སྔགས་ཕྱི་ནང་བསྲེས་སུ་སྔགས་ཕྱི་པ་ཕྱི་རྒྱུད་ཀྱི་སྔགས་སྡེ་པ་དང་ག་ཟེར་ནང་རྒྱུད་ཀྱི་སྔགས་དང་དེ་ཚོ་ཚང་མ་དེ་ཡང་མཉམ་བསྲེས་བྱས་ནས་བཤད། ལྟ་སྤྱོད་ལྟ་བ་ཡིན་ན་འདྲ་སྤྱོད་པ་ཡིན་ན་འདྲ་སྒོམ་པ་ཡིན་ན་འབྲས་བུ་གི་ཆ་ནས་མཉམ་བསྲེས་བྱས་ནས་མང་པོ་བྱས་ནས་བཤད་ཀྱི་ཡིན་ན་དེ་ཚོ་ཚང་མ་དེ་ཡང་ཨ་ནི་ག་ཟེར་རོ་སྔགས་ནང་བསྲེས་ནས་དམིགས་བསལ་གྱི་བསྙེན་སྒྲུབ་ཟབ་མོའི་གི་གཞུང་དང་བསྟུན་པའི་ཐོག་ནས་བཤད་དགོས་དུས་ག་ལ་ཁྱད་པར་དུ་འཕགས་པའི་ཐོག་ནས་བཤད་དགོས་དུས་ག་ལ་དེ་བཤད་ཐུབ་མ་རེད། དེ་བཤད་མ་ཐུབ་དུས་ག་ལ་དེ་སྒྲོག་འཆོལ་བའི་གི་བཤད་པ་གོ་རིམ་འཆོལ་སོང་བ་ནང་བཞིན་ཆགས་འགྲོ་གི་རེད། གཅིག་དེ་རེད། ཨ་ནི་གཉིས་པ་ག་ཟེར་གཅིག་གི་ཐོག་ནས་ད་ལྟ་མངོན་པར་རྟོགས་པའི་གི་གོ་རིམ་བསྡེབས་པ་བཤད་ན་ཟེར་དེ་རེད། བདུད་རྩི་རོ་མཉམ་གྱི་བཤད་པ་ཟེར་དེ་མངོན་པར་རྟོགས་པའི་གི་དོན་གྱི་གོ་རིམ་བསྡེབས་མ་བཤད་ན་ཅིག་སྒྲིག་རིམ་འདྲ་བོ་དེ་མ་ཤེས་པ་ཡིན་ན་ཟེར་ལབ་དགོས་ཧ་གོ་ས་རེད་བ། བདུད་རྩི་རོ་མཉམ་གྱི་བཤད་པ་ལབ་དགོས་རེད། བདུད་རྩི་ཡིན་ལབ་པ་ལ་དང་མ་ལ་ཕན་ཐོགས་ཀྱི་མ་རེད། བྲོ་བ་མེད་པ་དེ་གཅིག་པ་རེད། བདུད་རྩི་རོ་མཉམ་གྱི་བཤད་པ་ཟེར་ལབ་རེད། རྒྱུ་འཁྲུགས་པའི་གི་དོན་བསྡེབས་མ་ཤེས་ན་རིན་པོ་ཆེ་གཏེར་ཆོས་ཀྱི་བཤད་པ་ལ་རེད། རྒྱུད་ནང་ཕན་ཚུན་ཚིག་འཁྲུག་པ་དང་དེ་ནི་གོ་རིམ་འཁྲུག་བསྡད་པ་ཚོ་ཚང་མ་ནི་ཚུལ་བཞིན་དུ་འཁྲུག་པ་གོ་རིམ་དུ་བསྡད་མ་ཤེས་པའི་དབང་དུ་བཏང་ན་རིན་པོ་ཆེ་གི་གཏེར་འཕྲོག་སོང་བ་དང་གཅིག་པ་རེད། དེ་གི་གོ་ས་གཅིག་རེད། དེ་ཚོ་གོ་ས་གཅིག་རེད། ཨ་ནི་གཅིག་དེ་ག་རེ་ཟེར་དུས་རྟོག་གེ་གི་ཐེ་ཚོམ་གྱི་གག་བསལ་མ་ཤེས་ན་འཛག་པ་བཅད་ལྡོག་གི་བཤད་པ་ལ་རེད། རྟོག་གེ་བའི་གི་ཐེ་ཚོམ་ད་ཕ་རོལ་པོ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བློ་བྱུང་ཡོང་དུས་པ་ལ་ཐེ་ཚོམ་གྱི་གག་ཚོ་བསལ་མ་ཤེས་པ་ཡིན་ན་འཛག་པ་བཅད་ལྡོག་གི་བཤད་པ་མཁས་པ་ཡིན་ལབ། དོན་དག་རྡོག་རྡོག་ལ་བཅད་ལྡོག་པོ་ཆགས་པ་དང་གཅིག་པ་གཅིག་རྐྱང་རེད། དེ་ལ་ཅིག་ག་རེ་ཟེར་འདུག་དེ་ཡང་གོ་ས་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་དེ་ད་ལྟ་ལུང་རིགས་འགྲེལ་ཚུལ་གཉིས་དང་མི་ལྡན་ན། ཤེས་རབ་ལོང་བའི་བཤད་པ་ལ་རེད། ད་བཤད་པ་དེ་རྒྱག་ཡོང་པའི་གི་གནས་སྐབས་སུ་ལུང་དང་རིགས་པ་ཟུང་དུ་འབྲེལ་བའི་གི་ཐོག་ནས་བཤད་པ་རྒྱག་དགོས་ཀྱི་རེད། ལྷག་པར་དུ་སྔགས་སེམས་ཟེར་དུས་སྐབས་འདི་ཚོ་གི་ཐོག་ལ་ལུང་གཙོ་བོ་བྱས་ནས་བཤད་པ་རྒྱག་ཐུབ་ན་ཡག་པོ་རེད། དེ་ཡིན་དུས་ལུང་གི་ལ་བཟླ་ཟེར་དུས་སྐབས་ལ་དེ་ཐེ་ཚོམ་ཟ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ལུང་དང་རིགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་བཤད་པ་རྒྱག་མ་ཐུབ་པ་ཡིན་ན་ཤེས་རབ་ལོང་བའི་བཤད་པ་ཟེར་རེད། ཤེས་རབ་ཡོད་ལབ་པ་ལ་ཕན་ཐོགས་ཡོད་མ་རེད། ཁོ་ལོང་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ཁྱད་པར་སྐྱེ་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་གང་འདི་ཡང་གོ་ས་གཅིག་ཆགས་ཡོད་རེད། དེ་ནས་གཅིག་གི་ཐོག་ནས་ད་ལྟ་མི་མཐུན་པ་ཚིག་གི་དོན་འདེམས་མ་ཤེས་ན་རང་བཞིན་གྱི་ཚིག་ཏུ་གྱུར་པའི་ཐོ་ཅོ་སྨྱོ་ཚིག་གི་བཤད་པ་ལ་རེད། མི་མཐུན་པའི་གི་ཚིག་དེ་འདྲ་བྱུང་ཡོང་བ་ཡིན་ན་དེ་ཚོ་ཚིག་གི་དོན་དེ་ཕྱིན་ཅི་མ་ལོག་པ་བཀྲལ་མ་ཤེས་པ་ཡིན་ན་སྐྱེ་བོ་རང་ཁ་མ་གི་ཚིག་ནང་བཞིན་ཆགས་ཀྱི་རེད། ཐོ་ཅོ་སྨྱོ་ཚིག་གི་བཤད་པ་སྨྱོན་པའི་གི་བཤད་པ་དང་གཅིག་པ་གཅིག་རྐྱང་རེད། འདི་ཐོ་ཅོ་གི་རིགས་སུ་འགྲོ་གི་རེད་ཟེར། དེ་ནི་ད་སྤྱི་དང་བྱེ་བྲག་གི་དགོས་ཆེད་འབྱེད་མ་ཤེས་ན་ཟེར། སྤྱི་མཚན་དང་དགོས་མཚན་གྱི་ཁྱད་པར་འདི་སོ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 ་ནས་འབྱེད་ནས་བཀྲལ་ལེགས་པར་མ་ཤེས་པ་ཡིན་ན་དོན་མེད་ཆབ་ཡིག་གི་བཤད་པ་ཟེར་ལ་རེད། འདི་ཚོ་ཚང་མ་ལ་བཤད་ལུགས་ཀྱི་ཉེས་པ་ཆེན་པོ་བརྒྱད་རེད། དེ་དང་བྲལ་བའི་གི་ཐོག་ནས་ད་གང་ལྟར་ག་ཟེར་སྔགས་སེམས་ཀྱི་གཞུང་ལུགས་ཚོ་མ་ཤེས་ཀྱི་ད་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ངས་སྔགས་སེམས་ཀྱི་འདི་ལྟར་གཞུང་ལུགས་དེ་འདི་ནང་ནས་གཙོ་བོ་དེ་རྫོགས་པ་ཆེན་པོ་དང་འབྲེལ་བའི་ཐོག་ནས་མར་བཤད་ཡོང་གི་ཡོད་རེད། འདི་ནང་ལ་ངས་ངོ་སྤྲོད་ཀྱི་སྡེ་ཚན་གྱི་རིམ་པ་མང་པོ་ཞིག་བྲིས་ཡོད་རེད། བླ་མེད་རྫོགས་འདི་ནང་ལ་ད་ལྟ་བྲིས་ད་བྲིས་ཡོད་རེད་དེ། དངོས་གནས་དྲང་གནས་ཀྱི་ད་ལྟ་ངོ་སྤྲོད་བྱས་ཡོང་གི་གནས་སྐབས་སུ་རྫོགས་ཆེན་གྱི་གཞུང་དང་རྫོགས་ཆེན་གྱི་ཆ་ལག་དང་དེ་ཚོ་ཚང་མ་འདི་ངོ་སྤྲོད་བྱས་ཟིན་ན་འགྲིག་གི་ཡོད་རེད། ངོ་སྤྲོད་བྱས་ཟིན་ན་ཡོང་ཡས་ཅིག་ཡོད་རེད། ལྟ་བའི་གི་ངོ་སྤྲོད་བྱས་ཟིན་དུས་ཀ་ཏོག་ཙམ་ཁག་པོ་རེད། ཡིན་ན་ཡང་ལྟ་བ་འདི་ནང་ལ་བཤད་ཆོག་གི་རེད། འདི་འདི་རེད་འདི་རེད་བཤད་ཆོག་གི་རེད། ངོ་སྤྲོད་ཟེར་ཡས་དེ། སྔགས་དང་ག་ཟེར་སྔགས་སེམས་ཀྱི་ལྟ་བ་འདི་ཚོ་ཚང་མ་དེ་ངོ་སྤྲོད་བྱས་པ་ཡིན་ན་སྨྱོ་བ་རང་རྒྱུད་དུ་མེད་ན་ངོ་སྤྲོད་བྱས་ཁོ་ན་ཡོད་མ་རེད། ཧ་གོ་ཟེར་བ། རྫོགས་པ་ཆེན་པོ་ལུང་དྲུག་གི་ནང་ནས་སྒྲ་གསུམ་གྱི་ནང་ནས་རང་ཉིད་ཉམས་ཀྱིས་མ་རྟོགས་ན་ལུང་དང་སློབ་དཔོན་ཐ་སྙད་ཙམ་ལ་རེད། སོ་སོ་གི་རྒྱུད་ལ་སྨྱོ་བ་ཅིག་མ་ཤར་བ་ཡིན་ན་དེའི་ཐོག་ལ་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན་ངོ་སྤྲོད་བྱེད་ཡས་ཀྱི་ཐབས་ཤེས་ཁོ་ན་ཡོད་མ་རེད། ཁ་ནས་ད་བཤད་ཆོག་གི་ཡོད་རེད། འདི་ལ་རིམ་པ་ཅིག་ཡོད་རེད། ཁོ་རང་འགྲོ་སྟངས་ཀྱི་རིམ་པ་གི་ཅིག་ཡོད་རེད། དང་པོ། འདི་ག་ཟེར་དངོས་གནས་དྲང་གནས་ཀྱི་ག་ཟེར་སེམས་རྫོགས་པ་ཆེན་པོའི་གི་ལྟ་བའི་གི་ངོ་སྤྲོད་བྱེད་ཡོང་གི་གི་གནས་སྐབས་སུ་དང་པོ་སྔོན་དུ་འགྲོ་བའི་གི་རིམ་པ་དེ་ལ་མཚན་ལྡན་གྱི་དཔོན་གསས་བླ་མ་བསྟེན་ཟེར། མཚན་ལྡན་གྱི་དཔོན་གསས་བླ་མ་བསྟེན་ཟེར། ད་ག་ནང་བཞིན་གྱི་སློབ་དཔོན་མ་དག་སློབ་མའི་དགྲ། སློབ་མ་མ་དག་སློབ་དཔོན་དགྲ་ཟེར། སྣོད་བཅུད་ཀྱི་བརྟག་པ་གཉིས་པ་དེ་བརྟག་པ་གཉིས་ཀ་དེ་ཚང་། ད་ག་ནང་བཞིན་གྱི་དེ་ནས་གང་ལྟར་ལོ་གསུམ་ཕྱི་ཡི་སྣོད་བརྟག་ལོ་གསུམ་ནང་གི་བཅུད་བརྟག་ཟེར། བརྟག་པ་གི་རིམ་པ་ཚང་མ་དེར་འགྲོ། དེ་ནས་ད་དེའི་གི་ཐོག་ནས་དེ་ནས་དཔོན་གསས་ཀྱི་སྣ་ནས་ཁྲིད་ཟེར། དཔོན་གསས་ཀྱི་སྣ་ནས་ཁྲིད་ཟེར་དུས་དཔོན་གསས་ཀྱི་ལམ་སྣ་དྲངས། གདམས་ངག་གི་ལྕག་ཅིག་བྲབས་ཟེར། གདམས་ངག་དེ་ལྕག་ཚན་ལྟ་བུ་རེད། དེ་འདྲ་ཡིན་དུས་ག་ལ་དེ་གི་ལྕག་ཅིག་གིས་བྲབས་པའི་གི་བྲབས། བརྩོན་འགྲུས་ཀྱི་གྲོགས་ཅིག་སྐྱོར། དེ་ནས་གང་ལྟར་ལེ་ལོའི་གི་ག་རེ་ཟེར་དགོས་རེད། ཕྱི་བཤོལ་གྱི་དགྲ་ལ་མ་ཤོར་བ། ལེ་ལོའི་གི་སད་ཀྱིས་མ་ཁྱེར་བ། སྣ་བྲེད་ཀྱི་ཆབ་ལ་མ་ཡལ་བའི་གི་ཐོག་ནས་བྱས་ནས་རིམ་པ་གི་དབང་དུ་བྱས་ཡོང་དུས་ག་ལ་སྔོན་དུ་འགྲོ་བའི་གི་རིམ་པ་ལ། དེ་ནས་གང་ལྟར་བླ་མའི་རྣལ་འབྱོར། སྡིག་བཤགས། སྐྱབས་འགྲོ། སེམས་བསྐྱེད། སྙིང་པོ། དེ་ཚོ་ཚང་མ་ལ་སྦྱངས་པ་ཅིག་བྱས། སྦྱངས་པ་ཅིག་བྱས་ཚར་བའི་གི་གཞུག་དེ་ལ་དེ་ནས་མཚན་བཅས་ལ་སེམས་བཟུང་། མཚན་བཅས་ལ་སེམས་བཟུང་ཡོང་བའི་གི་གནས་སྐབས་སུ་ད་མཚན་བཅས་ཨ་ཡི་རིམ་པ་ལ་ལྟ། སེམས་བཟུང་། མཚན་མེད་ལ་མཉམ་པར་བཞག་མཉམ་པར་བཞག་པའི་གི་ཐོག་ནས་སྨྱོ་བ་རང་རྒྱུད་ལ་ཤར། སྨྱོ་བ་རང་རྒྱུད་ལ་ཤར་བའི་གི་ཐོག་ནས་དེ་ནས་གང་ལྟར་ག་ཟེར་བླ་མའི་གི་ངོ་སྤྲོད་བྱས། བླ་མའི་གི་ངོ་སྤྲོད་པ་དེ་ལ་བརྟེན་ནས་ད་གང་ལྟར་ཉམས་ལེན་ག་རེ་ཟེར་དགོས་རེད། ཆུ་བོའི་རྒྱུན་བཞིན་བར་མ་ཆད་པ་ཉམས་སུ་བླངས་ནས་འགྲོ་དགོས་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་འགྲོ་སྟངས་ཀྱི་རིམ་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ང་རང་ཚོ་འདི་ནང་ལ་བཤད་པ་ཅིག་རྒྱག་བཞག་དགོས་རེད། འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ཟེར་འདུག་ག་ལ། ད་ཅིག་རྫོགས་པ་ཆེན་པོའི་གི་ལྟ་བ་འདི་ད་ལྟ་ངེད་ཀྱི་བཤད་པ་འདི་ང་རང་ཚོ་ད་ག་སོ་བ་རེད། བོན་པོའི་གི་གཞུང་ལུགས་ནང་ལ་ག་རེ་ཡོད་པ། བོན་པོའི་གི་གཞུང་ལུགས་ནང་ག་རེ་ཡོད་པ། བཀའ་ཡི་ཚད་མ་ནང་ལ་ག་རེ་གསལ་གི་ཡོད་པ། ད་ག་ནང་བཞིན་གྱི་བཀའ་བསྟན་གྱི་ནང་ལ་ག་རེ་གསལ་གི་ཡོད་པ། དེ་ཚོ་ཚང་མ་དེ་ད་དེ་ཚོ་དེ་གཙོ་བོ་བྱས་ནས་མ་བཤད་གི་ད་དེ་ཚོ་དེ་གཙོ་བོ་བྱས་ནས་གཞི་ལ་བཞག་ནས་མ་བཤད་པའི་གི་ཁུལ་རེད། ཡིན་ན་ཡང་ངེད་ཀྱིས་མ་བཤད་ཡོང་པའི་གི་གནས་སྐབས་སུ་ངས་བོན་པོ་སྤྱི་ཡོངས་ཀྱི་ཚབ་བྱས་ནས་བཤད་གི་ཡོད་རེད་ཟེར་དུས་དེ་མ་རེད། ད་དེ་ང་རང་གི་ཡིན་བསམ་གི་ཁོ་རང་མེད། རྒྱུ་མཚན་ག་རེ་ཟེར་དུས་གཡུང་དྲུང་བོན་དེ་རྒྱ་ཆེ་ལ་གཏིང་ཟབ་པ་ཡིན་ཚར་བའི་གི་གཞུག་དེ་ལ་ང་ག་རེ་ཟེར་དུས་གཞུང་ལུགས་རྒྱ་ཆེན་པོ་རེད། དེ་རྒྱ་ཆེན་པོ་ཡིན་དུས་ག་ལ། ག་ཟེར་དུས་མཐོང་བ་ལས་མ་མཐོང་བ་མང་ཡོད་རེད། ཤེས་པ་ལས་མ་ཤེས་པ་མང་ཡོད་རེད། དེ་འདྲ་ཡིན་དུས་ག་ལ་དཀའ་ལས་ཁག་པོ་ཡོད་རེད། དོན་དག་ དག་ལ་ད་ལྟ་ངེད་ཀྱིས་བཤད་བཞག་པ་དེ་ང་རང་གིས་དོན་དག་རྡོག་རྡོག་1992ནས་བཟུང་སྟེ་ད་ལྟའི་གི་ཆ་ལ་2018རེད། 18ཀྱི་བར་ལ་དཔེ་ཆ་ཕྲན་བུ་ཅིག་བལྟས་པ་རེད། ཕྲན་བུ་ཅིག་བལྟས་འདུག་པ་གཞུང་ནང་ལ་ག་རེ་དང་ག་རེ་ཡོད་པ། དེ་རྙོག་པ་ད་ག་ཟེར་ག་ཟེར་དོན་དག་རྡོག་རྡོག་ལ་སོ་སོ་གི་རྒྱུད་ལ་ཉམས་མྱོང་ཕྲན་བུ་ཅིག་བསགས་ནས་སོ་སོ་གི་གང་ཤེས་པ་མ་ཞུ་གི་ཡོད་རེད། ཞུ་སྟངས་ཀྱི་ད་ག་ཟེར་གཙོ་བོ་དེ་མ་ཤེས་ཡས་ཡོད་རེད་བ། ཨོ་དེ་ཞུ་གི་ཡོད་ཟེར་ནས་ངས་དེ་ཞུ་གི་ཡོད། ད་དེ་ནང་ལ་དང་པོ་བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞི་གི་ངོ་སྤྲོད་ཟེར་ཡ་ཅིག་ཡོད་རེད། གཞུང་ཆེན་སྡེ་བཞི་ད། གཡུང་དྲུང་གི་བོན་ལྟ་བུ་ཆ་བཞག་ན་གཡུང་དྲུང་གི་བོན་གྱི་ལུགས་ལ་སྤྱིར་བཏང་གི་རྣམ་པ་ཚོ་ད་ག་ཟེར། ཚང་མས་ཀྱི་མཁྱེན་གྱི་ཡོད་དམ་མེད་ཟེར་ངས་ཧ་གོ་གི་མེད། ཡིན་ན་ཡང་བོན་པོའི་གི་ཕྱག་དཔེ་གི་ནང་ལོགས་ལ་ཐེག་པ་རིམ་པ་དགུ་ཟེར་ནས་བཤད་ཀྱི་རེད། ཐེག་པ་རིམ་པ་དགུ་ཟེར། ཐེག་པ་རིམ་པ་དགུ་ལབ་དུས་སྐབས་ལ་ཐེག་པ་རིམ་པ་དགུ་ལབ་ཀྱི་རེད། འདི་ཚུར་བསྡུས་ཡོང་བའི་གི་གནས་སྐབས་སུ་མདོ་སྔགས་སེམས་གསུམ་ལ་བསྡུས་འགྲོ་གི་ཡོད་རེད། མདོ་སྔགས་སེམས་གསུམ་ཟེར་དང་མ་ཟེར་ན་མཐོང་སྒྱུ་གྲོལ་གསུམ་གྱི་ཐོག་ནས་མདོ་དེ་སྤང་ལམ་སྔགས་ཀྱི་སྒྱུར་ལམ་ཨ་ནི་གང་ལྟར་སེམས་ཕྱོགས་དེ་གྲོལ་ལམ་གྱི་དབང་བྱས་ནས་བཤད་ཡོང་དགོས་རེད། ཐེག་པའི་གི་ཡང་རྩེ་གི་དབང་དུ་བྱས་པ་ཡིན་ན་བླ་མེད་རྫོགས་པ་ཆེན་པོ་ཟེར་ནས་འདི་བཤད་དགོས་རེད། བླ་མེད་རྫོགས་པ་ཆེན་པོ་ཟེར་ནས་བཤད་དགོས་རེད། རྫོགས་པ་ཆེན་པོའི་གི་དོན་དག་ག་རེ་ཟེར་དགོས་རེད། ད་ལྟ་ད་བོན་པོའི་གི་ལུགས་ལ་འདི་ཕྱི་སོ་སོ་ཐར་པའི་གི་རྒྱུད་དང་ནང་གསང་བ་སྔགས་ཐེག་པའི་གི་གཞུང་བསྲང་བློ་ཕུགས་བླ་མེད་རྫོགས་པ་ཆེན་པོ་ལ་གཏད་ཟེར་མི་ཚེ་གཅིག་གི་ཉམས་ལེན་གྱི་དབང་དུ་བྱས་ན་རྫོགས་ཆེན་བཤད་དགོས་ཡོད་རེད། འདི་བཤད་དགོས་པའི་རྒྱུ་མཚན་ཅིག་ཡང་ཡོད་རེད། ད་ལྟ་བོན་པོའི་གི་སྔོན་བྱོན་གྱི་སྐྱེས་ཆེན་རབ་དང་རིམ་པ་ཕལ་ཆེ་བ་དེ། གང་ལྟར་རྫོགས་པ་ཆེན་པོའི་གི་ལྟ་བ་ཉམས་སུ་ལེན། རྫོགས་པ་ཆེན་པོའི་གི་ལྟ་བའི་གི་ཉམས་ལེན་གྱི་རྒྱུན་བསྐྱངས་པའི་གི་ཐོག་ནས་གྲུབ་པའི་གི་ས་རུ་གཤེགས་ཟིན་པ། ཨ་ནི་ད་ག་ནང་བཞིན་གྱི་འོ་ཡ་དེ་འདྲའི་ད་གྲུབ་པའི་གི་ས་རུ་གཤེགས་ཟིན་པ་དང་མཁའ་སྤྱོད་དུ་བགྲོད་ཟིན་པ་དེ་འདྲའི་ཤ་སྟག་ཆགས་བསྡད་ཡོད་རེད། གཅིག་དེ་རེད། དེ་ནས་གཉིས་ཀྱི་ཐོག་ནས། ད་ད་ལྟ་འདི་ནང་ལོགས་ལ། བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞི་ཟེར་ནས་གསུང་གི་འདུག་བ། ད་གཞུང་ཆེན་སྡེ་བཞི་དེ་ག་རེ་ཟེར་ན་རྫོགས་ཆེན་གྱི་སྤྱིར་བཏང་གི་རྫོགས་པ་ཆེན་པོའི་གཞུང་ལུགས་ལ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་རེད། ད་ལྟ་རྫོགས་ཆེན་གྱི་དེའི་ནང་གི་གཙོ་བོ་གཙོ་བོ་ད་ལྟ་ཚུར་རྩ་ད་ལྟ་ཚུར་བཏོན་ནས་ང་ག་ཟེར་དགོས་རེད། དངོས་སུ་མཐོང་མྱོང་བ་ད་ལྟ་མཇལ་ཡུལ་དུ་ཡོད་བསྡད་པ་དེ་ལ་བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་གྱི་སྡེ་བཞི། གཞུང་ཆེན་གྱི་སྡེ་བཞི་གི་དབང་དུ་བྱས་དུས་ག་ལ་འདི་གི་ནང་ལ་དང་པོ་རྫོགས་པ་ཆེན་པོ་ཞང་ཞུང་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཟེར་ནས་བཤད་ཀྱི་རེད། བཀའ་བརྒྱུད་སྐོར་བཞི་ཟེར་ཡ་དེ་ཡ། བརྒྱུད་རིམ་གྱི་དབང་དུ་བྱས་པ་ཡིན་ན་ཡང་སྙིང་གི་སྟོན་པ་སྟོན་པ་ཀུན་ཏུ་བཟང་པོ་དེ་འགོ་བརྩམས་ནས་རྒྱལ་བ་དགོངས་བརྒྱུད་ཀྱི་རིམ་པ་དེ་རྒྱལ་བ་དགོངས་བརྒྱུད་དགུ་ཡི་རིམ་པ་དེ་ཡོང་གི་ཡོད་རེད། ད་གང་ལྟར་ཡང་སྙིང་གི་སྟོན་པ་ཀུན་ཏུ་བཟང་པོ། ཐུགས་རྗེའི་སྟོན་པ་ཤེས་རབ་པ། གྲུབ་པའི་སྟོན་པ་རྒྱལ་བ་ཤེས་རབ། དེ་ནས་ཚད་མེད་འོད་ལྡན། བར་སྣང་ཁུ་བྱུག་གྲུ་ཆེན་སྣང་ལྡན། འཆི་མེད་གཙུག་ཕུད། ཟངས་གསར་རིག་འཛིན། གསང་བ་འདུས་པ་བྱས་ནས་རྒྱལ་བ་དགོངས་བརྒྱུད་དགུ་གི་རིམ་པ་དེ་ཡོང་གི་རེད། དེ་སྐབས་སུ་དགོངས་པའི་གི་ཐུགས་རྒྱུད་ཀྱི་དབང་བྱས་ནས་སླེབས་ཀྱི་རེད། དེའི་གི་རྗེས་ནས་ད་མར་འགྲོ་དུས་ག་ལ། ལྷ་ཆེན་ཡོངས་སུ་དག་པ་ནས་བཟུང་སྟེ་ཚེ་བུམ་ཟླ་བ་རྒྱལ་མཚན་ལ་མ་ཐུག་གི་བར་དུ་འཇའ་ལུས་འཕོ་ཆེན་24གྱི་རིམ་པ་ལ་གོ་བ་རེད། དེ་ཡང་བླ་མེད་རྫོགས་པ་ཆེན་པོའི་ལྟ་བ་འདི་ཉིད་ཉམས་སུ་ལེན་པའི་གི་ཐོག་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་གྲུབ་སོང་ནས་དེ་བཤད་དགོས་རེད། དེ་ནས་མར་རིམ་པ་བཞིན་བརྒྱུད་ཡོང་དུས་སྐབས་ད་དགོངས་པའི་གི་བརྒྱུད་པ་དང་སྙན་དུ་བརྒྱུད་པ་དང་ད་བརྒྱུད་ཚུལ་གྱི་རིམ་པ་ལ་མང་པོ་ཅིག་ཡོད་རེད་དེ། དེའི་གི་གཞུང་དེ་ལ་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཡིན་ཟེར། ཕྱི་ལྟ་བ་གཅིག་ཆོད། ཨ་ནི་ནང་མན་ངག་དམར་ཁྲིད། གསང་བ་རིག་པ་གཅེར་མཐོང་། ཡང་གསང་གནས་ལུགས་ཕུགས་ཆོད་ཀྱི་གཞུང་བཞི་ཡོད་རེད། གཞུང་ཆེན་རྫོགས་པ་ཆེན་པོའི་གཞུང་ཆེན་གཅིག་འདི་རེད། བཀའ་ཡི་དབང་དུ་བྱས་ནས་བཤད་དུས་སྐབས་ལ། ཨ་ནི་གཉིས་པའི་གི་དབང་དུ་བྱས་ན་ད་ནི་རྫོགས་ཆེན་གྲགས་པ་སྐོར་གསུམ་ཟེར་རེད། རྫོགས་ཆེན་གྲགས་པ་སྐོར་གསུམ་དེ་ཡང་། ད་ག་སྟེང་ལྷ་ཡུལ་དུ་གྲགས་པའི་རྫོགས་པ་ཆེན་པོ། འོག་མི་ཡུལ་དུ་གྲགས་པའི་བར་མི་ཡུལ་དུ་གྲགས་པའི་རྫོགས་པ་ཆེན་པོ། འོག་ཀླུ་ཡུལ་དུ་གྲགས་པའི་རྫོགས་པ་ཆེན་པོ། རྫོགས་པ་ཆེན་པོའི་གི་གང་ལྟར་གྲགས་པ་སྐོར་གསུམ་ཟེར་དུས་གཞུང་ཆེན་གསུམ། འདི་ནང་ལ་གཞུང་ག་རེ་ཡོད་པ་དེ་ནང་ལ་རོབ་ཙམ་གྱིས་གཙོ་བོ་གཙོ་བོ་བྱས་ནས་བཞག་ཡོད་རེད་མ་གཏོགས་པའི་གི་ཞིབ་ཞིབ་ཕྲ་བ་ནས་གཟིགས་དགོས་ཀྱི་ཡོད་ན་ཕྱག་དཔེ་ནང་གཟིགས་དགོས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ནས་ད་ལྟ་བྱང་སེམས་གབ་པ་དགུ་སྐོར་ཟེར་འདུག་པ་ལ་རྫོགས་པ་ཆེན་པོའི་གི་ད་ལྟ་གཞུང་ཆེན་གཅིག་རེད། གབ་པ་དགུ་སྐོར། སྟོན་པ་ཀུན་ཏུ་བཟང་པོ་ཤེལ་ལ་ཨོ་ཀ་ནས་མར་རིམ་པས་ཀྱིས་བརྒྱུད་ཡོང་པའི་གི་དབང་དུ་བྱས་བྱང་སེམས་གབ་པ་དགུ་སྐོར་གཞུང་དེའི་གི་ནང་ལོགས་ལ་ཡ་སྐབས་དགུ་དང་ལུང་དགུ་དང་ཨ་ནི་དོན་དགུ་དང་དེ་འདྲའི་གི་སྐོར་ནས་བཤད་བཞག་ཡོད་གི་བྱང་སེམས་གབ་པའི་གི་གཞུང་ཚན་གཅིག་བྱས། ཨ་ནི་དེའི་གི་གཞུང་དེ་ལ་སྤྱི་རྒྱུད་ཆེན་པོ་ཡེ་ཁྲི་མཐའ་སེལ་ཟེར། སྤྱི་རྒྱུད་ཆེན་པོ་ཡེ་ཁྲི་མཐའ་སེལ་དེ་རྩ་བའི་གི་རྒྱུད་ཁུངས་དབང་དུ་ཡང་སྙིང་གི་སྟོན་པ་ཀུན་ཏུ་བཟང་པོ་ལ་མར་ཡང་སྙིང་གི་སྟོན་པ་ཀུན་ཏུ་བཟང་པོ་ལ་ཡར་གཏུགས། དེ་ནས་མར་བརྒྱུད་རིམ་གྱི་དབང་བྱས་ནས་བཤད་ཡོང་བའི་གི་གནས་སྐབས་སུ་ད་མར་རིམ་པས་རིམ་པས་བཞིན་བརྒྱུད་ཡོང་དུས་ག་ལ། ཨ་ནི་ཞང་ཞུང་ནས་རྒྱ་གར། རྒྱ་གར་ནས་སྟག་གཟིག་སྟག་གཟིག་ནས་བྲུ་ཤ། བྲུ་ཤ་ནས་ཚུར་ལ་བོད། བོད་ལ་བརྒྱུད་པའི་གི་དབང་དུ་བྱས་ཡོང་དུས་སྤྱི་རྒྱུད་ཆེན་པོ་ནམ་མཁའ་ཁ་ཡེ་ཁྲི་མཐའ་སེལ་གྱི་རྒྱུད་ཟེར། དེ་ལ་རྒྱུད་ཀྱི་དབང་དུ་བྱས་དུས་ག་ལ་ལེའུ་197ཡོད་རེད། སྐབས་ཀྱི་དབང་དུ་བྱས་ན་32ཡོད་རེད། ཁྱོན་གྱི་དབང་དུ་བྱས་ན་25ཡོད་རེད། འོ་དེ་འདྲའི་གི་རྒྱུད་དེ་འདི་ལ་སྤྱི་རྒྱུད་ཆེན་པོ་ནམ་མཁའ་ཁ་ཡེ་ཁྲི་མཐའ་སེལ་གྱི་རྒྱུད་ལབ་རེད། གཙོ་བོ་དེ་རྫོགས་པ་ཆེན་པོའི་གི་གཞུང་ཆེན་སྡེ་བཞི་ཟེར་དེ་འདི་ཆགས་བསྡད་ཡོད་རེད། ད་དེའི་རྗེས་ནས་རྫོགས་ཆེན་གྱི་བུ་བཞི་འདི་ཚོ་ཚང་མ་ལ་རྫོགས་པ་ཆེན་པོའི་གི་མ་བཞི་ཟེར་ནས་བཤད་པ་རེད། ཨ་ནི་བུ་བཞི་གི་དབང་དུ་བྱེད་དུས་ག་ལ། ད་ལྟ་སྙན་བརྒྱུད་བཀའ་བརྒྱུད་སྐོར་ཞིག་གི་གཞུང་གི་ཆ་ལག་དབང་དུ་བྱེད་དུས་སྐབས་ལ་ཉམས་བརྒྱུད་རྗེས་དྲན་དུས་གསུམ་ཟེར་མཁན་ཅིག་དེ་ནས་སྤྱི་བརྒྱུད་ཆེན་པོ་ཡི་གེ་ཚ་སེལ་གྱི་ཆ་ལག་གི་དབང་དུ་བྱེད་དུས་ནམ་མཁའ་ཁྲུས་གསོལ། ནམ་མཁའ་ཁྲུས་གསོལ་དྲང་ངེས་གཉིས་ཀྱི་འགྲེལ་བ་དང་། ད་ག་ནང་བཞིན་ཆོས་ལུགས་ཀྱི་མདོ་མང་དུ་ཞིག་གི་མདོ་རྒྱུད་མདོ་འགྲེལ་མེ་ལོང་མགོ་སྐོར་ཆ་ལག་དང་བཅས་པ་ཟེར་ནས་དེ་ཚང་མ་སྦྱར་དུ་ཡོད་རེད། དེ་ནས་བྱང་སེམས་གབ་སྦས་ཀྱི་ཆ་ལག་དབང་དུ་བྱེད་དུས་སེམས་མེད་སྡེ་དགུ་ཟེར་དུས་སྐབས་ལ་ཨ་ནི་རྫོགས་པ་ཆེན་པོའི་གཞུང་ཆ་ལག་དབང་དུ་བྱས་ན་དགུ་ཡོད་རེད། དེ་ཚོ་ཚང་མ་ད་ལྟ་སྦྱར་དུ་ཡོད་རེད། དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། བྱང་སེམས་གབ་པ་མགོ་སྐོར་ཅིག་སྙན་བརྒྱུད་བཀའ་བརྒྱུད་སྐོར་ཞིག་ཅིག་སྤྱི་བརྒྱུད་ཀྱི་རིགས་མཐའ་སེལ་བྱས། དེ་ནས་གཅིག་འདི་རེད། ཀློང་ཆེན་གྲགས་པ་སྐོར་གསུམ། ཀློང་ཆེན་གྲགས་པ་སྐོར་གསུམ་གྱི་ཆ་ལག་གི་དབང་དུ་བྱེད་དུས་སྐབས་ལ། ད་སྤྱི་ལོའི་གི་དུས་རབས་7པའི་གི་ཡར་སྔོན་ནས་མཛད་བཞག་པའི་གི་སློབ་དཔོན་ཆེན་པོ་ལི་ཤུ་སྟག་རིང་གིས་མཛད་པའི། དེ་ནས་རྫོགས་པ་ཆེན་པོ་ཡང་རྩེ་ཀློང་ཆེན་དྲང་ངེས་གཉིས་ཀྱི་འགྲེལ་བ་དང་། ཕྱིས་སུ་སྐྱབས་ཀྱི་སྟོན་པ་རིན་ཆེན་འོད་ཟེར་གྱིས་མཛད་པའི་གི་ཡང་རྩེ་ཀློང་ཆེན་དྲང་ངེས་ཀྱི་འགྲེལ་བ། ད་དེ་ཚོ་ཚང་མ་དེ་རེད། དེའི་ངོ་སྤྲོད་དབང་ཞིག་ན་དེ་རེད། འདི་དཔེ་ཆ་གི་ངོ་སྤྲོད་རེད། འདི་ཚོ་ཚང་མ་ད་ལྟ་སྦྱར་དུ་ཡོད་པ་རེད། རྣམ་པ་ཚོ་མཇལ་ཐུགས་ཁོམ་བྱུང་སོང་བ་ཡིན་ན། ད་གང་ལྟར་ད་ལྟ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཡོད་རེད། དེ་གི་ནང་ལོགས་ལ་ཡ་བཀའ་བན་བོན་རིས་སུ་མ་ཆད་པའི་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་རེད། དེ་གི་ནང་ལ་ཆ་ཚང་བཞུགས་བསྡད་ཡོད་རེད། འོ་གཅིག་ཞུ་ཡ་གཅིག་དེ་ཡིན། ད་རྫོགས་ཆེན་གྱི་ངོ་རྫོགས་པ་དང་ཆེན་པོ་ཟེར་སྣ་ཁ་གཉིས་བཤད་ཀྱི་རེད། རྫོགས་པ་གི་དབང་དུ་བྱས་ཡོང་པའི་གི་ནས་ད་ལྟ་དང་པོ་རྫོགས་ཆེན་གྱི་ངོ་སྤྲོད་མ་ཞུས་པའི་སྔོན་རོལ་ལ། བཤད་པ་དེ་མ་བྱས་པའི་སྔོན་རོལ་ལ། འདི་འདྲ་ཞིག་རེད། ད་ལྟ་སྤྱི་བཏང་གི་སྔོན་བྱོན་གྱི་བླ་མ་བརྒྱུད་རིམ་གྱི་དབང་དུ་བྱེད་དུས་ཀྱི་ཡང་བརྒྱུད་ཀྱི་བླ་མ་གི་ནང་ནས་གཤེན་ཧོར་ཏི་ཆེན་པོ་ཟེར་མཁན་ཅིག་བྱུང་བ་རེད། དེ་གི་སློབ་མ་དེ་ལ་ཀུན་མཁྱེན་དོན་གྲུབ་ཟེར་མཁན་ཅིག་བྱུང་བ་རེད། ཨ་ནི་ཀུན་མཁྱེན་དོན་གྲུབ་ཀྱིས་འོ་ས། དེ་ཡང་ཚེགས་ཆེ་ལ་དོན་ཆུང་བ་ཞིག་འདུག་དེ་ང་ལ་དགོས་མེད་ཟེར་ཡར་ཞུས་རེད། སྔགས་ཟེར་མཁན་དེ་ཨ་ནི་གཞི་འགྱུར་བ་ཅན་ཅིག་འདུག་དེ་ཡང་ཚེགས་ཆེ་ལ་དོན་ཆུང་བ་ཞིག་འདུག་དེ་ཡང་ང་ལ་དགོས་པ་མི་འདུག་ཨ་ནི་རྫོགས་པ་ཆེན་པོ་ཟེར་དེ་ཚེགས་ཆུང་ལ་དོན་ཆེ་བ་ཞིག་འདུག་དེ་ང་ལ་དགོས་ཀྱི་འདུག་ཟེར་ཞུས་པ་རེད། དེ་ཞུས་ཡོང་དུས་ག་ལ། གཤེན་ཧོར་ཏི་ཆེན་པོས་ཀྱིས་ད་གང་ལྟར་གསུམ་པ་དགོས་རེད་ཟེར། དེ་ཚོ་རྒྱུ་མཚན་ཉིད་ཀྱི་ཐེག་པ་ཟེར་གྱི་མདོ་ཟེར་མཁན་དེ་ཤེས་པར་བྱ་ལ་ལྡོག་པར་བྱ་བ་ཟེར་ནས་བཞག་རེད། གསུངས་པ་རེད། གསུང་ཡས་དེ་དེ་གསུངས་པ་རེད། མདོ་མཚན་ཉིད་ཀྱི་ཐེག་པ་གསུངས་པ་དེ་ཤེས་དགོས་ཀྱི་རེད། ཧ་གོ་དགོས་ཀྱི་རེད། དོན་རྟོགས་དགོས་ཀྱི་རེད། ཡིན་ན་ཡང་འདི་ཚོ་ཐ་སྙད་ཀྱི་ཚིག་ཕྲེང་འདྲེན་རྒྱུ་ཡོད་མ་རེད་གསུངས་པ་རེད། དོན་དག་རྡོག་རྡོག་ལ་སྔགས་ཟེར་མཁན་དེ་ཡང་ཤེས་དགོས་ཀྱི་རེད། ཤེས་ཚར་བའི་མཇུག་ལ་ཟུར་དུ་བཞག་ད་ཟེར་འགྲོ་བའི་གི་དོན་ལ་ཕན་ཐོགས་ཡོང་གི་རེད་གསུངས་པ་རེད། ཨ་ནི་ད་སོ་སོའི་གི་མི་ཚེ་གཅིག་ལ་ཚེ་གཅིག་ལུས་ཀྱི་ཉམས་ལེན་བྱེད་ཡ་དེ་ག་རེ་ཟེར་དུས་ག་ལ་རྫོགས་པ་ཆེན་པོ་འདི་རེད་ཟེར། རྫོགས་པ་ཆེན་པོ་འདི་སོ་སོའི་གི་མི་ཚེ་གཅིག་གི་ཉམས་ལེན་གྱི་རྒྱུན་སྲིང་ནས་བྱས་འདི་འདི་རེད་འདི་རེད། དེ་འདྲ་ཡིན་དུས་འདི་དང་དུ་བླང་བར་བྱ་བ་ཟེར་ནས་འདི་གསུང་གི་ཡོད་རེད། གསུང་ཡ་འདི། ད་ད་ལྟ་རྫོགས་ཆེན་ཟེར་རྫོགས་པ་ཆེན་པོ་ལབ་དུས་ག་རེ་ལབ་དགོས་རེད་ཟེར་དུས་ག་ལ་རྫོགས་པ་ཆེན་པོ་ལབ་དུས་ད་འདི་ལ། སྤྱི་བཏང་གི་རྫོགས་དང་ཆེན་གཉིས་ཡོང་གི་རེད། རྫོགས་ཟེར་དུས་ག་ལ་ད་ལྟ་ད་ཅིག་འཁོར་འདས་སྣང་སྲིད་ཀྱི་བཀོད་པ་ཐམས་ཅད་ཟེར་ད་བཤད་ན་འགྲིག་གི་རེད་བ་ལ། འཁོར་འདས་སྣང་སྲིད་ཀྱི་བཀོད་པ་ཐམས་ཅད་འཁོར་བ་འཁོར་བའི་གི་བོན་ཐམས་ཅད་མྱ་ངན་འདས་དང་མྱ་ངན་འདས་པ་དང་མྱ་ངན་འདས་པའི་གི་བོན་ཐམས་ཅད་ད་ལྟའི་གི་སྣང་བ་འདི་དག་ཐམས་ཅད་ས་ཐམས་ཅད་ལམ་ཐམས་ཅད། འབྲས་བུ་ཐམས་ཅད་འོ་ད་ད་ག་རེ་བཤད་པ་རྣམ་གསུམ་གྱི་རོལ་པ་ག་ཚོད་ཡོད་པ་ན་ཡོངས་རྫོགས་པ་དེ་དག་ཐམས་ཅད་དེ་ཟེར་ལབ་དགོས་པ་རེད། དེ་དག་ཐམས་ཅད་དེ་ད་ལྟའི་གི་རིག་པ་རྗེན་པ་འདིའི་ངང་ལ་རྫོགས་ཟེར་བཤད་དགོས་པ་རེད། བཤད་དུས་པ་རྫོགས་ཟེར་ཏེ། ད་ལྟའི་གི་རིག་པ་རྗེན་པ་འདིའི་ངང་ལ་རྫོགས་པའི་གི་རྫོགས་ཚུལ་དེ་ཨ་ནི་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ་ཟེར་ནས་བཤད་པ་རེད། རྫོགས་ཆེན་ཞེས་པའི་གི་རྫོགས་པ་དེ་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ་ཟེར། སྤྱི་བཏང་གི་ད་ལྷུན་གྲུབ་ཀྱི་རྣམ་གཞག་དེ་ལ་བཤད་རྒྱུ་ད་མང་པོ་ཞིག་ཡོད་རེད། གྲུབ་པའི་ལྷུན་གྲུབ་ཟེར་ཡ་འདྲ་བོ་དང་མཐུན་སྣང་ལྷུན་གྲུབ་ཟེར་ཡ་དང་ད་ག་ནང་བཞིན་གྱི་ཧ་ཅང་གི་མཐའ་དྲགས་པའི་གི་ལྷུན་གྲུབ་ཟེར་ཡ་དང་དགོས་པ་མེད་པའི་གི་ལྷུན་གྲུབ་ཟེར་ཡ་དང་དེ་ནི་རྩོལ་མེད་ལྷུན་གྲུབ་ཟེར་ནས་བཤད་པ་མང་པོ་ཞིག་ཡོད་རེད། དེའི་གི་ནང་ནས་རྫོགས་ཆེན་རང་གཞུང་གི་དབང་དུ་བྱེད་དུས་ལྷུན་གྲུབ་དང་རྫོགས་ཚུལ་གྱི་བཤད་པ་དེ་བརྒྱབ་ཡོང་པའི་གི་གནས་སྐབས་སུ་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་ཟེར་ནས་བཤད་པ་རྒྱག་གི་རེད། རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ་དེ་ད་ལྟའི་གི་རིག་པ་རྗེན་པ་འདིའི་ངང་དུ་རྫོགས་ལ་རེད། ད་ལྟའི་གི་རིག་པ་རྗེན་པ་འདིའི་ངང་ལ་མ་རྫོགས་པ་གཅིག་ཀྱང་ཡོད་མ་རེད། ད་རྫོགས་ཆེན་དེ་ཧ་གོ་དགོས་ཡོད་ན། དང་པོ་གཞི་རྩ་རོལ་གསུམ་གྱི་རྣམ་གཞག་དེ་ཤེས་དགོས་རེད། རྫོགས་པ་ཆེན་པོའི་ལུགས་ལ་ཐུན་མོང་མ་ཡིན་པ་གཞི་རྩ་རོལ་པ་གསུམ་ཟེར་བཤད་ཀྱི་རེད། གཞི་ཟེར་དུས་ག་ལ་དེ་ནི་ག་ཟེར་གཞི་ད་ལྟའི་གི་རིག་པ་འདི། གཞི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ད་གཞི་ད་ལྟའི་གི་རིག་པ་རྗེན་པ་འདི། རྩལ་གྱི་དབང་དུ་བྱས་ན་དེ་ལ་ཨ་ནི་སྣང་སྲིད་སྣོད་བཅུད་འཁོར་འདས་ཀྱི་བཀོད་པ་ཐམས་ཅད་ཤར་བའི་གི་ལན་འགའ་ཡོད་པ་དེའི་ཕྱིར། འོ་ག་ཟེར་རོལ་པ་གི་དབང་དུ་བྱས་ན། དེ་ག་ཟེར་གཞིའི་ངང་ལ་གཞི་ད་ལྟའི་གི་རིག་པ་རྗེན་པ་དེའི་ངང་ལ་བདག་མེད་དུ་འཆར་བསྡད་པའི་གི་ག་ཟེར་ད་གང་ལྟར་སྣང་ཆ་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཟེར་དེ་ཚོ་ཚང་མ་དེ་ལ་རོལ་པ་ཟེར་བཤད་ཀྱི་རེད། གཞི་རྩ་རོལ་གསུམ་ཟེར་བཤད་ཡོང་དུས། ཡང་གཞི་རྩལ་གཉིས་ཞེས་ནས་བཤད་ཡོང་དུས་གཞི་དེ་ལ་རང་བྱུང་ཡེ་ཤེས་ཟེར། རྩ་གི་དབང་དུ་བྱས་པ་ཡིན་ན་སྣང་ཚུལ་གྱི་རིམ་པ་ཇི་སྙེད་པ་ཐམས་ཅད་དེ་ཤེས་ཀྱི་རེད། གཞི་དང་གཞི་ཡི་རང་མདངས་ཟེར་ནས་བཤད་ཡོང་དུས་གཞི་ཟེར་དུས་རང་བྱུང་གི་ཡེ་ཤེས་དེ་ཡིན་ཤག་གི་རེད། རང་མདངས་ལབ་དུས་ག་ལ་ཡུལ་མེད་ཀྱི་ཡུལ། ཡུལ་དང་ཡུལ་ཅན་གྱི་རྣམ་པ་མེད་པའི་གི་ཐོག་ནས་ཤར་བསྡད་པའི་གི་ད་བཀོད་པ་ཐམས་ཅད་དེ་ལ་རང་མདངས་ཟེར་ནས་བཤད་ཀྱི་རེད། དེ་ལ་གཞི་རྩ་རོ་གསུམ་ལ་རེད། ད་ལྟ་རྫོགས་པ་ཆེན་པོ་ཟེར་དེ་གང་ལྟར་གོ་བ་ལམ་ཙམ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། རྫོགས་ཟེར་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ། རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ་དེ་ཡང་ད་ལྟའི་གི་རིག་པ་རྗེན་པ་འདིའི་ངང་དུ་རྫོགས་པ། རིག་པ་རྗེན་པ་ཟེར་ནས་བཤད་རེད། རྗེན་པ་ལབ་དགོས་ཀྱི་ད་རྗེན་པ་ལབ་དུས་ག་ལ་དོན་དག་རྡོག་རྡོག་ལ་འདི་ལབ་དགོས་རེད། རྣམ་རྟོག་གཡག་ལུག་གི་གོས་དང་བྲལ། གཟུང་འཛིན་གྱི་གོས་དང་བྲལ་ཡོང་དུས་ག་ལ་རྗེན་པ་ཟེར་ནས་བཤད་པ་རེད། རྐང་པ་ལ་ལྷམ་མེད་དུས་ག་ལ་རྐང་རྗེན་ཟེར་ནས་བཤད་པ་རེད། གང་ལྟར་གཟུགས་པོའི་གི་སྟོད་ཀྱི་ཆ་ལ་གོས་ལག་གོན་ཡ་མེད་དུས་སྟོད་རྗེན་ཟེར་ནས་བཤད་པ་ནང་བཞིན་བཞིན་རྗེན་པ་བཤད་པ་ནང་བཞིན། རྣམ་རྟོག་གཡག་ལུག་གི་གོས་དང་བྲལ་བ་དང་གཟུང་འཛིན་གྱི་རྟེན་དང་བྲལ་བ་དང་བྲལ་བའི་གི་རིག་པ་དེ་དག་ནི་རིག་པ་རྗེན་པ་ཟེར་ནས་བཤད་ཀྱི་རེད། ད་ད་ལྟའི་གི་རིག་པ་རྗེན་པ་འདིའི་ནང་ལ་འཁོར་འདས་སྣང་སྲིད་ཀྱི་བཀོད་པ་ཡོངས་རྫོགས་པ་ཐམས་ཅད་དེ་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པའི་གི་ཆ་ནས་རྫོགས་པ་ཟེར་ནས་བཤད་ཀྱི་རེད། ཆེན་པོ་ལབ་དུས་ག་ལ་དེའི་གོང་ལ་གཞན་མེད་པ་ལབ་ཀྱི་རེད། ཧ་གོ་ས་རེད་བ། མདོར་བསྡུས་པ་ཡིན་ན། གཡུང་དྲུང་པ་ག་ཟེར་བོན་ལུགས་དབང་དུ་བྱས་ནས་བཤད་པ་ཡིན་ན་གྲུབ་མཐའ་ཐམས་ཅད་ཀྱི་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་རྫོགས་ཆེན་དེ་རེད། ཐེག་པ་ཐམས་ཅད་ཀྱི་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་རྫོགས་ཆེན་དེ་རེད། དེ་ནས་གང་ལྟར་ཤེས་ཀྱི་ག་ཟེར་གནས་ལུགས་ཐམས་ཅད་ཀྱི་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་ཀ་རྫོགས་ཆེན་དེ་རེད། ལྟ་བ་ཐམས་ཅད་ཀྱི་མཐར་ཐུག་པ་དེ་ག་རེ་རེད་ཟེར་དུས་རྫོགས་ཆེན་རེད། མཐར་གཏུགས་ཡོང་དུས་ཀ་མཐར་གཏུགས་ས་དེ་ད་ག་མཐར་གཏུགས་ས་དེ་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་པའི་གི་ཐེག་པ་རིམ་པ་བརྒྱད་ཡོད་ད་ཡོད་རེད། ཐེག་པ་རིམ་པ་བརྒྱད་ཡོད་རེད། ཐེག་པ་རིམ་པ་བརྒྱད་བཤད་ཡོང་པའི་གི་གནས་སྐབས་སུ་ཐེག་པ་རིམ་པ་སོ་སོ་ལ་ལྟ་བ་རེ་རེ་བཤད་ཡོད་རེད། ལྷ་མི་གཞན་བརྟེན་པ་ལ་ལྟ་བ་བཤད་ཡོད་རེད། ད་ག་ནང་བཞིན་གྱི་རང་ལྡོག་པ་ལ་ལྟ་བ་བཤད་ཡོད་རེད། ཐུགས་རྗེ་སེམས་དཔའ་ལ་ལྟ་བ་བཤད་ཡོད་རེད། གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལ་ལྟ་བ་བཤད་ཡོད་རེད། གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་དུས་དབུ་མ་ལ་བ་གཅིག་པ་རེད། ཐུགས་རྗེ་སེམས་དཔའ་ཟེར་དུས་སེམས་ཙམ་ལ་བ་དང་གཅིག་པ་རེད། ལྟ་བ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱུད་སྡེ་གོང་མ་ལ་བྱ་རྒྱུད་ཀྱི་ལྟ་བ། སྤྱོད་རྒྱུད་ཀྱི་ལྟ་བ་ཟེར། ད་ག་ནང་བཞིན་གྱི་ཡ་སྔགས་ནང་པའི་དབང་དུ་བྱས་དུས་དངོས་བསྟན་པའི་གི་ལྟ་བ་དང་། དེ་ནས་ཤིན་ཏུ་དོན་ལྡན་པའི་གི་ལྟ་བ་སོགས་སོ་སོ་ནས་བཤད་ཀྱི་ཡོད་རེད། དེ་ཚོ་ཐམས་ཅད་དེ་ལྟ་བའི་གི་མཐར་ཐུག་པ་བཤད་ཀྱི་མ་རེད། གྲུབ་མཐའི་གི་མཐར་ཐུག་པ་བཤད་ཀྱི་མ་རེད། ཐེག་པ་གི་མཐར་ཐུག་པ་བཤད་ཀྱི་མ་རེད། མཐར་ཐུག་གི་དབང་དུ་བྱས་ན་རྫོགས་པ་ཆེན་པོའི་གི་ལྟ་བ་འདི་ལྟ་བ་མཐར་ཐུག་གྲུབ་མཐའ་མཐར་ཐུག་འོ་ད་གང་ལྟར་ག་རེ་ཡིན་ཐེག་པ་མཐར་ཐུག་མཐར་ཐུག་གི་དབང་དུ་བྱས་ན་དེ་ལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་རྫོགས་པ་དང་ཆེན་པོ་ཟེར་དུས་ཀ་ཆེན་པོ་ཟེར་དུས་དེའི་གོང་ན་མེད་པ་བྱས། ད་འདི་ལ་རྫོགས་ཟེར་དུས་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་ལ་སོང་ན། ད་འདི་ལ་རྫོགས་ཚུལ་གྱི་དབང་དུ་བྱས་དུས་རྫོགས་པ་ཆེན་པོའི་ལུང་ཁུངས་ན་དེ་འདྲའི་གསུང་གི་རེད། སྒྲ་གསུམ་ཟེར། སྒྲ་གསུམ་དེ་ཡང་སྟེང་ལྷ་ཡུལ་དུ་གྲགས་པའི་གྲགས་པ། དེའི་གི་ནང་ནས་ཡང་ནི་རྫོགས་པ་ཆེན་པོའི་ལུང་ཁུངས་ཀྱི་ནང་ལོགས་ལ། ཀུན་རྫོགས་ཡོངས་རྫོགས་མཐའ་བཙན་འུབ་ཀྱིས་རྫོགས། རྫོགས་དོན་ཤེས་མེད་ཀུན་ཏུ་བཟང་པོའི་ཐུགས་ཟེར། འདི་ཞེས་བསྟན་པ་དེ་མིན་རྨི་ལམ་འདྲ་ཟེར་དེ་འདྲའི་གསུང་གི་རེད། ཀུན་རྫོགས་ཟེར་དེ་འཁོར་བ་དང་འཁོར་བའི་རྒྱུན་ཀུན་རྫོགས་ལབ་རེད། ད་ལྟའི་གི་རིག་པ་རྗེན་པ་འདིའི་ནང་ལ་འཁོར་བ་དང་འཁོར་བའི་རྒྱུན་ཀུན་རྫོགས་ཟེར། ཡོངས་རྫོགས་ལབ་དུས་མྱ་ངན་དང་མྱ་ངན་ལས་འདས་པའི་གི་དོན་ཡོངས་རྫོགས་ལབ་རེད། རྫོགས་ཚུལ་དེ་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་པ་རེད། བདེན་རྫོགས་རེད་མ་གཏོགས་ཟད་རྫོགས་མ་རེད། རྫོགས་ཟེར་དེ་བདེན་རྫོགས་གཅིག་དང་ཟད་རྫོགས་ཟེར་གཉིས་ཡོང་གི་རེད་བ། ཟད་རྫོགས་མ་རེད། བདེན་རྫོགས་རེད། དེ་ནས་གང་ལྟར་ཡོངས་རྫོགས་ཟེར་དུས་འཁོར་བ་མྱ་ངན་མྱང་འདས་དང་མྱ་ངན་ལས་འདས་པའི་གི་དོན་ཐམས་ཅད་རྫོགས་པ། མཐའ་བཙན་རྫོགས་ཟེར་དུས་ཐམས་ཅད་རྫོགས་པ། ཐམས་ཅད་རྫོགས་པའི་གི་དབང་དུ་བྱས་ན་འཁོར་འདས་གཉིས་ཀ་རྫོགས་པའི་གི་རྫོགས་ཚུལ་གྱི་རིམ་པ་དང་རྩོལ་མེད་ལྷུན་གྲུབ་ཀྱི་ཚུལ་དུ་རྫོགས་ཚུལ་གྱི་རིམ་པ་བྱས་ཡོང་དུས་ཐམས་ཅད་རྫོགས་པ། དེ་ནི་དེ་ཡི་ད་དེའི་གོང་ལ་གཞན་མེད་པའི་གི་ཆ་ནས་ཆེན་པོ་ཟེར་དེ་བཤད་པ་རེད། དེ་རྫོགས་ཆེན་ཟེར་གི་བཤད་པ་མདོར་ཙམ་ཅིག་རེད། ད་དེའི་རྗེས་ནས། རྫོགས་པ་ཆེན་པོའི་གི་ལྟ་སྒོམ་སྤྱོད་འབྲས་ཀྱི་རྣམ་གྲངས་ཟེར། རྫོགས་པ་ཆེན་པོའི་གི་གཞུང་ལུགས་ཀྱི་ནང་ལོགས་ལ། བོན་པོའི་གི་རྫོགས་ཆེན་གྱི་གཞུང་ལུགས་ཀྱི་ནང་ལོགས་ལ། དེ་ནས་ད་ལྟ་ད་ཕྱི་ལ་ག་ས་སྙན་བརྒྱུད་བཀའ་བཞི་ན་འདྲ། ཀློང་སྡེའི་དབང་དུ་བྱས་དུས་ཀློང་ཆེན་དག་པ་སྐོར་གསུམ་ཡིན་ན་འདྲ། སེམས་སྡེའི་དབང་དུ་བྱས་དུས་བྱང་སེམས་གབ་པ་དགུ་སྐོར་ཡིན་ན་འདྲ། ད་ག་ནང་བཞིན་གྱི་རྒྱུད་ཆེན་པོ་ནམ་མཁའ་དཀར་པོ་ཡོད་ཀྱི་མཐའ་གསལ་གྱི་རྒྱུད་ཡིན་ན་འདྲ། རྒྱུད་དེ་ཚོ་གི་ནང་ལ་རྫོགས་པ་ཆེན་པོའི་གི་ལྟ་བ་དང་སྤྱོད་པ་དང་སྒོམ་པ་དང་འབྲས་བུ་བསྟན་ཡོང་བའི་གི་གནས་སྐབས་སུ་ཐ་སྙད་ཀྱི་རྣམ་གྲངས་མ་འདྲ་བ་སོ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 ་ལ་བཤད་ཡོད་རེད། བབས་ས་གཅིག་ལ་བབས་ཀྱི་ཡོད་པ་ཡིན་ན་ཡང་། ལྟ་བ་གཟའ་གཏད་དང་བྲལ་བ་ཟེར་དུས་ལྟ་བ་ལ་ངོས་འཛིན་དང་བྲལ་བ་ཟེར་བཤད་དགོས་རེད། སྒོམ་པ་དམིགས་གཏད་དང་བྲལ་བ་ཟེར་དུས་ཀ་དམིགས་པ་གཏད་རྒྱུ་མེད་པ་ལབ་དགོས་རེད། སྤྱོད་པ་བཀག་སྒྲུབ་དང་བྲལ་བ་ཟེར་དུས་ཀ་སྤྱོད་པ་ལ་བཀག་དགོས་ཡས་དང་སྒྲུབ་དགོས་པ་མེད་པ། སྤྱོད་པ་ཤོང་ཆུང་ཟེར་ཡ་འདྲ་བོ་དང་འོ་དེ་འདྲའི་བཤད་དགོས་རེད། འབྲས་བུ་རེ་དོགས་དང་བྲལ་བ་ཟེར་དུས། འབྲས་བུ་གི་དབང་དུ་བྱས་ན། ཅིག་ག་ཟེར་དུས་རེ་བ་མི་དགོས་པ། དོགས་པ་མི་དགོས་པ། རེ་དོགས་ཀྱི་མཚན་མ་ཐམས་ཅད་དང་ཡོངས་སུ་རྫོགས་པར་བྲལ་བ་ཟེར་དེ་འདྲའི་བཤད། བཤད་ཚུལ་གཅིག་དེ་འདྲའི་ཡོད་རེད། གཞུང་སོ་སོ་གི་བཤད་ཚུལ་དབང་དུ་བྱས་ན་ཡང་ལྟ་བ་ཐོག་བབས་ཟེར་ནས་བཤད་ཀྱི་རེད། ལྟ་བ་ཐོག་བབས་ལབ་དུས་ག་ལ་དཔེ་དང་དོན་གཉིས་ཀྱི་ཐོག་ནས་བཤད་དུས་ག་ལ་ཐོག་བབས་ཟེར་དུས་ག་ལ་སྤྱིར་བཏང་གི་ད་ལྟ་ག་ཟེར་བ་རེད། ནམ་མཁའ་ནས་མར་ས་གཞི་ལ་ཐོག་ལྷུང་ཡོང་དུས་ཀྱི་གནས་སྐབས་སུ། ཐོག་བརྒྱབ་ཡོང་དུས་ཀྱི་གནས་སྐབས་སུ། ས་རྡོ་རི་བྲག་རྩི་ཤིང་ནགས་ཚལ་ག་རེ་ཡོད་པ་ན་ཡོངས་རྫོགས་པ་ཐམས་ཅད་དུས་གཅིག་ཆར་ཉིད་དུ་འཇོམས་པ་བཞིན་ཟེར་འདི་བཤད་ཀྱི་རེད། ལྟ་བ་ཐོག་བབས་པ་ནང་བཞིན་ཟེར་འདི་དང་འདྲ། ད་ག་ནང་བཞིན་བྱས། དོན་དག་ལ། གོ་སྒྲིབ་ཀྱི་མཚན་མའི་གི་ཚོགས་ཐམས་ཅད། ཐ་མལ་གྱི་སྣང་ཞེན་ཕྲ་རགས་སུ་བཅས་པ་ཐམས་ཅད། ཡོངས་སུ་རྫོགས་པ་ཐམས་ཅད་དེ་སྤྱི་ཁྱབ་རླབས་སྤྱོད་ཀྱི་ལྟ་བ་འདི་གིས། ག་རེ་ཟེར་འདུག་ཅིག་ཅར་དུ་གང་ལྟར་བཤིག་ཐུབ་པའི་གི་རྣམ་པ། ཅིག་ཅར་དུ་རང་གྲོལ་དུ་བཏང་ཐུབ་པའི་གི་རྣམ་པ་གི་དབང་དུ་བྱས་ཏེ་ལྟ་བ་ཐོག་བབས་ཟེར་ནས་བཤད་ཀྱི་རེད། སྒོམ་པ་སྐྱ་ཕོག་ཟེར་ཡང་བཤད་ཀྱི་རེད། སྒོམ་པ་སྐྱ་ཕོག་ཟེར་དུས་སྐབས་ལ། དཔེ་དང་དོན་གཉིས་ཀྱི་ཐོག་ནས་འགྲེལ་རྒྱུ་ཡོད་རེད། དཔེ་གི་དབང་དུ་བྱེད་དུས་སྐབས་ལ་ས་འབབ་ལས་ཆེ་བ་གནམ་འབབ་ཡིན་ཡང་ལ་རེད། ས་གཞི་གི་འབབ་པ་ལས་ཆེ་བ་དེ་གནམ་གྱི་འབབ་པ་རེད། རྟ་རྨིག་གཅིག་གི་འོག་ལ་ཅར་གྱིས་འགྲོ་བ་བཞིན་དུ། དོན་དག་རྡོག་རྡོག་ལ་སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པར་མཉམ་པར་བཞག་ཡོང་བའི་གནས་སྐབས་སུ་གོ་སྒྲིབ་ཀྱི་མཚན་མའི་གི་ཚོགས་ཐམས་ཅད། གང་ལྟར་ཁྲིགས་སེ་ཆོད་ཐུབ་པ་དང་ཅིག་ཅར་དུ་ཆོད་ཐུབ་པའི་དབང་དུ་བྱས་ནས་སྐྱ་ཕོག་ཟེར་བཤད་པ་རེད། ད་ག་ནང་བཞིན་གྱི་སྤྱོད་པ་ཆུང་ཆུང་འབྲས་བུ་ལུང་རྟོགས་དེ་འདྲའི་གི་བཤད་པ་རྒྱབ། ཡང་གཞུང་ཁ་ཤས་ཀྱི་རྫོགས་ཆེན་གྱི་གཞུང་ཁ་ཤས་ཀྱི་ནང་ནས་ལྟ་བ་ཀུན་ཏུ་བཟང་པོ། སྒོམ་པ་ཀུན་ཏུ་བཟང་པོ། སྤྱོད་པ་ཀུན་ཏུ་བཟང་པོ། འབྲས་བུ་ཀུན་ཏུ་བཟང་པོ་ཟེར། ཀུན་ཏུ་བཟང་པོ་ཟེར་དུས་དུས་དང་རྣམ་པ་ཀུན་ཏུ་ངན་པའི་གི་སྐྱོན་གྱིས་གོས་མི་ངོམས་པ། ལྟ་བ་ཀུན་ཏུ་བཟང་པོ་དང་ལྟ་སྒོམ་སྤྱོད་འབྲས་ཡོངས་རྫོགས་པ་ཐམས་ཅད་ལ་ཀུན་བཟང་གི་སྒྲ་བཤད་བཤད་པ་བརྒྱབ་ནས་དེ་འདྲའི་གི་བཤད་སྲོལ་དེ་འདྲའི་ཡོད། དེ་ནི་གཞུང་ད་ལྟ་ཐེག་པའི་རིམ་པ་མངོན་དུ་ཞུས་པའི་གི་མདོ་རྒྱུད་དང་མདོ་རྒྱུད་ཀྱི་འགྲེལ་མེ་ལོང་དགུ་སྐོར་དང་ད་དེ་ཚོ་གི་དགོངས་དོན་གྱི་དབང་དུ་བྱེད་དུས་ལྟ་བ་ལ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་ནས་བཤད་པ་རེད། སྒོམ་པ་ལ་སེམས་ཉིད་མ་བཅོས་པ་ཟེར་ནས་བཤད་པ་རེད། སྤྱོད་པ་ལ་བླང་དོར་མེད་པ། འབྲས་བུ་ལ་དབྱེར་མེད་གཡུང་དྲུང་གི་ཐིག་ལེ་གི་ས། ད་ཇི་འདི་ད་ལྟ་དེ་ཚོ་རྣམ་གྲངས་རྣམ་གྲངས་རེད། ད་དངོས་གནས་ལྟ་བ་དངོས་གནས་བཤད་ཡོང་པའི་གི་གནས་སྐབས་སུ་ལྟ་བ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་དེའི་མཇུག་ནས་ཡོང་གི་རེད། དེ་ལྟ་བའི་གི་བཤད་པ་ཆ་ཚང་དེ་ད་ལྟ་རྣམ་གྲངས་ཀྱི་རིམ་པ་དེ་རེད། ལམ་གྱི་དབང་དུ་བྱས་པ་ཡིན་ན་ལྟ་བ་ལ་ཇི་བཞིན་ཉིད་ཀྱི་སྐྱེ་མཆེད། ལམ་གྱི་དབང་དུ་བྱས་ན་ལམ་ལ་ཐོད་རྒལ་དང་ཁྲེགས་ཆོད་གཉིས་ཀྱི་ཉམས་ལེན་ཟེར་འདི་བཤད་ཀྱི་རེད། ཁྲེགས་ཆོད་ཀྱི་དབང་དུ་བྱེད་དུས་ག་ལ། ད་དོན་དག་ལ་ནམ་མཁའ་འཕྲུལ་ཆོས་ཀྱི་ནམ་མཁའ་འཕྲུལ་ཆོས་ནམ་མཁའ་བླ་ཆེན་དྲན་པ་ནམ་མཁའ་མཛད་པའི་གི་དྲན་པ་ནམ་མཁའ་གིས་མཛད་པའི་ནམ་མཁའ་འཕྲུལ་ཆོས་ཀྱི་རྩ་བ་དང་དེའི་འགྲེལ། ནམ་མཁའ་འཕྲུལ་ཆོས་ཀྱི་རང་འགྲེལ་གྱི་དབང་དུ་བྱས་ནས་བཤད་ཡོང་དུས་ག་ལ། ས་སྐྱ་བཟོད་པ་གཅིག་གིས་བཅད་པའམ། རོ་བརྒྱ་ཤ་བ་ཡུག་གཅིག་གིས་བསྡད་པའམ། བྱ་བརྒྱ་འུར་རྡོ་གཅིག་གིས་བསྡད་པ་ནང་བཞིན་བྱས་ནས། དོན་དག་ལ་གོ་སྒྲིབ་ཀྱི་མཚན་མའི་གི་ཚོགས་ཐམས་ཅད་སྤྱི་ཁྱབ་རླབས་སྤྱོད་ཀྱི་ལྟ་བ་གཅིག་གིས་ཁྲིགས་སེ་གཅོད་ཐུབ་པ། དུས་རིམ་གྱིས་པ་ལ་མི་ལྟོས་པ། ས་རིམ་གྱིས་པ་ལ་མི་ལྟོས་པ། གོ་སྒྲིབ་ཀྱི་མཚན་མ་དེ་རིམ་གྱིས་གཅོད་པ་ལ་མི་ལྟོས་པ། ཁྲིགས་སེ་གཅོད་ཐུབ་པའི་གི་རྣམ་པ་བྱས་ནས་ལྟ་བ་ཁྲེགས་ཆོད་ཀྱི་དབང་བྱས་ནས་བཤད་ཡ་ཡོད་རེད། རྩ་བརྒྱ་དཔེ་བཞག་པ་རེད། རྩ་བརྒྱ་བཞག་པ་རེད། རྩ་བརྒྱ་བཅད་དགོས་ན་བཟོ་གྲྭ་གཅིག་པོ་དགོས་མ་རེད་ཟེར་ལབ་པ་རེད། བཟོ་གྲྭ་གཅིག་གིས་རྩ་བརྒྱ་བཅད་ཐུབ་པ་ཡ་དང་གཅིག་བྱས། ཨ་ནི་རོ་བརྒྱ་ཤ་བ་ཡུག་གཅིག་གི་ཐད་ལ་ཞིང་ཁ་ནང་རྨོ་འཕྲོ་བྱེད་ཡོང་དུས་ཀྱི་གནས་སྐབས་སུ་ཞིང་ཁ་གི་ནང་ལ་རིག་ནུས་ཀྱི་ཚོགས་ག་ཚོད་བྱུང་བ་ཡིན་ན་ཤ་བ་ཡུག་གཅིག་ཡོད་པ་ཟེར་བཏང་བཞག་དུས་ག་ལ་དེ་ཡི་ཁོད་སྙོམས་འགྲོ་གི་རེད་ཟེར། བྱ་བརྒྱ་ཡོད་པ་ཡིན་ན་འུར་རྡོ་གཅིག་གིས་དེད་འགྲོ་གི་རེད་ཟེར་འདྲ་པོ་དང་དཔེ་དེ་ཚོ་རེད། དོན་གྱི་དབང་དུ་བྱས་པའི་དབང་དུ་བཏང་དུས་ག་ལ་གོ་སྒྲིབ་ཀྱི་ཚུལ། གང་ལྟར་རེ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 ་ལ་གཉེན་པོ་རེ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 ་བསྟེན་མི་དགོས་པའི་གི་ཐོག་ནས་རིག་པ་རྐྱང་འདེད་ཀྱི་ཉམས་ལེན། མ་བཅོས་རང་བབས་ཀྱི་ཉམས་ལེན་འདི་གཅིག་གིས་གོ་སྒྲིབ་ཀྱི་མཚན་མའི་གི་ཚོགས་ཐམས་ཅད་ཁྲིགས་སེ་ཆོད་པར་བྱེད་པའི་གི་ད་གང་ལྟར་འདི་ནང་ལོགས་ལ་ཞི་གནས་འོད་གསལ་གྱི་ཉམས་ལེན་ཟེར། འདི་ལ་ཁྲེགས་ཆོད་ཀྱི་ཉམས་ལེན་ཟེར་བཤད་པ་རེད་ལབ་རེད། ཞི་གནས་ཟེར་ཡ་དེ། ད་འདི་ན་ཞི་གནས་འོད་གསལ་གྱི་ཉམས་ལེན་ཟེར་བཤད་ཡོད་རེད་དེ། ཞི་གནས་ཟེར་ཡ་དེ་ཡང་ཐེག་པ་གོང་འོག་གི་བཞག་ཚུལ་དེ་འདྲ་གི་མ་རེད། ཐེག་པ་འོག་མའི་གི་བཞག་སྟངས་ཀྱི་ཞི་གནས་དང་འདིའི་བཞག་སྟངས་ཀྱི་ཞི་གནས་གཉིས་འདྲ་གི་མ་རེད། དེ་ནས་ད་འདིའི་རྗེས་ནས་ད་ལྟ་འདིའི་དབང་དུ་བྱས་ནས་ཞི་གནས་ཟེར་དུས་གནས་ལུགས་ཀྱི་དོན་ལ་རིག་པ་གཞི་ཐོག་ཏུ་གནས་པས་ཉོན་མོངས་རང་སར་ཞི། གནས་ལུགས་ཀྱི་དོན་ལ་རང་ལུགས་སུ་བཞག་པས་ཉོན་མོངས་རང་སར་ཞི་ནས་རིག་པ་གཞི་ཐོག་ཏུ་གནས་པ་ཟེར་གྱི་ཡོད་རེད། དེ་ལ་ཞི་གནས་ཟེར་ལབ་ཀྱི་རེད། དེ་ཡི་ཚེ་ཨ་ནི་སྟོང་གསལ་སྒྲིབ་གཡོགས་མེད་པར་ལྷག་གིས་འཆར་བ་ཟེར་གྱི་ཡོད་རེད། དེ་འདྲའི་ལ་ལྷག་མཐོང་ཟེར་ནས་བཤད་པ་རྒྱག་གི་རེད། རྫོགས་ཆེན་རང་གཞུང་གི་བཤད་པ་རྒྱག་དེ་འདྲའི་རྒྱག་གི་རེད། ད་ཐོད་རྒལ་ཟེར་ཡ་རེད། ཐོད་རྒལ་ཟེར་དུས་ག་ལ་ད་གང་ལྟར་འདི་གི་ཐོད་རྒལ་གྱི་རིམ་པ་ལ་ག་རེ་ཡོད་རེད་ཟེར་དུས་ཀ་གཙོ་བོ་སྒྲོན་མེ་གི་གནད་ལ་བརྟེན་ནས་ལབ་རེད། ད་གཞུང་གི་དབང་དུ་བྱས་ནས་བཤད། གཞུང་གི་རྒྱབ་རྟེན་གྱི་དབང་དུ་བྱས་པ་ཡིན་ན་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་གི་ནང་ནས་ཕྱི་ལྟ་བ་སྤྱོད་བརྒྱུད་ཀྱི་གཞུང་དེ་ལ་མན་ངག་ལེའུ་12། ནང་མན་ངག་དམར་ཁྲིད་ཀྱི་གཞུང་དེ་ལ་སྒྲོན་མ་དྲུག་གསང་བ་རིག་པ་གཅེར་མཐོང་གི་གཞུང་དེ་ལ་མན་ངག་ལེའུ་8པ། ཡང་གསང་གནས་ལུགས་ཁོག་ཆོད་ཀྱི་གཞུང་དེ་ལ་སེར་པོ་21། ད་དེའི་ནང་ནས་སྒྲོན་མ་དྲུག་གི་གཞུང་ཟེར། དེ་གི་ནང་ནས་ད་གཙོ་བོ་གི་སྒྲོན་མེ་གི་གནད་ཀྱི་ཉམས་ལེན་ལ་བརྟེན་པའི་གི་ཐོག་ནས། དེ་ནས་འོད་གསལ་དང་ཐེག་པའི་གི་ད་དེའི་ནང་ལ་བཤད་པ་མང་པོ་ཅིག་ཡོད་རེད། གནས་པ་གཞི་ཡི་སྒྲོན་མེ་ངོ་བོ་ཇི་ལྟར་གནས་པ་ཀུན་གཞི་ངོས་འཛིན་གྱི་གནད། ཙིཏྟ་ཤ་ཡི་སྒྲོན་མ་གཞི་གང་ན་གནས་པ་རང་རིག་ཁོག་ཤར་གྱི་གནད། ག་ཟེར་བཀའ་དྲིན་རྩ་ཡི་སྒྲོན་མ་ལམ་གང་ནས་བྱུང་བ་ཡེ་ཤེས་ཟང་ཐལ་གྱི་གནད། རྒྱང་ཞགས་ཆུ་ཡི་སྒྲོན་མ་སྒོ་གང་ལ་ཤར་བ་རིག་པ་གཅེར་མཐོང་གི་གནད། ཞིང་ཁམས་ངོ་སྤྲོད་ཀྱི་སྒྲོན་མ་ལམ་ཇི་ལྟར་ཉམས་སུ་བླང་བའི་དཔལ་དང་སྐུ་གསུམ་དམར་ཐག་བཅད་པའི་གི་གནད། བར་དོ་དུས་ཀྱི་སྒྲོན་མ་འཁྲུལ་རྟོག་ལས་སོ་སོར་གང་ལ་ཐུག་པ་འཁོར་འདས་འབྱེད་ཚུལ་གྱི་གནད་བསྟན་པ་དང་དྲུག་གོ་ཟེར། སྒྲོན་མེ་གི་གནད་དང་འབྲེལ་བའི་གི་ཐོག་ནས་ཨ་ནི་འོད་གསལ་གྱི་སྣང་བ་དང་འོད་གསལ་གྱི་འཆར་སྒོ་ཐམས་ཅད་དེ་མངོན་དུ་བྱེད་པའི་གི་ཐོག་ནས་ དོན་དག་མཐར་ཐུག་ཀུན་ཏུ་བཟང་པོའི་བཙན་ས་ལ་བསྐྱལ་བར་བྱེད་པའི་གི་ད་ག་དེ་འདི་ལྷག་མཐོང་གི་ཉམས་ལེན་དེ་ལ་ནི་ག་ཟེར་འདི་ལབ་ཀྱི་རེད། ཐོད་རྒལ་གྱི་ཁྲིད་ཡང་ཐོད་རྒལ་གྱི་ཉམས་ལེན་ཟེར་འདི་འདྲ་བཤད་པ་རེད། ད་མཐར་ཐུག་པའི་གི་དབང་དུ་བྱས་པ་ཡིན་ན། རྫོགས་པ་ཆེན་པོའི་གི་མཐར་ཐུག་འབྲས་བུའི་གི་དབང་དུ་བྱས་ནས་བཤད་པ་ཡིན་ན། མཐར་ཐུག་གི་དབང་དུ་བྱེད་དུས་ག་ལ། ད་གང་ལྟར་ངོ་བོ་རང་བཞིན་ཐུགས་རྗེ་གསུམ། ངོ་བོ་སྟོང་པ་བོན་སྐུ། རང་བཞིན་གསལ་བ་རྫོགས་སྐུ། གཉིས་མེད་ཟུང་འཇུག་སྤྲུལ་སྐུ། སྤྲུལ་སྐུ་གི་དགོངས་པ། དེ་ལྟ་བུའི་གི་སྤྲུལ་སྐུ་གི་དགོངས་པ། ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་ཅན་དེ་མངོན་དུ་གྱུར། མངོན་དུ་གྱུར་ཡོང་བའི་གི་གནས་སྐབས་སུ། གོལ་སྒྲིབ་ཀྱི་ཚོགས་པའི་གི་ཚོགས་ཐམས་ཅད། མཚོ་ལ་འཁྱགས་པ་ཞུ་བའམ་མཁའ་ལ་རྡུལ་སོང་བའམ་ནམ་མཁའ་གི་ཉི་མ་སྤྲིན་དང་བྲལ་བའི་ངང་ཚུལ་ཇི་བཞིན། བོན་སེམས་སྐྱེ་བ་མེད་པའི་དབྱིངས་སུ་ཕར་ཐིམ་ནས། དེ་ནས་གང་ལྟར་སླར་ཡང་མི་ལྡང་བའི་གི་ཚུལ་དུ་དུས་གསུམ་དུས་མེད་གཡོ་མེད་ཀྱི་ངང་ལ། དེ་ནས་གང་ལྟར་རིག་པའི་གི་བཙན་ས་ཟིན། རིག་པ་ཀ་དག་གི་ས་ལ་མཐར་ཕྱིན། དེ་འདྲའི་བྱས་ཡོང་དུས་ག་ལ་དེ་མཐར་ཐུག་གི་ཀུན་བཟང་མངོན་དུ་གྱུར་པ་ཟེར། རྫོགས་ཆེན་ཁོ་རང་གི་ཐུན་མོང་མ་ཡིན་པའི་གི་བཤད་སྟངས་རེད། སྤྱིར་བཏང་གི་མཐར་ཐུག་གི་འབྲས་བུ་མངོན་དུ་བྱས་ཡོང་བའི་གི་གནས་སྐབས་སུ་ཀུན་ཏུ་རྒྱལ་པོ་ཀུན་ཏུ་བཟང་པོའི་གི་རྒྱལ་ས་ཟིན་ཟིན་ཞེས་པའི་དེ་འདྲའི་གི་ད་འདི་ཚོ་ཚང་མ་དེ་རྫོགས་ཆེན་རང་གཞུང་གི་ཐ་སྙད་རེད། རྫོགས་ཆེན་བཤད་ཡོང་བའི་གི་གནས་སྐབས་ལ། སྔགས་རྫོགས་བཤད་ཡོང་བའི་གི་གནས་སྐབས་སུ་སྔགས་རང་གི་ཚིག་དང་རྫོགས་པ་ཆེན་པོ་རང་གི་ཚིག་དེ་བེད་སྤྱོད་བཏང་ནས། ཐ་སྙད་དེ་བེད་སྤྱོད་བཏང་ནས་བཤད་དགོས་ཀྱི་ཡོད་རེད། བཤད་ཡ་དེ་མདོ་བཤད་པ་ཡིན་ན་མདོ་རང་གི་ཐ་སྙད་བེད་སྤྱོད་བཏང་ཡོད་དེ་གསལ་བཤད་ཅིག་བྱེད་དགོས་རེད། འདི་ག་འདྲ་ཡིན་དང་མ་ཡིན་ཟེར་བའི་གསལ་བཤད་ཅིག་བྱེད། རྒྱལ་བའི་གི་བཀའ་ཚད་མ་ཁོ་རང་གི་ནང་ལ་གསལ་བསྡད་པ། རྫོགས་ཆེན་གྱི་ལྟ་བ་ཟེར་ད་དངོས་གོ་མ་ཐུབ་མཁན་ཞིག་ཡིན་པ་དང་གོ་མ་མྱོང་མཁན་ཅིག་ཡིན་པ་ཡིན་ན། ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་ལུགས་པ་བཤད་བཞག་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་དུས། འདི་ཚོ་ཚང་མ་དེ་གསང་སྔགས་ཟེར་ལབ་པ་རེད། གསང་སྔགས་ཟེར་དུས་ག་ལ་གསང་དགོས་རེད་ཞེས་པའི་དོན་བཤད་པ་རེད། གསང་དགོས་རེད་ལབ་དུས་ག་ལ་རྫོགས་པ་ཆེན་པོའི་གི་ལྟ་བ་འདི་ལ་སྐྱོན་ཡོད་ནས་གསང་དགོས་རེད་པས་ཟེར་དེའི་སྐད་ཆ་མ་རེད། གསང་ཞེས་པའི་གི་དོན་དེ། དེ་ཕྱིར་གསང་བའི་དགོས་ཆེད་ནི། མཚང་དང་སྐྱོན་ཡོན་མ་ཡིན་ཏེ། གང་ཟག་གཞན་གྱི་དོན་ཕྱིར་གསང་། མ་གསང་གནས་ན་ལྕེ་ལྡོག་པས། དེ་ཡི་སྒྲིབ་པས་གོས་རྣམས་ནི། ངན་སོང་གསུམ་དང་གཡང་སར་ལྟུང་། དེ་ཕྱིར་ཤིན་ཏུ་གསང་བའོ་གསུངས་རེད། འདི་རྒྱུ་མཚན་ག་རེ་ཟེར་དུས་ག་ལ་རྫོགས་པ་ཆེན་པོའི་གི་ལྟ་བ་ཚོ་གསང་དགོས་རེད། སྔགས་ཀྱི་ལྟ་བ་ཚོ་གསང་དགོས་རེད། ག་རེ་ཟེར་གསང་དགོས་རེད་ལབ་དགོས་དུས་ག་ལ། འདི་གསང་དགོས་པའི་གི་རྒྱུ་མཚན་དེ་རྫོགས་པ་ཆེན་པོའི་གི་ལྟ་བ་དང་སྔགས་ཀྱི་ལྟ་བ་དང་དེ་ཚོ་ལ་སྐྱོན་ཡོད་པའི་གི་རྒྱུ་མཚན་དེ་ནི་གསང་ལབ་ཀྱི་ཡོད་མ་རེད། དེ་ནི་མཚང་ཡོད་པའི་རྒྱུ་མཚན་དེ་ནི་གསང་ལབ་ཀྱི་ཡོད་མ་རེད། གསང་ལབ་དགོས་པའི་རྒྱུ་མཚན། གང་ཟག་གཞན་གྱི་དོན་ཕྱིར་གསང་ལབ་རེད། གང་ཟག་གཞན་པ་རྣམས་ཀྱི་དོན་དག་གི་ཆེད་དུ་གསང་དགོས་ཀྱི་རེད། གསང་དགོས་པའི་གི་རྒྱུ་མཚན་མ་བཤད་བཞག་པ་ཡིན་ན། མ་གསང་གནས་ན་ལྕེ་ལྡོག་པས། དེ་འདྲའི་བཤད་བཞག་དུས་ག་ལ་ལྕེ་ལྡོག་ཟེར་དུས་ཧ་གོ་རེད་བ། སྐྱོན་བརྗོད་མ་རྟོགས་པ་དང་ལོག་པར་རྟོག་པ་དང་སུན་འབྱིན་གྱི་དབང་དུ་གྱུར་པའི་གི་ཐོག་ནས་མང་པོ་ཅིག་ཡོང་ཡ་ཡོད་རེད་ལབ་པ། དེ་འདྲའི་ཡོང་དུས་ག་དེའི་གི་ཉེས་པ་དེ་ཕ་རོལ་པོའི་གང་ཟག་གཞན་པ་ལ་གོས། གོས་པ་དེའི་གི་དབང་གིས་ཕ་རོལ་པོ་ཕར་ངན་སོང་དུ་ལྟུང་བྱེད་ཀྱི་རྒྱུ་ཅིག་ཆགས་སོང་བ་ན་དེ་ཡག་པོ་ཡོད་མ་རེད་ཟེར་དེ་ཤེས་དགོས་རེད། རྒྱུ་མཚན་ག་རེ་ཟེར་དུས། ལྟ་བ་ག་ཚོད་ཟབ་ཀྱི་ཡོད་ན། ག་རེ་ཟེར། བོན་པོའི་གི་རྫོགས་ཆེན་གྱི་གཞུང་གི་བཤད་སྟངས་རེད། ལྟ་བ་ཇི་ཙམ་ཟབ་པ་དེ་ཚོད་ཀྱི་གཡང་ས་ཆེ་ལ། ལྟ་བ་ག་ཚོད་ཟབ་ཀྱི་ཡོད་པ་ཡིན་ན་དེ་ཙམ་གྱི་གཡང་ས་ཆེན་པོ་ཡོད་རེད། ལྟ་བ་ག་ཚོད་ཟབ་ཀྱི་ཡོད་པ་ཡིན་ན་དེ་ཙམ་གྱི་གོལ་ས་ཆེན་པོ་ཡོད་རེད་གསུངས་པ་རེད། རྒྱུ་མཚན། མཐར་ཐུག་གནད་ཀྱི་ད་ལྟ་སྙན་བརྒྱུད་ཀྱི་ཁོ་རང་གི་གཞུང་གི་ནང་ནས་མཐར་ཐུག་གནད་ཀྱི་གདམས་པ་འདི། རྣལ་འབྱོར་ལས་ཅན་མ་ཡིན་པ། སྐལ་ལྡན་ལས་ཅན་མ་ཡིན་པ། རྣམ་ཀུན་པར་སྣོད་མེད་རྣམས་ལ་བསྟན་གྱུར་ན། འགའ་ཞིག་འདི་ལ་བདག་ཏུ་འཛིན་ལ། རྟག་འཛིན་མུ་སྟེགས་གནས་སུ་གོལ། ཁ་ཤས་ག་རེ་ཡོང་གི་རེད་ཟེར་དུས་འདི་ལ་བདག་ཏུ་འཛིན་པའི་ཐོག་ནས་རྫོགས་པ་ཆེན་པོའི་གི་ལྟ་བ་དེ་ལ་བདག་ཏུ་འཛིན། དེ་འདྲའི་བྱེད་ཡོང་དུས་ག་ལ་དེའི་གི་དབང་གིས་རྟག་འཛིན་མུ་སྟེགས་ཀྱི་གནས་སུ་གོལ། རྟག་པར་འཛིན་པའི་གི་དབང་གིས་མུ་སྟེགས་ཀྱི་གནས་སུ་གོལ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་འདི་ཤེས་དགོས་རེད། འགའ་ཞིག་སྣང་བ་མེད་ཅེ་ན། སྟོང་གསལ་ཕྱེད་པའི་གནས་སུ་གོལ། རྫོགས་པ་ཆེན་པོའི་གི་ལྟ་བའི་གི་དངོས་གནས་དྲང་གནས་ཀྱི་གདེང་དེ་མ་ཚུད། རྫོགས་པ་ཆེན་པོའི་གི་ལྟ་བའི་གི་དངོས་གནས་དྲང་གནས་ཀྱི་ཚིག་དོན་དེ་ཚུལ་བཞིན་དུ་བཀྲལ་མ་ཐུབ་པ་ཡིན་ན། ད་ག་ཟེར་ཀ་དག་གི་ཆ་མང་པོ་དེ་བཤད་ཡོང་བའི་གི་གནས་སྐབས་སུ་འགའ་ཞིག་གི་སྣང་བ་ཐམས་ཅད་ཡོད་ས་མ་རེད་བསམ་ནས། འགའ་ཞིག་སྣང་བ་མེད་ཅེ་ན། སྟོང་གསལ་ཕྱེད་པའི་གི་གནས་སུ་སྟོང་པ་ཆ་ཕྱེད་དུ་གོལ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད་ལབ་རེད། འགའ་ཞིག་འདི་ལ་མཆོག་ཏུ་འཛིན། ཁ་ཤས་ཀྱིས་འདི་ལ་མཆོག་འཛིན་བྱེད་ཀྱི་ཡོད་རེད། འདི་མཆོག་ཡིན་བསམ་ནས། སྤྱིར་བཏང་གི་མཆོག་རེད་པས་ཟེར་ན་རེད། མཆོག་ཡིན། མཆོག་གི་མཆོག་འཛིན་ཞུགས་སོང་ན་འགྲིག་གི་ཡོད་མ་རེད། འགའ་ཞིག་འདི་ལ་མཆོག་ཏུ་འཛིན། མཆོག་འཛིན་བྱེད་ཡོང་བའི་གི་གནས་སྐབས་སུ་ཚེ་རིང་ཐེར་ཟུག་གནས་སུ་གོལ། ལྷ་ཚེ་རིང་པོའི་གནས་སུ་གོལ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད་ལབ་རེད། འགའ་ཞིག་འདི་ལ་རློམ་པར་སེམས་ལ་རེད། ཁ་ཤས་ཀྱིས་འདི་ལ་རློམ་སེམས་ཞུགས་རྒྱུ་གི་ཐོག་ནས་དེ་འདྲ་ཆགས་དགོས་ཀྱི་ཡོད་རེད། ཞིག་ཞེ་པོ་ཅིག་རེད་འདུག་བསམ་ནས་ང་ཅིག་ག་ཟེར་དེ་ལས་ལྷག་པ་མི་འདུག་བསམ་ནས་ང་རྒྱལ་ཅིག་སྐྱེས། དེ་འདྲ་ཅིག་སྐྱེས་ཡོང་བའི་གི་གནས་སྐབས་སུ་ངར་འཛིན་ཤེས་ཀྱི་སྒྲོག་ཏུ་ཚུད་ཟེར་དུས་ག་ལ་བཅིངས་སའི་གི་སྒྲོག་ནང་ཐིམ་ཚར་བ་རེད། བཅིངས་སའི་གི་སྒྲོག་བསྡམས་ཚར་བ་རེད། དེ་འདྲ་ཡིན་དུས་ག་ལ་འདི་ག་ཟེར་ཡང་གོལ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། འགའ་ཞིག་འདི་ལ་དངོས་པོར་འཛིན། དངོས་འཛིན་ཞེན་པས་འཁོར་བར་འཆིང་། ཁ་ཤས་ཀྱིས་ད་འདུག་ཟེར་མང་པོ་ཅིག་བཤད་ཡོང་འདུག་ག་ད་རྗེས་ཀྱི་བཤད་དུས་ག་ཧ་ཁྱེད་རང་ཚོ་རྣམ་པ་ལྷན་རྒྱས་ཚོ་ཕལ་ཆེར་ལ་ཕལ་ཆེར་ཡོང་གི་རེད། འགའ་ཞིག་འདི་ལ་ད་འདི་དངོས་གནས་བདེན་པའི་དངོས་པོ་གྲུབ་པ་རེད་འདུག་བདེན་པ་གྲུབ་པ་རེད་འདུག་བསམ་བསམ་པ་དེའི་གི་དབང་གིས་ཨ་ནི་འཁོར་བ་ལ་ལྟུང་འགྲོ་ཡས་ཀྱི་ཉེན་ཁ་དེ་འདྲས་ཡོད་རེད། འགའ་ཞིག་འདི་ལ་དངངས་ཤིང་སྐྲག་བློ་ཆུང་ཐེག་པ་ངོ་མ་གོལ། འདི་གི་ལྟ་བ་དེ་བཤད་ཡོང་དུས་ཀྱི་གནས་སྐབས་སུ་རང་བཞིན་གྱིས་སེམས་ལ་དངངས་སྐྲག་སྐྱེ་བའི་གི་ཐོག་ནས་བློ་ཤོང་གི་མ་རེད་བ། བློ་ལྡན་རེད་བ། བློ་ལྡན་ཡིན་ཟེར་དུས་བློ་ལ་ཤོང་ཡ་ཡོད་མ་རེད། བློ་ལ་ཤོང་ཡ་མེད་ཚར་བའི་མཇུག་ལ་དངངས་སྐྲག་སྐྱེ། དངངས་སྐྲག་སྐྱེ་ཚར་བའི་གི་མཇུག་ལ་ཐེག་པ་འོག་མ་ལ་མར་གོ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་དེ་འདྲའི་གི་ཐོག་ནས་འགའ་ཞིག་གདམས་ངག་འཆོལ་བར་བྱེད། འགའ་ཞིག་འདི་ལ་གཤེ་སྐུར་འདེབས། ད་འདི་ཧ་མ་གོ་བའི་གི་ཐོག་འདི་ལ་སྐུར་པ་བཏབ། རྫོགས་པ་ཆེན་པོའི་གི་ལྟ་བའི་གི་གཞུང་ཚོར་སྐུར་པ་བཏབ། སྐུར་པ། བསྐལ་པར་མི་འཕྲད་དོན་དང་ཀྱང་། སྐུར་པ་བཏབ་གཤེ་སྐུར་བཏབ་སྐུར་པ་བཏབ་ཚར་བའི་གི་གཞུང་དེ་ལ་འདིའི་དོན་ལ་བསྐལ་པ་དེ་བསྐལ་པ་དེ་འཕྲད་ཐུབ་ཀྱི་མ་རེད། ད་དེ་འདྲའི་གི་ཐོག་ནས་བཤད་པ་མང་པོ་ཞིག་ཡོད་རེད། ད་རྫོགས་ཆེན་གྱི་ལྟ་བའི་གི་ངོ་སྤྲོད་དངོས་གནས་བྱས་ཡོང་དུས་ག་ད་རྫོགས་ཆེན་གྱི་ལྟ་བ་ཟེར་ད་པ་བཤད་བཞག་འདུག་པ་ལ། ལྟ་བའི་གི་ཕུགས་ཡང་དག་པ་དེ་ཅི་ལྟར་ཡིན་ན་ཞེ་ན། ད་ལྟ་འདི་ལུང་འདྲེན་དེ་ག་རེ་ཟེར་དུས་སྟོན་པ་སངས་རྒྱས་ཤེས་རབ་མེ་ལོང་གིས་གསུངས་པའི་གི་ཐེག་པའི་རིམ་པ་མངོན་དུ་བྱེད་པའི་སྤྱིར་བཏང་གི་མདོ་རྒྱུད་དང་མདོ་རྒྱུད་ཀྱི་འགྲེལ་ཟེར་གཉིས་ཡོད་རེད། འདི་ཚོ་གཉིས་ཀ་དེ་བཀའ་རེད། བཀའ་བསྟན་མ་རེད། བཀའ་རེད། ཐེག་པའི་རིམ་པ་མངོན་དུ་བྱེད་པའི་མདོ་རྒྱུད་དེ་སྟོན་པ་ཀུན་ཏུ་བཟང་པོ་ཤེས་རབ་ཨ་པས་གསུངས་པའི་གི་བཀའ་རེད། བཀའ་དེ་ལ་བཀའ་11་ཡོད་རེད། མདོ་རྒྱུད་ཀྱི་འགྲེལ་ཟེར་དུས་ཀ་སྟོན་པ་ཤེས་རབ་ཀ་ཟེར། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤེས་རབ་མེ་ལོང་གིས་མཛད་བཞག་པ་རེད། དེ་ཡང་བཀའ་རེད། དེ་གི་སྐབས་ག་ཟེར་སྐབས་11་གི་ནང་ལོགས་ལ་མདོ་རྒྱུད་སྐབས་11་གི་ནང་ལ་རྫོགས་ཆེན་གྱི་ལྟ་བ་ཚོ་བསྟན་ཡོད་རེད། དེ་གི་འགྲེལ་བ་དེ་འདི་རེད། འདི་ནང་ག་རེ་གསུངས་ཡོད་རེད་ཟེར། ལྟ་བའི་ཕུགས་ཡང་དག་དེ་ཅི་ལྟར་ཡིན་ཞེ་ན། འདི་ལྟར་འདོད་དེ། དེ་འདྲའི་རེད་ཟེར། དགག་སྒྲུབ་གང་ཡང་མི་བྱེད་པའི་བོན་ཉིད་དེ། དགག་སྒྲུབ་གང་ཡང་མི་བྱེད་པའི་བོན་ཉིད་དེ་གསུང་གི་འདུག་བ། ནོ་དགག་སྒྲུབ་གང་ད་དོན་དག་རྡོག་རྡོག་ལ། གང་ལྟར་ད་ལྟའི་གི་རིག་པ་རྗེན་པ་རིག་པ་རྗེན་པ་འདི་ཡིན་ལ། ད་རིག་པ་རྗེན་པ་འདི་རིག་པ་རྗེན་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་དགག་སྒྲུབ་གང་ཡང་མི་བྱེད་པ་རེད་ལབ་པ་རེད། དགག་པ་ཡང་བྱེད་ཀྱི་ཡོད་མ་རེད་ལ་སྒྲུབ་པ་ཡང་བྱེད་ཀྱི་ཡོད་མ་རེད་ལབ་པ་རེད། དགག་པ་བྱེད་ཟེར་དུས་བཀག་གི་ཡོད་རེད། སྒྲུབ་པ་བྱེད་ཟེར་དུས་ཚུར་བསྡུ་གི་ཡོད་རེད། ཧ་གོ་ས་རེད་བ། དགག་སྒྲུབ་གང་ཡང་མི་བྱེད་ཟེར་དུས་ད་ལྟའི་གི་རིག་པ་རྗེན་པ་དེ་གིས་འཁོར་འདས་ཀྱི་སྣང་སྲིད་ཀྱི་བཀོད་པ་ག་འདྲས་ཅིག་ཡོད་པ་ཡིན་ན་ཕར་བཀག་གི་ཡང་མ་རེད་ལ་ཚུར་སྒྲུབ་ཀྱི་ཡང་མ་རེད་ཟེར་འདི་ཤེས་དགོས་པ་རེད། ཤེས་ཏེ་དགག་སྒྲུབ་གང་ཡང་མི་བྱེད་ཟེར་དུས་ད། ད་ལྟའི་གི་རིག་པ་རྗེན་པ་འདི་ག་ཟེར་དགག་པ་རེད་པས་སྒྲུབ་པ་རེད་པས། དེ་རིང་བཤད་རྒྱུ་ཡོད་རེད་བ། དགག་པ་རེད་སྒྲུབ་པ་རེད། དོགས་པ་ཞིག་ཡོང་གི་རེད་བ། དགག་པ་ཡང་མ་རེད་ལ་སྒྲུབ་པ་ཡང་མ་རེད་ལབ་རེད། ཧ་གོ་ས་རེད་བ། དགག་པ་མ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་དུས་བློའི་རྣམ་དཔྱོད་ཀྱི་རྟོགས་བྱ་མ་རེད་ལབ་རེད། ད་རང་ལུགས་བཤད་དགོས་ན་དེ་འདྲས་རེད། བློའི་རྣམ་དཔྱོད་ཀྱི་རྟོགས་བྱ་མ་རེད། བློ་ཡི་ཕྱོགས་ལ་ཡོད་མ་རེད་ལབ་རེད། སྒྲུབ་པ་རེད་པས་ཟེར་ན་སྒྲུབ་པ་ཡང་མ་རེད་ལབ་རེད། བློའི་ཡོངས་གཅོད་དུ་རྟོགས་བྱ་མ་རེད་ལབ་རེད། དགག་སྒྲུབ་གཉིས་ཀྱི་ཡུལ་དུ་འདས་ཚར་བ་རེད། འོ་ན་ད་ལྟའི་གི་རིག་པ་རྗེན་པ་དེ་གི་ངོ་ལ་འཁོར་འདས་སྣང་སྲིད་ཀྱི་བཀོད་པ་ཐམས་ཅད་ཡོངས་རྫོགས་པ་བསགས་ཡོང་དུས་ག་འདྲས་ཞིག་ཡོང་གི་རེད་ཟེར་དུས་རང་ལ་ཤར་བ་རེད་ལབ་རེད། རང་ཤར་རང་གྲོལ་ཟེར་དེ་དེ་འདྲས་ཀྱི་རྣམ་གཞག་ལ་བཤད་ཀྱི་རེད། དེ་གི་རིག་པ་དེ་བཀག་གི་ཡང་ཡོད་མ་རེད་ལ་དེ་ཡང་སྒྲུབ་ཀྱི་ཡོད་མ་རེད། བཀག་ན་སྐྱོན་ག་རེ་ཡོད་རེད། སྒྲུབ་ན་སྐྱོན་ག་རེ་ཡོད་ཟེར་གནད་འགག་གཉིས་ཡོང་གི་རེད། ཧ་གོ་ས་རེད་བ། ཨོ་དགག་སྒྲུབ་གང་ཡང་མི་བྱེད་པའི་གི་བོན་ཉིད་ཟེར་དེ་འདྲས་ཅིག་རེད་ཟེར། ཡུལ་གྱི་མཚན་མའི་རྣམ་པ་དེ་གནོད་པ་མ་བྱས་པའི་རང་ལྡོག་གཡུང་དྲུང་གི་ཐེག་པ་བཀའ་རྟགས་ལྟར་མི་སྤོང་ཟེར། ད་ལྟའི་གི་ཡུལ་གྱི་མཚན་མའི་གི་རྣམ་པ་སྣང་ཆ་སྣ་ཚོགས་པ་དེ་སྣང་ཆ་སྣ་ཚོགས་པ་འདི་གི་ག་ཟེར་རིག་པ་དེ་ལ་གནོད་པ་བྱེད་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་རང་ལྡོག་གཡུང་དྲུང་གི་ཐེག་པ་བཀའ་རྟགས་ལྟར་མི་སྤོང་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ། རང་ལྡོག་ཟེར་དུས་ག་རང་ལྡོག་དེ་གི་ནང་ལ་ད་བོན་པོའི་གི་གཞུང་ལུགས་ཀྱི་ནང་ལ་རང་ལྡོག་གི་སྡེ་ཚན་དེ་གི་ནང་ལོགས་ལ། རྣམ་བཅས་པ་དང་རྣམ་མེད་པ་གཉིས། རྣམ་བཅས་པ་དང་རྣམ་མེད་པ་དང་རང་ལྡོག་དངོས་གསུམ་ཡོང་གི་ཡོད་རེད། རྣམ་བཅས་པ་དང་རྣམ་མེད་པ་ཟེར་དུས་ག་ལ་ཕར་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལབ་པ་དང་གཅིག་འདྲ་པོ་རེད། དེ་ནི་རང་ལྡོག་དངོས་ཟེར། དེ་འདིའི་ཐོག་ལ་ནི་ག་རེ་ཟེར་འདི་ཡོང་གི་ཡོད་རེད། གཡུང་དྲུང་གི་ཐེག་པ་ཟེར་དུས་ག་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཡོང་གི་ཡོད་རེད། གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དུས་དབུ་མ་པ་དེ་ལབ་ཀྱི་ཡོད་རེད། ཧ་གོ་ས་རེད་བ། འོ་ད་ག་ནི་མཚན་མའི་རྣམ་པ་དེ་གནོད་པ་མ་བྱས་པའི་རང་ལྡོག་གཡུང་དྲུང་གི་ཐེག་པ་བཀའ་རྟགས་ལྟར་མི་སྤོང་ཟེར་དུས་ག་ལ། དོན་དག་རྡོག་རྡོག་ལ་ངེས་དོན་ནང་བཞིན་བྱས་ནས་རང་རྒྱལ་ནང་བཞིན་བྱས་ནས་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དབུ་མ་ནང་བཞིན་བྱས་ནས་ད་ལྟའི་གི་སྣང་བ་འདི་དག་ཐམས་ཅད་དེ་སྤང་གི་རེད་པས་ཟེར་དུས་སྤང་གི་མ་རེད་ལ། ད་ལྟའི་གི་སྣང་བ་ཐམས་ཅད་བཀག་གི་རེད་པས་ཟེར་ན་བཀག་གི་མ་རེད་ལ། བཀག་སོང་ན་བཀག་ཐུབ་ཀྱི་རེད་པས་ཟེར་ན་བཀག་ཐུབ་ཀྱི་མ་རེད་ལ། འདི་ལ་ཡ་འདི་འདི་ཚོ་ཚང་མ་འདི་མང་ཆེ་བ་དེ་སྤོང་ལམ་གྱི་བདེན་པ་རེད། སྤང་ཡོང་དུས་ག་ལ་ད་ལྟ་སྤང་བསྒྱུར་གྲོལ་གསུམ་བཤད་ཡོང་བའི་གི་གནས་སྐབས་སུ་སྤང་ཟེར་ཡ་འདི། འདི། ལྟ་བ་ཆོས་ཅན་གཡུང་དྲུང་སངས་རྒྱས་ཀྱི་དགོངས་དོན་རེད། མ་རིག་རྣམ་པར་རྟོག་པ་ལས་ཉོན་མོངས་84000་བྱུང་། དེ་ཉིད་འདུལ་བའི་གཉེན་པོ་རུ་བོན་སྒོ་84000་གསུངས། དེ་ཡི་འདུལ་ལུགས་འདི་ལྟ་སྟེ། སྤང་ལམ་གྱི་དབང་དུ་བྱས་ན་ག་རེ་བྱེད་དགོས་རེད་ཟེར་དུས་ག་ལ། དཔེར་ན་འཆི་བའི་དུག་ཉིད་ལ། སྤོང་བར་བྱེད་པའི་གཉེན་པོ་ནི། ལ་ལས་དུག་ལ་དུག་ཉིད་དུ། ངོ་ཤེས་མེ་ལ་བསྲེག་པ་དང་། ཆུ་བུར་ས་འོག་འཇུག་པ་ལྟར། ཉོན་མོངས་པ་ཐེག་པ་ལ་ལས་ཉོན་མོངས་ལ། དུག་བཞིན་དུ་ནི་སྤོང་བྱེད་ཅིང་། གཉེན་པོ་ཡེ་ཤེས་རྒྱུད་ལ་བསྟེན། སྤོང་ལམ་གྱི་དེ་འདྲ་དེ་རེད། དུག་ཟེར་མཁན་དེ་ཟ་ཉན་གྱི་མ། དུག་དེ་ངོ་ཤེས་ཚར་བའི་རྗེས་ལ་ཟ་ཉན་གྱི་མ་རེད། འདིའི་གང་ལྟར་ག་ཟེར་ཡང་མིན་ན་ག་ཟེར་ཆུ་ནང་ལ་གཡུག་ཡས་དང་ཡང་མིན་ན་ས་འོག་ལ་སྦས་ཡས་དང་གང་ལྟར་སྐྱོན་གྱི་རྣམ་པ་ཅིག་བཏགས་ནས་བློ་ཡིས་བཟུང་ནས་དེ་འདྲའི་བྱས་ནས་དེ་ནས་གང་ལྟར་བཀག་པ་མང་པོ་ཞིག་བྱས་ཡོང་དགོས་རེད། དེ་ནས་བཀག་པ་མང་པོ་ཞིག་བྱས་ཡོང་དུས་ཀ་དེ་ལ་སྤང་ཟེར་ལབ་དགོས་རེད། ད་ལྟ་འདིའི་དབང་དུ་བྱས་ན་རིག་པ་རྗེན་པ་འདི་གིས་ད་ལྟའི་གི་སྣང་བ་འདི་ཡོངས་རྫོགས་པ་ཐམས་ཅད་སྤང་གི་མ་རེད་ཟེར་འདི་བཤད་པ་རེད། ཀ་དག་དང་འཕེན་པ་མ་བྱས་པའི་ཐུགས་རྗེ་སེམས་དཔའ་གསང་སྔགས་ཕྱི་ནང་ལྷུན་གྲུབ་ལྟར་མི་འགྲུབ། འོ་ན་ཐམས་ཅད་ཀྱི་ག་ཟེར་སྣང་ཞིང་སྣང་སྲིད་འཁོར་འདས་ཀྱི་རོལ་པ་ཐམས་ཅད་དེ་གསང་སྔགས་ཕྱི་ནང་ལྷུན་གྲུབ་ལྟར་ཟེར་དུས་ག་ལ་དོན་དུ་ཐུགས་རྗེ་སེམས་དཔའ་ཟེར་དུས་ག་སེམས་ཙམ་པ་ལ་བ་གཅིག་པ་རེད། སེམས་ཙམ་པ་གི་བོན་ཐམས་ཅད་སེམས་ཙམ་ཡིན། བོན་ཐམས་ཅད་སེམས་སུ་འདུས་ཡས་དེ་རེད། འོ་དེ་ནས་གང་ལྟར་ཡ་གའི་གསང་སྔགས་དབང་དུ་བྱས་ན་རྒྱུད་སྡེ་བཞི་ཡོད་རེད། དེ་འདྲའི་ནང་བཞིན་བྱས་ནས་བསྐྱེད་རིམ་དང་རྫོགས་རིམ་གྱི་རིམ་པ་ལ་བརྟེན་པའི་གི་ཐོག་ནས་སེམས་ལ་འདུས་སྟངས་ཀྱི་རིམ་པ་འདི་དང་ཨ་ནི་ཐུགས་རྗེ་སེམས་དཔའ་ནང་བཞིན་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་པར་བལྟ་བའི་གི་ཐོག་ནས་སེམས་སུ་འདུས་ཡས་ཀྱི་རིམ་པ་འདི་བྱེད་ཀྱི་རེད་པས་ཟེར་དུས་ག་ལ་འདི་གི་བྱེད་ཀྱི་མ་རེད་ཟེར། ལྷུན་གྲུབ་ལྟར་མི་འགྲུབ་ཟེར་བའི་མི་འགྲུབ་ཞེས་པའི་གི་དོན་དེ་འགྲུབ་པའི་ལྷུན་གྲུབ་མ་རེད་ལབ་དགོས་པ་རེད། འགྲུབ་པའི་ལྷུན་གྲུབ་མ་ཡིན་པའི་གི་རྒྱུ་མཚན་དེ། ད་ལྟའི་གི་རིག་པ་རྗེན་པ་འདིའི་ངང་ལ་འཁོར་འདས་སྣང་སྲིད་ཀྱི་བཀོད་པ་ཐམས་ཅད་ཀྱི་རྩོལ་མེད་ལྷུན་གྲུབ་ཀྱི་རེད་ལབ་དགོས་དེ་བཤད་པ་དེ་རེད། ཡང་དག་པར་མེད་པས་ཟེར་དུས་འོ་ན་བདེན་པར་གྲུབ་པ་རེད་པས་ཟེར་གི་ད་བཤད་དགོས་རེད། བདེན་པར་གྲུབ་པ་རེད་པས་ཟེར་དུས་བདེན་པར་གྲུབ་པ་མ་རེད་ལབ་རེད། ཡང་དག་པར་མེད་ཟེར་ཚིག་ཡོད་རེད་བ། འོ་ག་ས་ད་ལྟའི་གི་རིག་པ་རྗེན་པ་དེ་བདེན་པར་གྲུབ་པ་རེད་པས་ཟེར་ན་བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་པ་མ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། ལྷ་མི་གཞན་བརྟེན་གྱི་ཐེག་པ་ནང་བཞིན་ཞེན་གྱི་མ་རེད། ལྷ་མི་གཞན་བརྟེན་གྱི་ཐེག་པའི་ཐེག་པ་ལྷ་མི་གཞན་བརྟེན་པ་ཟེར་ན་མ་ཟེར་ན་ལྟ་གྲུབ་ཀྱི་རྣམ་གཞག་གང་ཡང་མེད་དེ་ངས་ནང་པ་ནས་ཡིན་ལབ་བསྡད་མཁན་གཅིག་ལ་ཕྱི་སྣོད་འཇིག་རྟེན་བོན་ཆོས་དང་འཕགས་པ་ལ་སྣང་བ་དང་འདི་ཁོ་ན་དང་ཞེན་བསྡད་མཁན་དེ་ལ་ནི་ལྷ་མི་གཞན་བརྟེན་པ་ཟེར་ནས་བཤད་དགོས་པ་རེད། དེ་གི་ནང་བཞིན་ཞེན་གྱི་རེད་པས་ཟེར་ན་ཞེན་གྱི་མ་རེད་ཟེར་ནས་བཤད་པ་རེད། ད་ལྟའི་གི་རིག་པ་རྗེན་པ་དེ་གི་སྣང་བ་དེ་བཀག་པ་ཡང་མི་བྱེད། ད་ལྟའི་གི་རིག་པ་རྗེན་པ་དེ་གི་སྣང་བ་སྒྲུབ་པ་ཡང་མི་བྱེད། ད་ལྟའི་གི་རིག་པ་རྗེན་པ་དེ་གི་སྣང་བ་ལ་ཞེན་པ་ཡང་མི་བྱེད་ཟེར་འདི་བཤད་དགོས་པ་རེད། དེ་ནས་ད་རང་བཞིན་རྒྱུ་ལས་མ་བྱུང་རྐྱེན་གྱིས་མ་བྱས་དངོས་པོར་མ་གྲུབ་པའི་སྐྱེ་བ་མེད་པའི་རང་བཞིན་ཟེར་འདུག་ག་ད་ལྟའི་གི་རིག་པ་རྗེན་པ་དེ་ག་རེ་རེད། དངོས་པོ་རེད་དངོས་མེད་རེད་སྐད་ཆ་དེ་རེད། ཧ་གོ་ས་རེད་བ། དངོས་པོ་མ་རེད་ཟེར་ནས་བཤད་པ་རེད། འདུས་བྱས་རེད་འདུས་མ་བྱས་པ་རེད་པས། འདུས་བྱས་དང་འདུས་མ་བྱས་གཉིས་ནང་འདུས་བྱས་རེད་པས་འདུས་མ་བྱས་པ་རེད་པས། འདུས་བྱས་མ་རེད་ཟེར་ནས་བཤད་པ་རེད། འདུས་མ་བྱས་པ་རེད་ཟེར་ནས་བཤད་རེད། དངོས་པོ་རེད་པས་དངོས་མེད་རེད་པས། དངོས་མེད་རེད་ཟེར་ནས་བཤད་པ་རེད། རང་བཞིན་རྒྱུ་ལས་མ་བྱུང་། ད་རང་བཞིན་རྒྱུ་ལས་མ་བྱུང་ཞེས་པའི་གི་ཚིག་དེ་ག་རེ་བསྟན་དགོས་ཟེར་དུས་རང་བྱུང་ཟེར་བསྟན་དགོས། རང་བྱུང་ཡེ་ཤེས་ཟེར་ལབ་དགོས་ར། རང་བྱུང་ཞེས་པའི་གི་ཚིག་དེ་ད་ལྟ་ཡེ་ཁྲི་མཐའ་སེལ་གྱི་བམ་པོ་ལྔ་ཡི་གི་ནང་ནས་ལ་ཏི་བམ་པོའི་དགོངས་དོན་ལྟར་བྱས་པ་ཡིན་ན་རྒྱུ་རྐྱེན་མེད་པའི་རང་བྱུང་ལ་མ་འགགས་འོད་གསལ་ཡེ་ཤེས་ཡིན་ལབ་རེད། ད་ལྟའི་གི་རིག་པ་རྗེན་པ་དེ་ག་རེ་ཟེར་དུས་རང་བྱུང་ཡེ་ཤེས་རེད་ལབ་རེད། ད་ལྟའི་གི་རིག་པ་རྗེན་པ་དེ་ག་རེ་ཟེར་དུས་རང་རིག་ཡེ་ཤེས་རེད་ལབ་རེད། ཐ་སྙད་ཀྱི་རྣམ་པ་བསམ་གྱིས་མི་ཁྱབ་པ་མང་པོ་བརྗོད་ཡོད་རེད། མིང་བརྒྱ་མ་ལ་ཁེ་སྟོང་མ་ལབ་རེད། མིང་བརྒྱ་ཡོད་ལ་རྣམ་པ་ཐ་སྙད་འདོགས་མཁན་སྟོང་ཡོད་ལབ་དགོས་རེད། ད་ལྟའི་གི་རིག་པ་རྗེན་པ་དེ་ག་རེ་ཟེར་དུས་རང་རྒྱུ་རྐྱེན་མེད་རྒྱུ་ལས་རང་བཞིན་རྒྱུ་ལས་མ་བྱུང་ལབ་ཟེར་བའི་རྐྱེན་གྱིས་མ་སྐྱེས་ལབ་ཟེར་བའི་གི་གཞུང་དེ་ལ། འོ་ག་ཟེར་རང་བྱུང་ཡིན་པའི་རྣམ་པ་དེ་བསྟན་དགོས་རེད། རྒྱུ་ལས་མ་རྐྱེན་གྱིས་མ་བྱས་དངོས་པོར་མ་གྲུབ་ཟེར་དུས་དངོས་པོ་མ་རེད་ལབ་རེད། དངོས་པོ་ཟེར་ན་གོ་ཡ་གཉིས་ཡོད་རེད། དོན་བྱེད་ནུས་པའི་དངོས་པོ་ལ་དངོས་པོ་གོ་ཡ་གཅིག་དང་བདེན་པར་གྲུབ་པའི་དངོས་པོ་ལ་དངོས་པོ་གོ་ཡ་གཅིག་ཡོད་རེད། དེ་གཉིས་གང་ཡང་མ་རེད་ལབ་རེད། དོན་བྱེད་ནུས་པའི་དངོས་པོ་ཡང་མ་རེད་ལ་བདེན་པར་གྲུབ་པའི་དངོས་པོ་ཡང་མ་རེད། གང་ལྟར་སྐྱེ་བ་མེད་པའི་རང་བཞིན་རེད། སྐྱེ་མེད་རེད་ཟེར་འདི་བཤད་པ་རེད། དམིགས་འཛིན་མེད་ལ་རང་རིག་པའི་རང་རིག་འོད་གསལ་གྱི་རང་བཞིན་ཟེར། ད་ད་ལྟའི་གི་རིག་པ་རྗེན་པ་འདི་གིས། ད་ལྟའི་གི་རིག་པ་རྗེན་པ་འདི་གིས་ཡུལ་ལ་དམིགས་ཀྱི་རེད་པས་ཟེར་སྐད་ཆ་དེ་རེད། ཧ་གོ་ས་རེད་བ། དམིགས་ཀྱི་མ་རེད་ལབ་རེད། དམིགས་གཏད་དང་བྲལ་བ་རེད། འོ་ན་ཡུལ་དུ་འཛིན་པ་ཞུགས་ནས་ཡུལ་ག་ཟེར། ཡུལ་ལ་འཛིན་པ་ཞུགས་པའི་སྒོ་ནས་འཛིན་སྟངས་ཞུགས་འགྲོ་ཡ་དེ་འདྲ་གང་ཡང་ཡོད་རེད་པས་ཟེར་སྐད་ཆ་བཤད་རེད། ཡོད་མ་རེད་ལབ་རེད། དམིགས་འཛིན་མེད་ལ་ཟེར། རང་རིག་པས་ཟེར་དུས་རང་གིས་རང་རིག་པ་རེད་ལབ་རེད། འདི་ལ་སྟོང་པ་རང་གསལ་ཟེར་ནས་བཤད་ཀྱི་རེད། ཧ་གོ་སོང་ར། རང་གིས་རང་རིག་པས་རང་རིག་འོད་གསལ་གྱི་རང་བཞིན་ཟེར། འདི་ལ་རང་རིག་འོད་གསལ་གྱི་འདི་ལ་རང་སྟོང་པ་རང་གིས་རང་རིག་པའི་ཆ་ནས་རང་རིག་འོད་གསལ་ཟེར་དུས་ག་ལ་འོད་གསལ་ལབ་དུས་ག་ལ་འོད་གསལ་དོན་ནི་གསལ་སྟོང་རོ་སྙོམས་ཏེ་ཟེར་འདྲ་བཤད་ཀྱི་རེད། གསལ་བའི་ཆ་དང་བཅས་པས་ཉམས་སུ་མྱོང་། མ་རིག་གཉིད་ཀྱི་དངོས་པོ་ཡེ་ནས་མེད། སྟོང་པའི་ཆ་དང་བཅས་པས་རྨི་ལམ་བྱེད། རྟོག་བཅས་འགྱུ་བ་གསལ་བའི་དྲན་རྟོག་སྟོང་ཟེར། འོད་གསལ་ཟེར་ཡ་དེ་གསལ་སྟོང་རོ་སྙོམས་ཞེས་པ་རེད། གསལ་བ་གསལ་སྟོང་རོ་སྙོམས་ཟེར་དུས་ག་ལ་ག་རེ་ལབ་དགོས་ཟེར་དུས་གསལ་བ་ཕྱོགས་གཅིག་ཏུ་མ་སོང་བ། སྟོང་པ་ཕྱོགས་གཅིག་ཏུ་མ་སོང་བ། གསལ་སྟོང་རོ་སྙོམས་ཟེར། གསལ་བ་གང་ཡིན་སྟོང་པ། སྟོང་པ་གང་ཡིན་གསལ་བའི་གི་རང་བཞིན་ཅན་བརྗོད་ར། དེ་ལ་གསལ་སྟོང་རོ་སྙོམས་ཟེར་ནས་བཤད་ཀྱི་རེད། དམིགས་འཛིན་མེད་ལ་རང་རིག་པའི་རང་རིག་འོད་གསལ་གྱི་རང་བཞིན་དེ་འདྲའི་ཅིག་རེད་ཟེར། ད་ལྟའི་གི་རིག་པ་རྗེན་པ་འདི་སྐྱེ་བ་མེད་པ་སྐྱེ་ད་གང་ལྟར་ད་ལྟའི་གི་རིག་པ་རྗེན་པ་འདི། དངོས་པོར་མ་གྲུབ་པ། དངོས་པོ་མ་ཡིན་པ། འདུས་བྱས་མ་ཡིན་པ། འདུས་མ་བྱས་པ་ཡིན་པ། དངོས་མེད་ཡིན་པ། སྐྱེ་བ་མེད་པ་ཡིན་པ་ཟེར་དེ་བཤད། ཨ་ནི་ད་ལྟའི་གི་རིག་པ་རྗེན་པ་འདི་ཨ་ནི་ཁོ་འདི་ག་ཟེར་ཡུལ་ལ་དམིགས་པ་བྱེད་མཁན་རེད་པས་ཟེར་ན་དེ་མ་རེད། ཡུལ་ལ་འཛིན་པ་བྱེད་མཁན་རེད་པས་ཟེར་ན་དེ་མ་རེད། ད་ཡུལ་ལ་འཛིན་པ་བྱེད་དང་ཡུལ་ལ་དམིགས་པ་བྱེད་མ་བྱེད་ཀྱི་ལབ་ཚར་དུས་ག་ལ་ད་དང་པོ་ད་ལྟའི་གི་རིག་པ་རྗེན་པ་འདི་ལ་ཡུལ་ཡོད་རེད་མ་རེད་ཟེར་ནས་སྐད་ཆ་འདི་ཡང་ཡོང་གི་རེད་བ། དེ་ཡོད་མ་རེད་ལབ་རེད། རྫོགས་ཆེན་རང་གཞུང་ནས་ཡུལ་ཡོད་མ་རེད་ལབ་རེད། ད་ལྟའི་གི་རིག་པ་རྗེན་པ་འདི་ཡུལ་ཅན་མ་རེད་ལབ་རེད། ད་ལྟའི་གི་རིག་པ་རྗེན་པ་འདི་ལ་ཡུལ་ཡོད་མ་རེད་ལབ་རེད། ཡུལ་ལབ་ཡ་དེ་མེད་དགོས་ཀྱི། འོ་ན་རྫོགས་ཆེན་རང་གཞུང་གི་དབང་དུ་བྱེད་དུས་ག་ལ་ད་ལྟའི་གི་རིག་པ་རྗེན་པ་གི་ངོ་ལ་རང་མདངས་འགག་མེད་ཀྱི་ཚུལ་དུ་འཆར་བསྡད་པའི་གི་སྣང་སྲིད་ཀྱི་བཀོད་པ་ཡོད་པ་ཡིན་ན་དེ་དག་ཐམས་ཅད་ཀྱི་རིག་པ་དེ་ག་རེ་རེད་སྐད་ཆ་དྲི་གི་རེད་བ། ད་རིག་པ་དེ་གི་ཡུལ་མ་རེད་ལབ་ཚར་བ། རིག་པ་དེ་ཡུལ་ཅན་མ་རེད་ལབ་ཚར་བ། དེ་ག་རེ་རེད་ཟེར་དྲིས་དུས་ག་ལ་དེ་གི་ལན་དེ་ལ། ད་ལྟ་རྫོགས་ཆེན་ཉི་ཁྲི་མཐའ་གསལ་གྱི་ལ་ཏིག་གི་བམ་པོ་གི་ནང་ལ། ཡེ་ཤེས་རང་སྣང་བདག་ཉིད་ཆེ་ལ། རང་གདངས་ཡིན་པས་ཡུལ་དང་བྲལ་ལ། ཡུལ་མེད་རང་སྣང་ཆེན་པོ་ལ། བགྲོད་དུ་མེད་པས་ཀུན་ནས་ཆེ་ཟེར་ན། དེ་ག་རེ་ལབ་དགོས་རེད། རིག་པ་དེ་ཡུལ་མ་རེད་ཟེར་ན། རེད། འོ་ན་རིག་པ་དེ་ག་རེ་རེད་ཟེར་དུས་རིག་པ་དེ་གི་རང་གདངས་རེད་ལབ། རིག་པའི་རྫོགས་ཆེན་རྫོགས་པ་ཆེན་པོའི་ལུགས་ལ་རིག་པའི་གི་རང་གདངས་ཟེར་ལབ་རེད། རིག་པ་ལ་ཡུལ་ཡོད་པ་ཁས་ལེན་བྱེད་ཀྱི་མ་རེད། རྫོགས་ཆེན་དང་ཕར་བཞག་ནས་སྔགས་ཀྱི་ཁས་ལེན་བྱེད་ཀྱི་མ་རེད། ད་ལྟའི་གི་རིག་པ་རྗེན་པ་འདི་ལ། དམིགས་འཛིན་མེད་ལ་རང་རིག་པའི་རང་རིག་ངོ་བོ་རྟག་ཆད་ཀྱི་མཐའ་མ་རིག་པའི་གཉིས་སུ་མེད་པའི་རང་བཞིན་ཡིན། ད་ལྟའི་གི་རིག་པ་རྗེན་པ་དེ་རྟག་ཆད་གཉིས་ཀྱི་མཐར་ལྷུང་ཡོད་རེད་པས་སྐད་ཆ་དེ་རེད། རྟག་པའི་གི་མཐར་ལྷུང་ཡོད་རེད་པས། ཆད་པའི་མཐར་ལྷུང་ཡོད་རེད་པས། རྟག་པའི་གི་མཐར་ལྷུང་ཡོད་མ་རེད། ཆད་པའི་གི་མཐར་ལྷུང་ཡོད་མ་རེད། རྟག་པའི་གི་མཐའ་ལ་མ་ལྷུང་བའི་གི་རྒྱུ་མཚན་མཚན་མའི་དངོས་པོར་མ་གྲུབ་པའི་གི་ཆ་ནས་རྟག་པའི་གི་མཐའ་ལ་མ་ལྷུང་ཟེར་བཤད། ཆད་པའི་གི་མཐའ་ལ་མ་ལྷུང་བའི་གི་ཆ་རྒྱུ་མཚན། ག་ས་ཆད་པའི་གི་ག་ས་འདི་རེད། ག་ས་ད་ལྟའི་གི་རིག་པ་རྗེན་པ་འདི་གསལ་བའི་གི་ངོ་བོར་གནས་པའི་གི་ཆ་ནས་གསལ་བར་གནས་པས་ཆད་པ་ཟེར་ལ་རེད། དངོས་པོར་མ་གྲུབ་རྟག་པ་ཟེར་ལ་ཟེར། ད་རྡོག་རྡོག་ལ་ཧ་གོ་ས་རེད་བ། ལ་ཏིག་གི་བམ་པོ་གི་ནང་ལ་ཆད་པར་རྟག་པར་མ་གྲུབ། དངོས་པོར་མ་གྲུབ་རྟག་པ་ཟེར། གསལ་བར་གནས་པས་ཆད་པ་ཟེར་ལ་རེད། གསལ་བར་གནས་ཟེར་དུས་གསལ་བར་གནས་པའི་གི་ཆ་ནས། སྟོང་པ་གསལ་བར་གནས་ཟེར་ན་མ་ཟེར་ན་གསལ་བ་ཟེར་ཡོད་རེད་བ། གསལ་བ་དེ་ལ་རྫོགས་པ་ཆེན་པོའི་ལུགས་ལ་གཉིས་བཤད་ཀྱི་རེད། རང་བཞིན་ལྷུན་གྲུབ་ཀྱི་གསལ་བ་དང་རོགས་པ་འགག་མེད་ཀྱི་གསལ་བ་ཟེར་གཉིས་བཤད་རེད། ད་ལྟ་ཞུས་ན་ད་ལྟའི་གི་རིག་པ་རྗེན་པ་འདི་གསལ་བར་གནས་ཟེར་དུས་སྟོང་པ་རང་གསལ་གྱི་ཚུལ་དུ་གནས་ཟེར་ཡ་རེད། རང་ལ་རང་གསལ་གྱི་ཚུལ་དུ་གནས་ཟེར་ཡ་འདི་རང་བཞིན་ལྷུན་གྲུབ་ཀྱི་གསལ་བ་རེད། རོགས་པ་འགག་མེད་ཀྱི་གསལ་བ་དེ་བཤད་ཀྱི་ཡོད་མ་རེད། རོགས་པ་འགག་མེད་ཀྱི་གསལ་བའི་དབང་དུ་བྱས་ན་འཁོར་འདས་སྣང་སྲིད་ཀྱི་བཀོད་པ་ཐམས་ཅད་སྣང་ཚུལ་འགག་མེད་དུ་ཆགས་བསྡད་ཡོད། རོགས་པའི་གི་ཆ་དེ་ཚང་མ་ལ་རོགས་པ་འགག་མེད་ཀྱི་གསལ་བ་ཟེར་ལབ་པ་རེད། ད་ལྟ་འདིའི་དབང་དུ་བྱེད་དུས་ག་ལ། གསལ་བར་གནས་པས་ཆད་པ་ཟེར་ལབ་དུས་ག་ལ། གང་ལྟར་རང་བཞིན་ལྷུན་གྲུབ་ཀྱི་ཚུལ་དུ་ཨ་ནི་ག་རང་བཞིན་ལྷུན་གྲུབ་ཀྱི་ཚུལ་དུ་གནས་པའི་དུས་ཀྱི་སྟོང་པ་རང་གསལ་ག་ཟེར། སྟོང་པ་རང་གི་ངོ་བོ་རང་གིས་གསལ་བསྡད་དེ་ལ་རང་བཞིན་ལྷུན་གྲུབ་ཀྱི་གསལ་བ་ལབ་རེད། དེ་ལ་སྟོང་པ་ཡེ་ཤེས་ཀྱི་སྙིང་པོ་ཅན་ལབ་རེད། སྟོང་པ་རིག་པའི་གི་སྙིང་པོ་ཅན་ལབ་རེད། གསལ་སྟོང་རིག་པའི་སྙིང་པོ་ཅན་ལབ་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆད་པའི་གི་མཐའ་འགོག་ཟེར། ཆད་པ་མ་རེད་ཟེར། དོན་དག་རྡོག་རྡོག་ལ་ག་རེ་ལབ་དགོས་ཟེར་དུས་སྟོང་པ་ཆ་བཅས་མ་རེད་ཟེར་ལབ་དགོས་རེད། ཧ་གོ་ས་རེད་བ། སྟོང་པ་ཆ་བཅས་མ་རེད། འདི་མེད་དགག་མ་རེད་ལབ་དགོས་རེད། འོ་ན་མེད་དགག་མ་ཡིན་ན་མ་ཡིན་དགག་རེད་ཟེར་ན་དེ་ཡང་མ་རེད་ལབ་དགོས་རེད། མེད་དགག་ཟེར་དུས་ཀ་བློའི་རྣམ་དཔྱོད་བློའི་རྣམ་པར་དཔྱད་རྟོགས་བྱ་གཅིག་དང་མ་ཡིན་དགག་ཟེར་དུས་ཀ་བློ་རྣམ་ད་གང་ལྟར་འདི་བློའི་ཡོངས་གཅོད་དུ་རྟོགས་བྱ་ཟེར་བཤད་ཀྱི་རེད་བ། བོན་པོའི་གི་གཞུང་ལུགས་ཀྱི་ནང་ལོགས་ལ་ད་མེད་དགག་ལབ་དུས་ཀ་ལ་དགག་པའི་མིང་གིས་གདགས་རུང་གང་ཞིག་རང་དགག་བྱ་གྲུབ་པ་བཀག་ཤུལ་དུ་གྲུབ་པ་མི་འཕེན་བོན་ཟེར་བཤད་ཀྱི་རེད། དེ་ནས་མ་ཡིན་དགག་ཟེར་དུས་དགག་པའི་མིང་གིས་གདགས་རུང་གང་ཞིག་རང་དགག་བྱ་གྲུབ་པ་བཀག་ཤུལ་གྲུབ་པ་འཕེན་པའི་བོན་ཟེར་བཤད་ཀྱི་རེད། དོན་དག་རྡོག་རྡོག་ལ་བློ་ཡི་ཡུལ་ལ་མེད་ཚར་བའི་རྒྱུ་ལ་མེད་དགག་དང་མ་ཡིན་དགག་གང་ཡང་མ་ཡིན་པ། མེད་དགག་མ་ཡིན་པའི་གི་རྒྱུ་མ་ཡིན། མེད་དགག་མ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་ག་ཟེར་གསལ་བ་རང་ག་ཟེར་སྟོང་པ་རང་གསལ་གྱི་ཚུལ་དུ་ཡོད་དུས་ག་ན་སྟོང་པ་ཡེ་ཤེས་ཀྱི་སྙིང་པོ་ཅན་ཡིན་པ་དང་སྟོང་པ་རིག་པའི་སྙིང་པོ་ཅན་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། སྟོང་པ་ཆད་ག་ཟེར་མེད་དགག་མ་ཡིན་པ། མེད་དགག་མ་ཡིན་ཚར་བའི་རྒྱུ་སྟོང་པ་ཆ་བཅས་མ་ཡིན་པ། སྟོང་པ་ཆ་བཅས་མ་ཡིན་ཚར་བའི་གི་གཞུག་དེ་ལ་ཆད་པའི་གི་མཐའ་ཟེར་ལ་དེ་ལ་གོ་ས་རེད་བ། དེ་ནས་ད་སྟོང་དུས་ཀྱི་མི་འགྱུར་ཞེན་པས་མ་བསླད་པའི་བདེ་བ་ཆེན་པོའི་རང་བཞིན་ཟེར། ད་ལྟའི་གི་རིག་པ་རྗེན་པ་དེ་བདེ་བ་ཆེན་པོ་རེད་ལབ། བདེ་བ་རེད། བདེ་བ། བདེ་བ་ཟེར་ཡ་དེ་གོ་ཡ་མང་པོ་ཡོད་རེད། ཚོར་བདེ་ཟེར་ནས་གོ་ཡ་ཡོད་རེད། ཐེག་པ་འོག་མའི་གི་བཞག་པའི་ཤིན་སྦྱངས་ཀྱི་བདེ་བ་ཟེར་ནས་དེ་འདྲའི་ལ་གོ་ཡ་བཤད་ཡ་ཡོད་རེད། འོ་ད་ལྟ་རྫོགས་ཆེན་རང་གཞུང་གི་དབང་དུ་བྱས་ན་འདི་ལ་གཤིས་ཀྱི་བདེ་བ་ཟེར་ལབ་རེད། གཤིས་དངོས་པོའི་གནས་ལུགས་ཀྱི་གཤིས་ཀྱི་བདེ་བ་ཟེར་ལབ་ཀྱི་རེད་མ་གཏོགས་ཚོར་བདེ་ལབ་ཀྱི་མ་རེད། ལྟོས་ག་ཟེར་ད་ལྟ་ཐེག་པ་འོག་མའི་བཞག་པའི་གི་ཞི་གནས་དང་དེ་འདྲའི་གི་དྲངས་བཞག་པའི་གི་ཤིན་སྦྱངས་ཀྱི་བདེ་བ་ཟེར་ཡང་དེ་འདྲའི་སྐད་ཆ་གང་བཤད་ཀྱི་མ་རེད། གཤིས་ཀྱི་བདེ་བ་ཟེར་ལབ་པ་རེད། གཤིས་ཀྱི་བདེ་བ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། སྤོང་སྡུད་ཞེན་གསུམ་གྱི་ལྷད་ཞུགས་ཡོད་མ་རེད་ལབ་རེད། སྤོང་སྡུད་ཞེན་གསུམ་གྱི་ལྷད་མི་ཞུགས་པའི་གི་རྒྱུ་མཚན་ག་རེ་ཟེར་དུས་ག་ལ་འདི་གི་སྤངས་བསྡད་ཡ་དང་འདི་གི་འདུས་ཏེ་སྤོང་སྡུད་ཞེན་གསུམ་མང་པོ་ཅིག་བྱས་པ་ཡིན་ན་སྤོང་བ་བྱས་པ་ཡིན་ན་བཀག་པ་བྱས་པ་ཡིན་ན་མི་བདེ་བ་ཆགས་ཚར་རེད་ལབ་རེད། སྡུད་པ་བྱས་སོང་བ་ཡིན་ན་མི་བདེ་བ་ཆགས་ཚར་རེད་ལབ་རེད། འོ་དེ་ཞེན་པ་བྱས་ཚར་ཞུགས་པ་ཞིག་སོང་བ་ཡིན་ན་མི་བདེ་བ་ཆགས་ཚར་རེད་ལབ་རེད། གཞི་གཤིས་ཀྱི་གནས་ལུགས་ད་ལྟའི་གི་རིག་པ་རྗེན་པ་འདི་སྤོང་སྡུད་ཞེན་གསུམ་གྱི་མཚན་མའི་མཚན་མ་ལས་གྲོལ་བའི་གི་ཆ་ནས་འདི་བདེ་བ་རེད་ཟེར་ལབ་པ་རེད། གཅིག་དེ་རེད། གཉིས་ཀྱི་ཐོག་ནས་གཞི་ལ་དགག་སྒྲུབ་མེད་པའི་བདེ་ཡ་བཤད་ཀྱི་རེད། དགག་སྒྲུབ་མེད་པའི་རྒྱུ་མཚན་ལ་བརྟེན་ནས་བདེ་པོ་རེད། ནམ་མཁའ་ལ་མདུང་འཁོར་བ་ནང་བཞིན་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་བོན་ཉིད་ཐིག་ལེ་ཉག་གཅིག་རང་བཞིན་ལྷུན་གྱིས་གྲུབ་པའི་འབྲས་བུ་གཞན་ནས་མི་འབྱུང་བའི་རང་བཞིན། འབྲས་བུ་འབྲས་བུ་བྱུང་བྱུང་ཟེར་དང་མ་ཟེར་ན་བོན་ཉིད་ཐིག་ལེ་ཉག་གཅིག་ལ་ལྷུན་གྱིས་གྲུབ་བསྡད་ཡོད་རེད། འདི་ལྷུན་གྲུབ་ཀྱི་བཤད་པ་གི་དབང་དུ་བྱེད་དུས་ག་ལ་རྩོལ་མེད་ལྷུན་གྲུབ་ཀྱི་བཤད་པ་དེ་རྒྱག་གི་རེད། རྩོལ་མེད་ལྷུན་གྲུབ་ཟེར་ནས་ད་དོན་དག་རྡོག་རྡོག་ལ་རྩོལ་མེད་ལྷུན་གྲུབ་ཟེར་ན་མ་ཟེར་ན། ཐེག་པ་འོག་མ་ལྟར་རྒྱུད་སྡེ་འོག་མ་ལྟར་བསྐྱེད་རྫོགས་ཀྱི་བསྐྱེད་རྫོགས་རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་དེ་ནི་རྟེན་དང་བརྟེན་པའི་གི་དཀྱིལ་འཁོར་གྱི་བཀོད་པ་ཐམས་ཅད་དེ་གཞི་དབྱིངས་ནས་དྲང་མི་དགོས་པར། མ་བཅོས་རང་བབས་ཀྱི་ལྟ་བའི་གི་ངང་ལ་སྨྱུག་ཐག་བསྲིངས་ནས་རིག་པའི་གི་ག་ཟེར་ཆུ་རྒྱུན་མ་ག་ཟེར་རིག་པའི་གི་ཆུ་རྒྱུན་མ་བཅད་པའི་གི་ཐོག་ནས། ག་ཟེར་ཉམས་ལེན་གྱི་སྨྱུག་ཐག་བསྲིངས་པའི་གི་སྟོབས་ཀྱིས་རྟེན་དང་བརྟེན་པའི་གི་དཀྱིལ་འཁོར་གྱི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད། མྱང་འདས་ཀྱི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད། ཞིང་ཁམས་རབ་འབྱམས་རྒྱ་མཚོའི་དཀྱིལ་འཁོར་གྱི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་དེའི་གི་ཀློང་ནས་འགག་མེད་དུ་བྱུང་སྟེ་ཡོང་གི་རེད་ཟེར། འོ་དེ་ལ་གོ་བ་དེ་ཡིན་དུས་ག་ལ་ད་དེ་གི་ལྷུན་གྱིས་གྲུབ་པའི་གི་གྲུབ་ཚུལ་དེ་ག་རེད་ཟེར་དུས་རྩོལ་མེད་ལྷུན་གྲུབ་ཟེར་ནི་རེད། རང་བཞིན་ལྷུན་གྱིས་གྲུབ་པའི་འབྲས་བུ་གཞན་དོན་གྱི་རྒྱུ་ནི་རང་བཞིན། སྐྱེ་འཆི་འོད་གསལ་གྱི་བ་ནམ་མཁའ་ལ་ཉི་མ་ཤར་དུ་གྲུབ་པའི་གང་ཡང་མ་འགགས་པའི་རང་བཞིན། ད་རོ་ཁ་འོ་ན་འདི་དེའི་ག་ཟེར་ག་རེ་སྐྱེ་འཆི་འོད་གསལ་གྱི་རླབས་ཟེར་མ་ཟེར་ན་ཡེ་ཤེས་རོལ་པའི་གི་སྐྱེ་མཆེད་ཟེར་དེ་རེད། རང་བྱུང་གི་ཡེ་ཤེས་ལ་ད་ལྟའི་གི་རིག་པ་རྗེན་པ་འདི། རང་བྱུང་གི་ཡེ་ཤེས་ད་ལྟའི་གི་རིག་པ་རྗེན་པ་འདི་ལ་ཨ་ནི་གང་ལྟར་འདི་སྟོང་པ་ཆགས་བྲལ་དུ་མ་གྲུབ་པའི་གི་རྒྱུ་མཚན་དེ་ནི་དེ་ལ་རྩལ་ཡོད་རེད། རྩལ་ཡོད་པ་ཙམ་དུ་མ་ཚད་པའི་གི་དེ་ལ་རོལ་པ་ཡོད་རེད་ཟེར་ནས་བཤད་པ་རེད། རོལ་པའི་གི་ཚོགས་ཐམས་ཅད་ནམ་མཁའ་ལ་ཉི་མ་ཤར་བ་ནང་བཞིན་ཤར་ཏེ་ཡོད་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་གར་ཡང་མ་འགགས་པའི་རང་བཞིན་ཟེར་དུས་རོལ་པ་འགག་མེད་པའི་རང་བཞིན་ཟེར་འདི་སྐད་ཆ་བཤད་དགོས་རེད། དོན་དང་ཐ་སྙད་སྣ་ཚོགས་མ་བྱུང་བའི་སྔོན་རོལ་ན་གནས་པའི་ཡངས་མེད་ཆེན་པོར་བཞུགས་པའི་གི་རང་བཞིན་ཟེར་དུས་ག་ལ་ད་གང་ལྟར་དོན་དང་ཐ་སྙད་སྣ་ཚོགས་མ་བྱུང་བའི་སྔོན་རོལ་ན་བཞུགས་ཟེར་དུས་ག་འདི་ལ་བཤད་པ་རྒྱབ་ཡ་ཡོད་རེད། བོན་པོ་གི་གཞུང་ལུགས་ལ་བཤད་པ་རྒྱབ་དུས་ག་ལ་སྤྱིར་བཏང་གི་རྟེན་གྱི་གང་ཟག་ཅིག་སྐྱེ་ཤི་ཚར་གཅིག་བྱེད་པའི་དབང་དུ་བྱས་ནས། དེ་ནས་འབྱུང་བའི་གི་ཐིམ་རིམ་གྱི་བཀོད་པ་ཐམས་ཅད་དེ་སྣང་མཆེད་ཐོབ་གསུམ་གྱི་རིམ་པ་དང་འབྱུང་བའི་གི་ཐིམ་རིམ་གྱི་བཀོད་པ་ཐམས་ཅད་དེ་ཕར་གྲུབ། ཐམས་ཅད་ཡོངས་སུ་རྫོགས་པ་ཕར་གྲུབ་ནས། ཕྱི་ཡི་འབྱུང་བ་རང་སར་ཞིག་ནང་གི་འབྱུང་བ་བག་ལ་ཞ། གཟུང་འཛིན་རྣམ་རྟོག་ཀློང་དུ་ཐིམ། དེ་ཚེ་རིག་པ་གཅེར་བུར་གནས། ཀ་དག་བོན་སྐུའི་བར་དོའི་གི་གནས་སྐབས་སུ་གཞི་འོད་གསལ་གནས་པའི་གི་གནས་ལུགས་ཀྱི་དབང་དུ་བྱས་ཡོང་དུས་ག་ལ་དེའི་གནས་སྐབས་སུ་འཁོར་བ་ཡང་མ་གྲུབ། དེའི་གནས་སྐབས་སུ་མྱང་འདས་ཡང་མ་གྲུབ། དེའི་གནས་སྐབས་སུ་རྩ་སྒྲ་འོད་ཟེར་གསུམ་གྱི་སྣང་བ་ཆེན་པོ་དེ་ཚོ་མ་གྲུབ་ཡོང་བའི་གི་གནས་སྐབས་སུ་འཁོར་འདས་གཉིས་མ་གྲུབ་པའི་གི་རྣམ་པ་འདྲ་བོ་བཤད་པ་རེད། དེའི་གི་མཇུག་ཐོག་དེ་ལ་གཞི་ལས་གཞི་སྣང་གི་འོད་གསལ་གཡོས་ནས་ལྷན་སྐྱེས་རླུང་གི་གཡོ་ལངས་ལ་བརྟེན་ནས་གཞི་ལས་གཞི་སྣང་གི་འོད་གསལ་གཡོས་ནས་རྩ་སྒྲ་འོད་ཟེར་གསུམ་གྱི་ཆོ་འཕྲུལ་ཆགས་ཡོང་དུས་བོན་ཉིད་འོད་གསལ་གྱི་བར་དོའི་གི་གནས་སྐབས་སུ་རྩ་སྒྲ་འོད་ཟེར་གསུམ་གྱི་སྣང་བ་གཡོས། དེའི་སྐབས་སུ་ལྷན་སྐྱེས་ཀྱི་མ་རིག་པ་དང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་བྱུང་སྟངས་ཀྱི་རིམ་པ་དང་བསྟུན་པའི་གི་ཐོག་ནས་བཤད་ཡོང་དུས་ག་ལ་ད་དོན་དང་ཐ་སྙད་སྣ་ཚོགས་མ་བྱུང་བའི་སྔ་རོལ་ནས་བྱུང་བའི་ཡངས་མེད་ཆེན་པོ་རང་བཞིན་ཟེར་དེའི་གི་འགྲེལ་ཚུལ་དེ་འདྲ་ཡོད་རེད། རང་བཞིན་བདུན་དུ་གནས་པའི་བོན་ཉིད་ཟེར། ད་ལྟ་རྡོག་རྡོག་ལ་ད་ལྟའི་གི་རིག་པ་རྗེན་པ་དེ་རང་བཞིན་བདུན་ལྡན་རེད་ཟེར་འདི་གསུངས་པ་རེད། རང་བཞིན་བདུན་ལྡན། ཇི་བཞིན་ཉིད་ཀྱི་སྐྱེ་མཆེད་རེད་ཟེར་ལབ་པ་རེད། ཇི་བཞིན་ཉིད་ཀྱི་སྐྱེ་མཆེད་ལབ་དགོས་པའི་རྒྱུ་མཚན་ཕྱོགས་གཅིག་དེ་ལབ་དགོས་མ་རེད། ཐེག་པ་ཆེན་པོའི་གི་ལྟ་བ་དེ་ཕྱོགས་མེད་ཡིན་པའི་མཚོན་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཀ་དག་རྫོགས་ཆེན་གྱི་ལྟ་བ་རེད། ལྷུན་གྲུབ་རྫོགས་ཆེན་གྱི་ལྟ་བ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཀ་དག་ལྷུན་གྲུབ་གཉིས་སོགས་འདྲ་བོ་ཞིག་བསམ་བློ་བཏང་ནས་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་དུས་ཇི་བཞིན་ཉིད་ཟེར་དུས་མ་བཅོས་པའི་ཆ་ནས་བཤད། སྐྱེ་མཆེད་ཟེར་དུས་ག་ལ་རྩོལ་མེད་ཀ་ལྷུན་གྲུབ་ཀྱི་ཆ་ནས་བཤད་ཡོང་དུས་ག་ལ་ཀ་དག་དང་ལྷུན་གྲུབ་ཀྱི་གཉིས་ཚོགས་ཀྱི་དབང་དུ་བྱས་ནས་བཤད་ཡོང་དགོས་རེད། དེ་ཕྱོགས་མེད་ཀྱི་ཕྱོགས་ག་ཟེར་རྫོགས་པ་ཆེན་པོའི་གི་ལྟ་བ་དེ་ཕྱོགས་མེད་རིས་མེད་ཀྱི་དབང་དུ་བྱས་ནས་བཤད་ཡོང་དུས་ཇི་བཞིན་ཉིད་ཀྱི་སྐྱེ་མཆེད། གཡུང་དྲུང་གི་སྙིང་པོར་འཁྲུངས་ཟེར་དུས་ག་ལ། གཡུང་ནི་སྐྱེ་བ་མེད་པ་ལ་རེད། དྲུང་ནི་འགག་པ་མེད་པ་ལ་རེད། གཡུང་དྲུང་གི་བོན་ལ་སྤྱིར་བཏང་གི་མཚན་ཉིད་བཞག་རྒྱུ་ཡོད་རེད་དེ། གཡུང་དྲུང་གི་བོན་མཐར་ཐུག་པ་ངོས་འཛིན་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ག་ཟེར་ད་ལྟའི་གི་རིག་པ་རྗེན་པ་དེ་ལ་ངོས་བཟུང་བྱེད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ལ་གཡུང་ཟེར་དུས་ག་ལ་སྐྱེ་བ་མེད་པའི་ཆ་ནས་གཡུང་ལ་རེད། འགག་པ་མེད་པའི་གི་ཆ་ནས་དྲུང་ལ་རེད། འཁྲུངས་ཟེར་དེ་གསར་དུ་སྐྱེས་པའི་རྣམ་པ་མ་རེད། སྤྱིར་བཏང་གི་ཚིག་སྦྱོར་ཚིག་གི་སྦྱོར་བ་གི་དབང་བྱས་ནས་དེ་བཤད་བཞག་པ་རེད། སངས་རྒྱས་སྒམ་པོས་མ་མཛད་ཟེར་དུས་ག་ལ་སངས་རྒྱས་ཇི་ཙམ་སྒམ་ཀྱང་སངས་རྒྱས་ཇི་ཙམ་མཁས་ཀྱང་ད་ལྟའི་གི་རིག་པ་དེ་ལ་བཅོས་བསྒྱུར་བཏང་ཐུབ་ཀྱི་མ་རེད། ད་ལྟའི་གི་རིག་པ་དེ་ད་ལྟའི་གི་རིག་པ་དེ་ད་ལྟའི་གི་འོ་ན་ད་ལྟའི་གི་རིག་པ་པོ་དེ་ལ་ད་འདི་འདྲའི་ཡོང་གི་རེད་བ། དོགས་པ་ཟ་གི་རེད་བ། འདི་ལ་བྱེད་པ་པོ་ཡོད་རེད་པས་ཟེར། བྱེད་པ་པོ་ཡོད་མ་རེད་ལབ་པ་རེད། ཕྱག་དང་དབང་ཕྱུག་དང་ཕག་གཡོག་ཞིག་དེ་རྫོགས་པའི་སངས་རྒྱས་ག་ཚོད་མཁས་པ་ཡིན་ན་འདི་བཟོས་ཐུབ་ཡ་ཡོད་མ་རེད་ལབ་པ་རེད། སངས་རྒྱས་སྒམ་པོས་མ་མཛད་ཟེར་འདི་རེད། ཧ་གོ་ས་རེད་བ། སེམས་ཅན་འབྲིང་པོས་མ་བཅོས་ཟེར་དུས་སེམས་ཅན་འབྲིང་པོ་ག་ཚོད་མོ་ག་ཚོད་སྤྱང་གྲུང་འཛོམས་པོ་ཡོད་པ་ཡིན་ན་འདི་ལ་བཅོས་བསྒྱུར་བཏང་ཐུབ་ཀྱི་རེད་ཟེར་དུས། འདི་ལ་བཅོས་བསྒྱུར་བཏང་ཐུབ་ཀྱི་མ་རེད། མ་བཅོས་པ་ཟེར་ཡ་རེད། མ་བཅོས་པ་ཟེར་ཡ་འདི་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད། རྩ་བ་མདོར་བསྡུས་ནས་བཤད་པ་ཡིན་ན་བློ་ཡིས་མ་བཅོས་པ་ཟེར་ལབ་དགོས་རེད། ཧ་གོ་ས་ར། བློ་གཞན་མ་ཡིན་པ་ཟེར་འདི་བཤད་དགོས་རེད། འཁོར་འདས་གཉིས་ཀྱི་མ་རིག་པ་ཟེར་འཁོར་བའི་ཕྱོགས་སུ་ཡང་མ་ལྷུང་བ། མྱང་འདས་ཀྱི་ཕྱོགས་སུ་ཡང་མ་ལྷུང་བ་ཟེར། འབྱུང་བའི་གི་མ་རིག་པ་ཟེར་རྒྱུ་འབྱུང་བ་ཞིག་གང་གིས་ཡང་ལྷད་མ་ཞུགས་པ་ཟེར་བཤད་རེད། རྟག་ཆད་གཉིས་ཀྱི་མཐའ་མ་རིག་པ། ཀུན་རིག་ཇི་བཞིན་ཉིད་པའི་རྗེ་བོ་ཟེར། རྫོགས་པ་ཆེན་པོའི་གི་ལྟ་བའི་གི་ད་གང་ལྟར་བཤད་དུས་ག་ལ་དེ་འདྲའི་ཅིག་ད་བཤད་དགོས་རེད། མ་ཚོགས་གཙོ་བོ་འདྲ་པོ་ཅིག་བཤད་ཡོང་དུས་ག་ལ། ད་དེ་འདྲའི་ག་ཟེར་སྤྱིར་བཏང་གི་རྗེས་ནས་ཡང་དྲི་བ་ཡོང་སྲིད་ཀྱི་རེད། དྲི་བ་ཡོང་དུས་དྲི་བ་དྲིས། འོ་ག་ཟེར་འཛེམ་ཟོན་མེད་པའི་ཐོག་ནས་དྲི་བ་དྲིས། ག་རེ་བྱུང་ག་རེ་གི་ཐོག་ཡིན་ན་དྲིས། ད་གང་ལྟར་དྲིས་པ་ཡིན་ན་ད་ངས་ང་རང་གི་ཤེས་ཚོད་ཕར་ཚུར་ངས་དེ་ལན་རྒྱག་གི་རེད་བ། གསལ་བཤད་བྱེད་ཀྱི་རེད་བ། སྐར་མ་5་འདུག་པས། འོ་ད་འདི་མ་རྫོགས་མི་འདུག་ད་དེ་ཡ་ལགས་སོ། ད་དེའི་རྗེས་དེ་ནི་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་དུས་ཁོ་ཕལ་ཆེར་ད་བཤད་ཚར་བ་རེད། དེ་ནི་དེའི་གི་ནང་ལ་གཞན་པ་ཚང་མ་མང་ཆེ་བཤད་ཚར་བ་རེད། ད་རྫོགས་པ་ཆེན་པོའི་གི་ལྟ་བ་དེ་མཐའ་བཞི་རྒྱ་གྲོལ་ཟེར་དེ་རེད། ཧ་གོ་ས་རེད་བ། ད་ཤོག་དྲིལ་དྲུག་པ་ནང་འདུག་བ་ལ། རྫོགས་པ་ཆེན་པོའི་གི་ལྟ་བ་དེ་མཐའ་བཞི་རྒྱ་གྲོལ། མཐའ་བཞི་གི་རྒྱ་ལས་གྲོལ་ཚུལ། མཐའ་བཞི་གི་རྒྱ་ལས་གྲོལ་ཚུལ་གྱི་དབང་དུ་བྱས་ན་རྟག་པའི་གི་མཐའ་ལས་གྲོལ་བ་དང་ཆད་པའི་གི་མཐའ་ལས་གྲོལ་བ་དང་། དེ་ནས་རྟག་ཆད་གཉིས་ཀའི་གི་མཐའ་ལས་གྲོལ་བ་དང་གཉིས་མེད་ཀྱི་མཐའ་ལས་གྲོལ་བ། དེའི་གི་དབང་དུ་བྱེད་དུས་ག་ལ་མཐའ་བཞི་ལས་གྲོལ་ཚུལ་གཅིག་བྱས་རེད་བ། རྫོགས་པ་ཆེན་པོའི་གི་ལྟ་བ་དེ་མཐའ་བཞི་ལས་གྲོལ་ཚུལ་དབང་དུ་བྱས་ན། ཡོད་པར་འདོད་ན་ཡོད་མཐའ་རང་གིས་བཅིངས། མེད་པར་འདོད་ན་མེད་མཐའ་རང་གིས་བཅིངས། གཉིས་ཀར་འདོད་ན་གཉིས་ཀ་རང་གིས་བཅིངས། གཉིས་མེད་དུ་འདོད་ན་གཉིས་མེད་རང་གིས་བཅིངས་ཟེར་ནས། བཅིངས་ཚད་ཀྱི་དེ་ཚོ་ཚང་མ་དེ་བཅིངས་ཚད་ཀྱི་སྒྲོག་བྱས། དེ་བཞི་གི་མཐའ་ལས་གྲོལ་བ་བྱས། དོན་དག་རྡོག་རྡོག་ལ་ཡོད་པར་ཟེར། ཡོད་པར་འཛིན་པའི་གི་བློ་ཡི་གི་ག་ཟེར་ཡུལ་དུ་མ་གྱུར་པ། མེད་པར་འཛིན་པའི་གི་བློ་ཡི་ཡུལ་དུ་མ་གྱུར་པ། ཡོད་མེད་གཉིས་ཀར་འཛིན་པའི་གི་བློ་ཡི་ཡུལ་དུ་མ་གྱུར་པ། ཡོད་མེད་གཉིས་མེད་དུ་འཛིན་པའི་གི་ཡང་བློ་ཡི་མ་གྱུར་པ། དེ་དག་གི་བློ་གི་ཡུལ་མཐའ་དག་ལས་འདས་ཚར་བའི་གི་གཞུག་ལ་མཐའ་རྣམ་པ་བཞི་གི་རྒྱ་ལས་གྲོལ་ལ་རེད། མཐར་འཛིན་གྱི་བློ་བཞི་ལས་གྲོལ་ཚར་བའི་གཞུག་ལ། བློ་དེ་ལ་གྲོལ། བློ་དེ་གི་ཡུལ་དུ་མ་གྱུར་ཚར་བའི་གཞུག་དེ་ལ་མཐའ་བཞི་ལས་གྲོལ་ཟེར། འོ་དེའི་ག་ཟེར་མཐའ་བཞི་རྒྱ་གྲོལ་གྱི་རིམ་པ་དེ་དེའི་ཕྱིར། ད་རྫོགས་པ་ཆེན་པོའི་གི་ག་ཟེར། སྟོང་ཉིད་ཟེར་ཡོད་ར། ད་ང་ཚོ་སྟོང་ཉིད་སྟོང་ཉིད་ལབ་དགོས་རེད་པ། སྟོང་ཉིད་ཟེར་གྱི་ཐ་སྙད་ཀྱི་རྣམ་གྲངས་ལ་བཤད་ཚུལ་མང་པོ་ཡོད་རེད། ག་ཟེར་དཔེར་ན་གང་ཟག་གི་བདག་གིས་སྟོང་པའི་སྟོང་ཉིད་ལ་སྟོང་ཉིད་ཟེར་བཤད་གཅིག་བྱས། གཟུང་བ་པོ་གཉིས་བདག་གིས་སྟོང་པའི་སྟོང་ཉིད་ལ་སྟོང་ཉིད་ཟེར་བཤད་གཅིག་བྱས། གཟུང་འཛིན་གཉིས་སྟོང་གི་བདག་གིས་སྟོང་པའི་སྟོང་ཉིད་ལ་སྟོང་ཉིད་ཟེར་གཅིག་བྱས། བདེན་པར་གྲུབ་པའི་གི་སྟོང་པའི་གི་སྟོང་པ་དེ་ལ་དགག་བྱ་བདེན་གྲུབ་ཀྱིས་སྟོང་པའི་གི་སྟོང་པ་ལ་སྟོང་ཉིད་ཟེར་བཤད་གཅིག་བྱས། འོ་དེ་ནས་གང་ལྟར་དག་པ་གསུམ་གྱི་ད་བོན་ཉིད་དྲི་མེད་དེ་ལ་སྟོང་ཉིད་ཟེར་བཤད་གཅིག་བྱས། སྐུ་དོན་ལྷུན་གྲུབ་ལ་སྟོང་ཉིད་ཟེར་གཅིག་ད་མང་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ལྟ་ད་སྔགས་དང་རྫོགས་སྔགས་རྫོགས་ལུགས་ཀྱི་ཐུན་མོང་གི་སྟོང་ཉིད་ཟེར་གྱི་བཤད་པ་ཅིག་ཡོད་ར། དེ་ཤེས་དགོས་རེད། སྔགས་རྫོགས་ལུགས་ཀྱི་ཐུན་མོང་གི་སྟོང་ཉིད་ཀྱི་བཤད་པ་དེ། ད་ལྟ་སྟོང་ཉིད་ཟེར་དེ་དགག་ཚིག་གང་མ་རེད། སྟོང་ཉིད་ཟེར་དེ་དགག་ཚིག་མ་རེད། སྟོང་ཉིད་ཟེར་དེ་དང་པོ་མེད་དགག་དགག་ཚིག་མ་རེད། སྟོང་ཟེར་དེ་དགག་བྱས་སྟོང་པ་ལ་བཤད་ཀྱི་མ་རེད། ཉིད་ཟེར་དེ་དགག་ཚིག་གི་རྣམ་པ་ཞིག་ལ་བཤད་ཀྱི་མ་རེད། ཧ་གོ་ཚར་བ། རྫོགས་ཆེན་རང་གཞུང་ད་སྔགས་དང་རྫོགས་སྔགས་རྫོགས་ཐུན་མོང་གི་དབང་དུ་བྱེད་དུས་པ་ལ་སྟོང་དང་ཉིད་གཉིས་ཀྱི་བཤད་པ། སྟོང་ཉིད་ཀྱི་བཤད་པ་དེ་ད་ལྟ་ངས་འདི་ནང་ལོགས་ལ་ལུང་གི་རྒྱབ་རྟེན་བྱེད་དུས་བླ་ཆེན་དྲེགས་པ་ནམ་མཁའ་གིས་མཛད་པའི་གི་དྲེགས་པ་གསེར་ཐང་གི་མན་ངག་དོན་གྱི་ག་དར་གཞི་བཟུང་བྱས་ནས་བྲིས་ཡོད་རེད། སྟོང་ཟེར་ཡ་དེ་དགག་བྱས་ཀྱིས་སྟོང་པ་ཙམ་མ་ཡིན་པ། བློས་བྱས་ཀྱིས་སྟོང་པ་ཟེར་ལབ་ཡོད། དགག་བྱས་ཀྱིས་སྟོང་པ་ཙམ་མ་ཡིན་པ། བློས་བྱས་ཀྱིས་སྟོང་པ། འཛིན་པས་ཀྱིས་སྟོང་པ། བློས་བྱས་ཀྱི་ག་ཟེར་བློས་བྱས་ཀྱི་དྲི་མ་རང་བཞིན་གྱིས་དག་པ། བློས་བྱས་ཀྱི་དྲི་མ་རང་བཞིན་གྱིས་མེད་པའི་གི་ཆ་ནས་སྟོང་ཟེར་ནས་བཤད་ཡོད་རེད། ཉིད་ཟེར་ཡ་དེ་ཉིད་ལ་ཉིད་གསལ་ཟེར། ཉིད་ཟེར་ཡ་དེ་རང་ལ་བ་གཅིག་པ་རེད། སྟོང་པ་རང་གསལ་ཟེར་ཡ་དེ་རང་ཟེར། ཉིད་ལ་ཉིད་གསལ། རང་ལ་རང་གསལ་ཟེར་ཡ་དེ། རང་ལ་སུས་ཀྱང་བརྟེན་པ་མེད་པར་ཨ་ནི་ག་ད་སྟོང་པ་རང་ལ་རང་གསལ་བསྡད་པ། གསལ་བྱེད་གཞན་སུ་གཅིག་ལ་མི་ལྟོས་པ། ད་ག་ད་གསལ་བྱེད་གཞན་སུ་གཅིག་ལ་མི་ལྟོས་པ། རྫོགས་པ་ཆེན་པོའི་གི་ལྟ་བ་འདི་ད་ལྟའི་གི་རིག་པ་རྗེན་པ་འདི། རང་གིས་རང་གསལ་བ་རེད་མ་གཏོགས་པའི་གི་གཞན་སུ་གཅིག་གིས་གསལ་ཐུབ་ཀྱི་མ་རེད་ལ། སུ་གཅིག་གིས་རྟོགས་ཐུབ་ཀྱི་མ་རེད་ལ། སུ་གཅིག་གིས་གསལ་ཐུབ་ཀྱི་མ། སུས་རྟོགས་ཐུབ་ཀྱི་མ་རེད། ད་དཔེར་ན་ཆ་བཞག་ན། ནམ་མཁའ་འཕྲུལ་མཛོད་ཀྱི་གཞུང་གི་ནང་ལོགས་ལ་རིགས་པ་གི་དབང་དུ་བྱས་ན། ཀུན་དང་མཐུན་པའི་གི་རིགས་པ་ལ་གཞི་བཞག་ཀུན་དང་མཐུན་པའི་གི་རིགས་པ་ལ་གཞི་བཞག་ཡོང་དུས་ཀྱི་གནས་སྐབས་སུ་བྱ་བ་བྱེད་པའི་རིགས་པ་དང་། དེ་ནས་འཐད་པ་སྒྲུབ་པའི་རིགས་པ་དང་། ལྟོས་ཏེ་ཤེས་པའི་རིགས་པ་དང་། བོན་ཉིད་ཀྱི་རིགས་པ་ལ་གཞི་བཞག་བྱ་བ་བྱེད་པའི་རིགས་པ་གི་དབང་དུ་བྱེད་དུས་པ་ལ། རྟོག་གེ་བའི་མངོན་སུམ་དང་རྗེས་དཔག་ཚོ་བཞག་ཡོད་རེད། རྟོག་གེ་བའི་མངོན་རྗེས་ལ་སོགས་པའི་གི་ད་ལྟ་འདི་རྟོགས་ཐུབ་ཀྱི་རེད་པས་ཟེར་ན་འདི་རྟོགས་ཐུབ་ཀྱི་མ་རེད་ལ། བྱ་བ་བྱེད་པའི་རིགས་པས་གི་འདི་སེམས་རྟོགས་མི་ཐུབ་པ་རེད། དེ་ནས་གང་ལྟར་ལྟོས་ཏེ་ཤེས་པའི་གི་རིགས་པ། དཔེར་ན་མེ་ལ་ལྟོས་ཏེ་ག་ཟེར་མུན་པ་ལ་ལྟོས་ཏེ་སྣང་བ། སྣང་བ་ལ་ལྟོས་ཏེ་མུན་པ། རིང་བ་ལ་ལྟོས་ཏེ་ཐུང་བ། ཐུང་བ་ལ་ལྟོས་ཏེ་གི་རིང་བ་འཇོག་བྱེད་ཀྱི་བློ་ཡོད་རེད་བ། འོ་དེ་ཚོ་ལ་དེ་ཚོའི་གི་དེ་འཇོག་ཐུབ་ཀྱི་རེད་པས་ཟེར་དུས་ལྟོས་ཏེ་ཤེས་པའི་རིགས་པས་གི་དེ་འཇོག་ཐུབ་ཀྱི་མ་རེད་ལ། འོ་ན་འཐད་པ་སྒྲུབ་པའི་རིགས་པ་གིས་བཞག་ཐུབ་ཀྱི་རེད་པས་ཟེར་ན། འཐད་པ་སྒྲུབ་པའི་རིགས་པ་ཟེར་དུས་ག་ལ་ཞེན་ཕྱོགས་བཀག་རང་གཞུང་སོ་སོར་སྒྲུབ། སྒྲུབ་བྱེད་ཀྱི་ད་ག་སྒྲུབ་ནས་དེ་འདྲའི་གི་རིགས་པ་བཏང་ནས་ག་ཟེར་བློ་ཡི་འཁྲུལ་འཁོར་བཀོད་ཡོང་ཡ་ཡོད་རེད་བ། འོ་དེ་འདྲའི་བཀོད་ཡོང་དུས་ག་དེ་ཚོ་གིས་རྫོགས་པ་ཆེན་པོའི་གི་གནས་ལུགས་རྟོགས་ཐུབ་ཀྱི་རེད་པས་ཟེར་དུས་རྟོགས་ཐུབ་ཀྱི་མ་རེད་ཟེར་ན། འོ་ན་སུས་རྟོགས་ཀྱི་རེད་ཟེར་དུས་ག་ལ་བོན་ཉིད་ཀྱི་རིགས་པས་རྟོགས་ཀྱི་རེད་ལ། བོན་ཉིད་ཀྱི་རིགས་པ་དེ་ག་རེ་རེད་ཟེར་དུས་ཕྱོགས་མེད་ཀྱི་རིགས་པ་ཟེར་མཁན་དེ་རེད་ཟེར་ནས། ད་དེ་གི་ཐོག་ནས་ག་ཟེར་ད་ལྟ་འདི། སྟོང་ཉིད་ཟེར་ཡོད་རེད་བ། ཉིད་ཟེར་ཡ་དེ་ག་ཟེར་དགག་ཚིག་གི་རྣམ་པ་མ་ཡིན་པ། ཉིད་ཟེར་ཡ་དེ་རང་ལ་རང་གསལ་གྱི་རྣམ་པ་ཡིན་པ་ཟེར་དེ་ཤེས་དགོས་པ་རེད། སྟོང་ཉིད་ཞེས་པའི་གི་དོན། ད་དེ་ཡང་སྒོམ་རིམ་ཡོད་རེད། སྒོམ་རིམ་དུ་ཚང་མ་དེ་ནི་སྤྱིར་བཏང་གི་ཉམས་སུ་ལེན་པའི་གི་དབང་དུ་བྱས་ཡོང་བའི་གི་གནས་སྐབས་སུ་ཐུན་སྒོམ་དང་ངང་སྒོམ་དང་ཀློང་སྒོམ་དང་དེ་འདྲའི་གི་རྒྱུན་སྲིང་གི་ཐོག་ནས་འགྲོ་ནས་འགྲོ་བའི་གི་རིམ་པ་རེད། དེ་ཚོ་ཚིག་ལ་མ་བརྟག་གི་ཡིན་ན་ཕལ་ཆེར་ཧ་གོ་ས་ཡོད་རེད། དེ་ནི་ད་དེ་གི་འོ་ལགས་སོ། ད་ཐུགས་རྗེ་ཆེ། དེ་ནི་ཕལ་ཆེར་དུས་ཚོད་ཟིན་ཚར་ཡིན་ས་རེད། གསལ་པོ་ཞེ་པོ་ཅིག་དེ་ནས་རྫོགས་པ་ཆེན་པོ་གསལ་པོ་ཞེ་པོ་ཅིག་གནང་སོང་། དྲི་བ་དྲི་ཡ་དེ་ཡང་ཕྱི་ནང་དྲི་བ་མང་པོ་ཡོད་རེད། ད་དེ་འདྲ་མི་དགོས་པ་ཅིག་ད་ལྟ་དམིགས་སུ་བཀར་ནས་མཆོག་གིས་རྫོགས་པ་ཆེན་པོའི་གསར་གཏོད་རང་དང་འབྲེལ་བའི་ཐོག་ནས་གསལ་བཤད་གནང་བ་ཡིན་ཙང་། ང་རང་དང་འབྲེལ་བའི་ཐོག་ནས་ངའི་དྲི་བ་ཅིག་བཀའ་འདྲི་ཞུ་ཡ་ཅིག་ཡོད། དོན་དུ་ད་རྫོགས་ཆེན་ཟེར་ཡ་དེ་རྫོགས་ཟེར་ཡ་དེ་ད་གྲུབ་བདེ་རྗེན་པར་མ་ལུས་པ་དེ་སོང་མ་ད་ད་དེ་གྲུབ་པའི་གི་རྗེན་པ་དེའི་ངང་ལ་རྫོགས་པ། རིག་པ་རྗེན་པ་དེའི་ངང་ལ་རྫོགས་པ་དང་རྟོག་མེད་ལྷུན་གྲུབ་དེ་གི་ དེ་གསུངས་སོང་། ད་གཙོ་བོ་ལྷན་སྐྱེས་འཁོར་འདས་ཀྱི་ཕུང་པོ་དེ་ཡོད་ཚད་ཚང་མ་ད་ང་ཚོ་གི་འདི་ལྟར་སྣང་བ་ཡོད་ཚད་ཚང་མ་རྫོགས་ཚུལ་དེ་རིག་པ་རྗེན་པ་ཅན་གྱི་ཐོག་རེད། ད་ལྟ་རིག་པ་རྗེན་པ་དེ་ཞིག་རྟག་པ་མ་རེད། དངོས་མེད་དངོས་པོ་མ་རེད། ད་ལྟ་དངོས་མེད་རེད། ད་དེ་དེ་འདྲའི་གི་རིག་པ་རྗེན་པ་དེ་ཤེས་པ་རེད་པས། ཡང་ན་ག་འདྲ་རེད། ང་ཚོ་གི་འདི་འདྲའི་ཐོག་གཞི་རང་བྱུང་ཡེ་ཤེས་ངོས་ཟིན་ཡོང་དུས། གསལ་ལ་རྟོག་པ་མེད་པའི་ཤེས་པ་གསལ་ལེ་བ་གིས། རང་ལུགས་ཤེས་རིག་གི་རྒྱལ་པོ་བྱང་ཆུབ་སེམས་རང་བྱུང་ཡེ་ཤེས་ངོས་བཟུང་བའོ་ཟེར་ཡོང་དུས་ཤེས་པ་འདྲ་བོ་ཅིག་བཞག་དགོས་འདུག་ད་དེ་རིག་པ་དེ་ཤེས་པ་ཅིག་ལ་ངོས་འཛིན་རྟག་པ་ཅིག་ལ་ངོས་འཛིན་དགོས་རེད་ཟེར་གྱི་ཡོད། ཨ་ནི་རྫོགས་ཚུལ་དེ་ག་འདྲ་རེད་ཟེར་ཡོང་དུས་རྩོལ་མེད་ལྷུན་གྲུབ་རེད། རྩོལ་མེད་ལྷུན་གྲུབ་ཏུ་ཡོང་དུས་ད་ག་འདྲ་རེད་ད་བཞག་དགོས་རེད། དེའི་རིག་པ་དེ་ང་ཚོ་གི་བསམ་བློ་གཏོང་དུས་དེ་འདྲའི་གི་རྫོགས་ཆེན་གྱི་ལྟ་བ་ཡིན་གྱི་རིག་པ་རྗེན་པ་དེ། དཔེར་ན་ང་ཚོ་གི་མིག་གིས་ད་ང་ཚོ་གི་འདི་ལྟར་གྱི་སྣང་བ་ཅིག་ཡོད་རེད་བ། གཟུགས་ཀྱི་མིག་གི་ཡུལ་དུ་གཟུགས་མཐོང་དུས་ཤེས་ཏེ། མིག་ཤེས་ལ་བརྟེན་ཏེ་ཆོས་དེ་མིག་ཤེས་སྟེང་དུ་ཡོད་དེ་རེད། ཡང་ན་དེ་མིག་ཤེས་དེ་ང་ཚོ་དྲི་མ་དྲུག་གི་ནང་ལྟ་འོང་དུས། ད་ཡང་བསྐྱར་ཆུ་ཡི་དྲི་མ་དང་། གང་ཟག་རྩ་ཡི་དྲི་མ་སོགས་བྱས་འོང་དུས་མིག་ཤེས་དེ་ནི་ལོགས་སུ་བྱེད་དགོས་མ་རེད། གཞིའི་ངོས་ནས་རྩ་ཤ་དེ་ག་ཅིག་ཤ་ས་གི་ལང་འདྲ་བོ་ཅིག་བྱེད་དགོས་མ་རེད། ད་རིག་པ་ཟེར་ཡ་དེ་མིག་ཤེས་དེ་ལ་མ་ཆོད་རེད། ཡེ་ཤེས་ཅིག་ལ་བཞག་དགོས། ཡེ་ཤེས་སྟེང་དུ་ཆོད་དེ་ག་ཅིག་རེད། ཨ་ན་དེ་རིག་པ་དེ་གང་ཅི་འདྲ་བོ་ཅིག་བཞག་དགོས་རེད། དེ་དང་གི་ཡང་མང་པོ་ཅིག་འདུག་རེད། ད་ཡང་ཚང་མ་ལ་ཐུགས་རྗེ་ཆེ། འོ་ལགས་སོ། ད་ཐུགས་རྗེ་ཆེ། ད་འདི་གསལ་བཤད་ཞུ་དགོས་ར་ལ། གསལ་བཤད་ཞུ་དུས་སྐབས་ལ་ད་སྤྱིར་བཏང་གི་ད་ངས་སྤྱིར་བཏང་ངས་ད་ཅི་གོང་དུ་ཞུས་ཟིན་པ་རེད། སྤྱིར་བཏང་གི་རྫོགས་པ་ཆེན་པོ་གི་ལྟ་བ་དེ་བཤད་ཡོང་དུས་སྐབས་ལ་དེ་ནི་གང་ལྟར། ང་ཡི་ཚུལ་འདི་མ་ནོར་བརྗོད་བྱས་ན། དམུས་ལོང་རྒྱལ་པོ་དོན་སྙིང་རྒྱས་པར་འགྱུར་རོ་ཟེར། ངའི་གི་ཚུལ་འདི་ཡིན་ཚུལ་ཇི་མ་ཇི་བཞིན་དུ་བཤད་དགོས་ཀྱི་ཡོད་པ་ཡིན་ན། དམུས་ལོང་མིག་གིས་ག་ཟེར་སྙིང་རྗེ་སྐྱེ་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་ནས་བཤད་པ་རེད། དེ་ཐེག་པ་རིམ་པ་བརྒྱད་དེ་བཤད་དགོས་རེད་ར་ལ། ད་གང་ལྟར་ཁྱེད་ཀྱི་དྲི་བ་དེ་འདི་རེད། ག་ཟེར་ད་ལྟའི་གི་རིག་པ་རྗེན་པ་འདི་ཟེར་ཤེས་པ་རེད་པས་ཟེར་དྲིས་སོང་ཨ་ལ། ཤེས་པ་རེད་པས་ཟེར་ད་འདི་རེད། ད་དང་པོ་ག་དེ་བཤད་ལ་དང་པོ་འདི་བསམ་བློ་བཏང་། རྫོགས་ཆེན་ཡེ་ཁྲི་མཐའ་སེལ་གྱིས་ལ་ཏི་གི་བམ་པོ་ནང་གཅིག་གསུངས་ཡོད་རེད། དང་པོ་འདི་ལ་གཞི་གཅིག་བཅོལ་ན་ཧ་གོ་རེད་ལ། ཡང་དག་དོན་གྱི་གཞི་ཉིད་ནི། རང་ཡང་རིགས་མཐུན་ལས་ཀྱང་ལོག་གསུངས་རེད། རིག་པ་ཙམ་དུ་མཐུན་པ་ཡིས། ཚོགས་བརྒྱད་དག་ལས་གྲོལ་བ་སྟེ། དེ་ཡང་ཅི་ལྟར་གྲོལ་ཞེ་ན། འཕེལ་ཞིང་འགྲིབ་པའི་མིང་མེད་པས། ཀུན་གཞིའི་རྣམ་ཤེས་ལས་ཀྱང་གྲོལ་གསུངས་རེད། གདོད་ནས་ངར་འཛིན་མེད་པ་ཡིས། ཉོན་མོངས་ཅན་གྱི་ཡུལ་ལས་གྲོལ་གསུངས་རེད། གཟུང་འཛིན་མེད་པས་ཡིད་ལས་གྲོལ་གསུངས་རེད། སྐྱེ་ཞིང་འགག་པའི་མིང་མེད་པས། སྒོ་ལྔའི་རྣམ་ཤེས་ལས་ཀྱང་གྲོལ་ཟེར་རེད། དེས་ན་རིགས་མཐུན་ལས་ཀྱང་ལོག། སྟོང་པ་རིགས་མཐུན་ལས་ཀྱང་ལོག། རིག་པ་རང་བྱུང་ནམ་མཁའ་འདི། ཁ་དོག་འདམ་བུར་བཅས་པ་ཡི། འབྱུང་བའི་ནམ་མཁའ་འདི་ལས་ལོག། དེས་ན་སྟོང་པ་རིགས་མཐུན་ལས་ལོག་གསུངས་པ་རེད། ད་འདི་ག་རེ་ཤེས་དགོས་ཟེར་དུས། ད་ལྟའི་གི་རིག་པ་རྗེན་པ་འདི། ད་ད་ལྟའི་གི་རིག་པ་རྗེན་པ་དང་པོ་ཤེས་པ་ཡིན་མིན་སྐད་ཆ་ག་ཟེར། ཤེས་པ་ཡིན་མིན་གྱི་བསམ་བློ། ད་ཤེས་པ་ཡིན་མིན་དང་པོ་ཕར་བཞག་ནས། དང་པོ་ད་ལྟའི་གི་རིག་པ་རྗེན་པ་འདི། ང་ཚོ་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་ཀུན་གཞི་རྣམ་ཤེས་རེད་པས་ཟེར་ནས་འདིའི་ཐོག་ལ་ག་ཟེར་འདི་ཡོད་རེད། ག་ཟེར་དྲི་བ་དྲིས་ལན་ཅིག་ཡོད་རེད། ཀུན་གཞི་རྣམ་ཤེས་རེད་པས་ཟེར་དུས་རྫོགས་ཆེན་རང་གཞུང་དབང་ཆེན་མ་རེད་ཟེར་གསུངས་པ་རེད། ཀུན་གཞི་རྣམ་ཤེས་མ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་དུས། ད་ག་ཟེར་རང་ཡང་ཡང་དག་དོན་གྱི་གཞི་ཉིད་ནི། རང་ཡང་རིགས་མཐུན་ལས་ཀྱང་ལོག། རིག་པ་ཙམ་དུ་མཐུན་པ་ཡིས། ཀུན་གཞི་རྣམ་པར་ཤེས་པ་དང་ད་ལྟའི་གི་རིག་པ་རྗེན་པ་གཉིས་པོ་དེ་རིག་པ་ཡིན་ལབ་པ་ཙམ་གཅིག་དང་འགྲིག་གི་གཅིག་པ་རེད་ལ། རིག་པ་ཙམ་དུ་མཐུན་པ་ཡིས། ཚོགས་བརྒྱད་དག་ལས་གྲོལ་བ་སྟེ། དེ་ཡང་ཅི་ལྟར་གྲོལ་ཞེ་ན། འཕེལ་ཞིང་འགྲིབ་པའི་མིང་མེད་པས། ཀུན་གཞི་རྣམ་ཤེས་ལས་ཀྱང་གྲོལ་ཟེར། ཀུན་གཞི་རྣམ་ཤེས་ལ་འཕེལ་འགྲིབ་ཡོད་རེད་ད་གསུངས་པ་རེད། རིག་པ་ལ་ད་ལྟའི་གི་རིག་པ་རྗེན་པ་དེ་ལ་འཕེལ་འགྲིབ་ཡོད་མ་རེད་གསུངས་པ་རེད། ཀུན་གཞི་རྣམ་ཤེས་ཟེར་དུས་ཀུན་གཞི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ཚན་དུ་གྱུར་པའི་ཀུན་གཞི་གི་རྣམ་པར་ཤེས་པ་འདི་ལ་བག་ཆགས་བཟང་ངན་སྣ་ཚོགས་པ་དེ་བསགས་པའི་གི་ཐོག་ནས་འཕོ་འགྱུར་མང་པོ་ཞེ་པོ་ཅིག་འགྲོ་རྒྱུ་ཡོད་རེད། ཡར་འཕེལ་འགྲོ་ཡ་དང་མར་འགྲིབ་འགྲོ་ཡ་གི་རྣམ་པ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་ཚར་དུས་ག་ལ་འཕེལ་འགྲིབ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་གི་རིག་པ་རྗེན་པ་འདི་ཀུན་གཞི་རྣམ་ཤེས་མ་ཡིན་པ་གཅིག་བྱས། དེ་ནི་ད་ལྟའི་ཀུན་གཞི་རྣམ་ཤེས་ཟེར་ཡ་དེ་བག་ཆགས་ཀྱི་སྲོག་ཤིང་ཡིན་པ་གཅིག་བྱས། བག་ཆགས་ཀྱི་སྲོག་ཤིང་ཡིན་པ་དང་གཅིག་བྱས། ད་ལྟའི་གི་རིག་པ་རྗེན་པ་དེ་བག་ཆགས་ཀྱི་སྲོག་ཤིང་མ་ཡིན་པ་གཅིག་བྱས། ཀུན་གཞི་རྣམ་ཤེས་བག་ཆགས་ཀྱི་སྲོག་ཤིང་ཡིན་པའི་གི་རྒྱུ་མཚན་དེ། ཀུན་གཞི་རྣམ་ཤེས་ཟེར་ན་མ་ཟེར་ན་བག་ཆགས་བཟང་ངན་ཀུན་གྱི་རྣམ་པར་རིག་ཅིང་རྟེན་བྱེད་པའི་སྒྲིབ་ལ་ལུང་དུ་མ་བསྟན་པའི་གཙོ་བོ་རྣམ་རིག་ཟེར་འདི་ཤེས་དགོས་པ་རེད། བག་ཆགས་འཛིན་དེ་ཉིད་ཀྱི་རིག་པ་དེ་རེད། འོ་ག་སོ་ཉོན་ཡིད་ཟེར་དེ་བག་ཆགས་བདག་ཏུ་བཟུང་བསྡད་དགོས་རེད། ཀུན་གཞི་རྣམ་པ་ལ་ཀུན་གཞི་རྣམ་ཤེས་ལ་ངར་འཛིན་མེད་ཀྱང་བག་ཆགས་བཟུང་བསྡད་དགོས་རེད། བག་ཆགས་བསགས་སའི་གི་གཞི་དེ་ཆགས་བསྡད་དགོས་རེད། བག་ཆགས་འཛིན་བསྡད་དགོས་རེད། ད་ལྟའི་གི་རིག་པ་རྗེན་པ་འདི་གིས་བག་ཆགས་འཛིན་གྱི་ཡོད་མ་རེད། ད་ལྟའི་གི་རིག་པ་རྗེན་པ་འདི་ལ་འཛིན་སྟངས་ཡོད་མ་རེད། ད་ལྟའི་རིག་པ་རྗེན་པ་འདི་གིས་བག་ཆགས་མི་འཛིན་པའི་གི་རྒྱུ་མཚན་ལ་བརྟེན་ནས། ག་ཚོད་དུས་དང་རྣམ་པ་ཀུན་ཏུ་བག་ཆགས་མི་འཛིན་པའི་གི་རྒྱུ་འཛིན་སྟངས་ལ་བྲལ་བ་བྱས། དུས་དང་རྣམ་པ་ཀུན་ཏུ་བག་ཆགས་མི་འཛིན་པའི་རྒྱུ་མཚན་ལ་བརྟེན་ནས་བག་ཆགས་སྲོག་ཤིང་རུང་གི་མ་རེད་གསུངས་པ་རེད། བག་ཆགས་སོ་ཤིང་མི་རུང་གི་རྒྱུ་མཚན་དེ་ནི་ཀུན་གཞི་རྣམ་ཤེས་མ་ཡིན་པ། འཕེལ་འགྲིབ་མེད་པའི་རྒྱུ་མཚན་དེ་ནི་ཀུན་གཞི་རྣམ་ཤེས་མ་ཡིན་པ། ད་ལྟ་ང་ཚོ་མ་རྒྱུད་ཀྱི་ནང་ལུང་ཅིག་ཡོད་རེད་བ། དེ་ག་ཟེར། རང་བྱུང་ཡེ་ཤེས་ཆེན་པོའི་རང་བཞིན་འདི། ཡོངས་ལ་འགྱུར་བ་མེད་པའི་ངང་ལ་གསལ། དེ་ལ་འཁོར་འདས་གཞི་རྩ་ངོས་བཟུང་མེད། གཞི་མེད་རྩ་བྲལ་ཐེག་པ་ཆེན་པོ་ལ། རྟོག་འཛིན་བག་ཆགས་སྒྲིབ་པ་བསགས་ས་མེད་ནས་གསུངས་པ་རེད། དེ་ཡིན་དུས་དེ་འདྲའི་ཐོག་ནས་ཁྱད་པར། ད་ག་ཟེར། གདོད་ནས་ངར་འཛིན་མེད་པ་ཡི། ཉོན་མོངས་ཅན་གྱི་ཡིད་ལས་གྲོལ། འོ་ན་ད་ལྟའི་གི་རིག་པ་རྗེན་པ་དེ་ཉོན་ཡིད་རྣམ་ཤེས་རེད་པས་ཟེར་སྐད་ཆ་དེ་རེད། ཉོན་ཡིད་རྣམ་ཤེས་མ་རེད་གསུངས། མ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་དུས་ཉོན་ཡིད་རྣམ་ཤེས་ལ་ངར་འཛིན་འདུག་བ་གསུངས། ད་ལྟའི་གི་རིག་པ་རྗེན་པ་དེ་ལ་ངར་འཛིན་ཡོད་མ་རེད་གསུངས་པ་རེད། དེ་བྱས་ནས་ཉོན་ཡིད་དེ་གྲོལ་བ་རེད་གསུངས་པ་རེད། འོ་ན་ད་ལྟའི་གི་རིག་པ་རྗེན་པ་དེ་ཡིད་ཀྱི་རྣམ་པར་ཤེས་པ་རེད་པས་ཟེར་སྐད་ཆ་བརྗོད་རེད། གཟུང་འཛིན་མེད་པའི་ཡིད་ལས་གྲོལ་གསུངས། དེ་ལན་འདི་རྒྱབ་རེད། ཧ་གོ་ས་ར། ཡིད་ཟེར་མཁན་དེ་ལ་གཟུང་འཛིན་ཡོད་རེད་ད། ཡིད་ཟེར་མཁན་དེ་གིས་ཡུལ་གཅིག་བཟུང་ནས་འཛིན་པ་ཞུགས་ཏེ་ཡོད་རེད་ད། ད་ལྟའི་གི་རིག་པ་རྗེན་པ་དེ་ལ་དང་པོ་ཡུལ་ཁོ་རང་ཡོད་མ་རེད། ནམ་མཁའ་འཁྲུལ་འཛིན་དགོངས་པ་རེད། ཤེས་བྱ་གཏད་མེད་རིག་པ་ཡུལ་མེད་ལབ་རེད། དེའི་མིང་དེ་ལ་ཤེས་བྱ་གཏད་མེད་རིག་པ་ཡུལ་མེད་ལབ་རེད། རིག་པ་ཁོ་རང་ལ་གཟུང་བྱ་མ་གྲུབ་ཚར་བའི་གི་ཤུགས་ལ་རིག་པ་དེ་ལ་ཡུལ་ག་ནས་ཡོང་གི་རེད། དེ་ཡིན་དུས་རིག་པ་ལ་གཟུང་འཛིན་མེད་ཚར་བའི་གི་ཤུགས་དེ་ལ། ག་ཟེར་ཕ་གི་ནི། ཡིད་ལས་ཡིད་ཀྱི་རྣམ་པར་ཤེས་པ་ལས་གྲོལ་ཚར་རེད། ཡིད་མ་རེད་ཟེར་འདི་ཤེས་དགོས་རེད། སྐྱེ་ཞིང་འགག་པའི་མིང་མེད་པས། སྒོ་ལྔའི་རྣམ་ཤེས་ལས་ཀྱང་གྲོལ། སྒོ་ལྔའི་རྣམ་པར་ཤེས་པ་ལ་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་ལ་ཡི་གི་སྒོ་ལྔའི་རྣམ་ཤེས་ཀྱི་ཚོགས་ཡོངས་རྫོགས་པ་ཐམས་ཅད་དེ་ལ་སྐྱེ་འགག་ཡོད་རེད་ད། སྐྱེ་འགྲོ་ཡས་དང་འགག་འགྲོ་ཡས་ཡོད་རེད་ད། སྒོ་ལྔའི་རྣམ་ཤེས་ཚང་མ་དེ་རང་གི་ཐུན་མོང་བའི་བདག་རྐྱེན། མིག་གི་རྣམ་པར་ཤེས་པ་ལྟ་བུ་ཆ་བཞག་ན་རང་གི་ཐུན་མོང་བའི་བདག་རྐྱེན་མིག་དབང་པོ་གཟུགས་ཅན་པ་དེ་དངོས་སུ་སྐྱེས་བུའི་གི་རིག་པ་ལབ་དགོས་རེད་བ། འོ་རྣ་ཡི་རྣམ་པར་ཤེས་པ་ཐུན་མོང་བའི་བདག་རྐྱེན་རྣ་དབང་གཟུགས་ཅན་པ་བརྟེན་ལབ་དགོས་ར། དེ་འདྲའི་གི་རིམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡོད་རེད་ད། ད་ལྟའི་གི་རིག་པ་རྗེན་པ་འདི་ལ་སྐྱེ་འགག་གནས་གསུམ་དང་བྲལ་ཚར་བའི་གི་བྱུང་ན་སྒོ་ལྔའི་རྣམ་ཤེས་ཡང་མ་རེད་ཟེར། འོ་ན་ཕྱི་གི་ནམ་མཁའ་འདི་ད་ལྟ་ང་རང་ཚོ་གི་འབྱུང་བའི་གི་ནམ་མཁའ་འདི་རེད་པས་ཟེར་དེ་ཡང་མ་རེད་ལ། དེ་མ་ཡིན་པའི་གི་རྒྱུ་མཚན་འབྱུང་བའི་གི་ནམ་མཁའ་འདི་ག་ཟེར་འདུག་སྟོང་པ་ཆ་ཤས་རེད་ལ། ད་ལྟའི་གི་རིག་པ་རྗེན་པ་འདི་རྟོག་པ་ཆ་ཤས་མ་རེད་ལ། ཧ་གོ་ས་རེད་བ། གསལ་བ་གང་ཡིན་སྟོང་པ་སྟོང་པ་གང་ཡིན། ད་བློ་རེད་པས་ཟེར་གི་བློ་མ་རེད་ལ། བློ་ནི་གློ་བུར་འཁྲུལ་པ་དེ་རེད། བློ་ཡིན་ཟེར་དུས་འཁྲུལ་པ་ཡིན་དགོས་རེད། མ་རེད་ལ། ཤེས་པ་རེད་པས་ཟེར་དུས་གང་དམ་པ་གོང་མ་གི་གསུང་རྒྱུན་བྱས་པ་ནི་མ་རེད་ལབ་དགོས་རེད། ཤེས་པ་མ་ཡིན་དགོས་རྒྱུ་མཚན་ག་རེ་ཡོད་ཟེར་ལབ་པ་ཡིན་ན། རྫོགས་ཆེན་ལོངས་སྤྲུལ་གྱི་ནང་གི་བཤད་པ། ལོངས་སྤྲུལ་གྱི་ནང་ལོགས་ལ། གལ་ཏེ་དབང་པོ་ཡུལ་ལ་ཆོས་གྱུར་ན། དགུག་པར་མི་བྱ་དེ་བཞིན་རང་སར་བཞག་དེ་ལ་ཤེས་པས་གཞིག་པར་མི་བྱའོ་ལབ། ཤེས་པ་བེད་སྤྱོད་བཏང་ཡ་ཡོད་མ་རེད་ལབ་རེད། མ་ཡིན་ཚར་དུས་ཀ་ཤེས་པའི་གི་ཡུལ་འདས་པ་རེད། ད་ག་རེ་རེད་ཟེར་དུས་ཡེ་ཤེས་རེད་ལབ་རེད། རིག་པ་རེད་ལབ་རེད། ཡེ་ཤེས་རེད་རིག་པ་རེད་ལབ་པ་རེད། ཡེ་ཤེས་ཟེར་ཡ་དེ་གི་ཐ་སྙད་ག་འདྲ་ཞིག་ལ་བཏགས་ཀྱི་ཡོད་ཟེར་དུས་ཀ་ལ། རྫོགས་ཆེན་གྱི་སེང་དཀར་ཡེ་ཤེས་ལྟ་བུའི་རྒྱུད་ཀྱི་དགོངས་དོན་གྱི་དབང་དུ་བྱས་ན་ཡེ་ཤེས་ཟེར་དེ་སྒྲ་བཤད་ཅིག་བརྒྱབ་རེད། ད་ཡང་སྒྲ་བཤད་ཅིག་ལ་ཡེ་ནི་ཐོག་མ་ནས་ཡོད་པ་ཡིན་ལ། ཤེས་ནི་སུས་ཀྱང་མ་བསྟན་པ་སྟེ། ཐོག་མ་ནས་གསལ་བའོ། ཉིད་དང་ཉིད་གསལ་བའོ་ཟེར་ཏེ། ཤེས་ཟེར་དེ་རང་གསལ་དུ་ཤེས་པ་རྒྱབ་དགོས་ཧ་གོ་ས་ར། ཡེ་ཟེར་དེ་ཐོག་མ་ནས་ཡོད་པ་ལ་སྒྲ་བཤད་དེ་བརྒྱབ་པ་རེད། དོན་དག་རྡོག་རྡོག་ལ། ཡེ་ནི་སྟོང་པ་རང་གསལ་གྱི་ཚུལ་དུ་ཡོད། སྟོང་པ་རང་གསལ་གྱི་ཚུལ་དུ་གནས་པ་དེ་ལ་ཡེ་ཤེས་ཟེར་བཤད་པ། ཡེ་ཤེས་རེད་པས་ཟེར་ན་རེད་ལ། རིག་པ་རེད་པས་ཟེར་ན་རེད་ལ། རྫོགས་ཆེན་རང་གཞུང་གི་དབང་དུ་བྱས་ན་འདྲ། སྔགས་ཀྱི་དབང་དུ་བྱས་པ་ཡིན་ན་འདྲ། རིག་པ་ཟེར་ན་ག་འདྲས་བཞག་དགོས་རེད། རིག་པ་དང་སྤྱིར་ན་མང་པོ་ཡོད་རེད། རིག་པ་དང་བློ་གཉིས་དོན་གཅིག་མ་རེད། བློ་ཡིན་ན་རིག་པ་ཡིན་པས་ཁྱབ་རེད། རིག་པ་ཡིན་ན་བློ་ཡིན་ཁྱབ་མ་རེད། རིག་པ་ལ་ད་ལྟ་ག་རེ་ཟེར་འདུག་རང་རིག་ཡེ་ཤེས་ཟེར་ཡ་གི་རིག་པ་འདི་དང་སྤྱིར་བཏང་གི་རིག་པ་ཟེར་སྣ་ཁ་གཉིས་ཡོང་གི་རེད། རང་རིག་ཡེ་ཤེས་ཟེར་ཡ་གི་རིག་པ་རྫོགས་ཆེན་གྱི་གཞུང་ནང་ནས་རྫོགས་ཆེན་གྱི་གཞུང་གི་དངོས་བསྟན་དུ་གྱུར་པའི་གི་རིག་པ་དེ་དང་། གསང་སྔགས་ཀྱི་གཞུང་གི་དངོས་བསྟན་དུ་གྱུར་པའི་གི་རིག་པ་གི་ཚད་བཞག་དགོས་ཀྱི་ཡོད་པ་ཡིན་ན། དེ་གི་ད་ལྟ་རྫོགས་ཆེན་གྱི་སྙན་བརྒྱུད་ཀྱི་གཞུང་ནང་ལ་ཡོད་རེད། རྫོགས་ཆེན་གྱི་སྙན་བརྒྱུད་ཀྱི་ནང་ནས་ད་ལྟ་གཟེར་བུ་21གི་གཞུང་དང་དེ་ཚོ་ནང་ལྟ་དང་དེ་ན་ཡོད་རེད། རིག་པའི་ཡེ་ཤེས་བྱ་བ་ནི། ནམ་མཁའི་ཀློང་ནས་ཉི་མ་བཞིན། ག་ཟེར་ཁོ་འདི་རེད་བ། ནམ་མཁའི་ཀློང་ནས་ཉི་མ་བཞིན། ངོ་བོ་གསལ་ལ། ནམ་མཁའི་ཀློང་ནས་ཉི་མ་བཞིན། ཀུན་གཞིའི་ཀློང་ནས་རིག་པ་ཤར། ངོ་བོ་གསལ་ལ་རང་བཞིན་སྟོང་། རྣམ་པར་ཤེས་རིག་རྟོག་པ་མེད་ཟེར་འདི་བཞག་ངོ་བོ་གསལ་བ་གསལ་ལ་རང་བཞིན་སྟོང་ཟེར། ངོ་བོ་གསལ་ལ་རང་བཞིན་སྟོང་པའི་གི་ད་གང་ལྟར་སྙིང་པོ་ཞིག་ཡོང་གི་རེད་བ། འོ་དེ་ལ་རིག་པ་ཟེར་ནས་བཤད་རེད། ད་ཡིན་ངོ་བོ་གསལ་ཟེར་དེ་བཤད་པ་བརྒྱབ་ཚར་བ། རང་བཞིན་ལྷུན་གྲུབ་ཀྱི་གསལ་བ་དེ་ལ་བཤད་པ་བརྒྱབ་ཡིན་པ། སྟོང་ཟེར་དུས་ག་ལ། སྟོང་པའི་དབང་དུ་བྱེད་དུས་ག་ལ་བློས་བྱས་ཀྱི་སྟོང་པ་ལ་བཤད་པ་བརྒྱབ་ཚར་ཡིན་པ། འདི་རིག་པ་ཟེར་དུས་ག་ལ་དངོས་བསྟན་གྱི་རིག་པ་དེ་དེ་བཤད་པ་རེད། སྔགས་ཀྱི་གཞུང་ཚོའི་ནང་ནས་བཤད་ཡོང་པའི་གི་ད་རྫོགས་ཆེན་གྱི་གཞུང་དུ་མ་ཕལ་ཆེ་བ་རེད། ད་ག་ནང་བཞིན་སྔགས་ཀྱི་གཞུང་ནང་ནས་སེམས་དཀར་མ་རྒྱུད་ཀྱི་གཞུང་ནང་ནས། སེམས་དང་རིག་པ་གཉིས་ཀྱི་ཁྱད་པར། སེམས་དང་རིག་པ་གཉིས་ཀྱི་ཁྱད་པར་འབྱེད་ཤེས་དགོས་རེད་ལབ་རེད། སེམས་དང་རིག་པ་གཉིས་ཀྱི་ཁྱད་པར་འབྱེད་མ་ཤེས་ན་རང་ངོ་མི་ཤེས་མཚོ་གཏིང་གསེར་ལུས་འདྲ་ལབ་རེད། སོ་སོ་རང་ངོ་མ་ཤེས་མཚོ་ཡི་གཏིང་ལ་གསེར་ལུས་པ་དེ་གཅིག་པ་གཅིག་རྐྱང་རེད། མ་རིག་མི་ཆོམ་རྒྱ་མཚོ་གཏིང་འཁྲུགས་འདྲ། མ་རིག་པ་ཆོམ་མ་ཐུབ་རྒྱ་མཚོ་གི་གཏིང་འཁྲུགས་སོང་བ་དང་གཅིག་པ་གཅིག་རྐྱང་རེད། འབྲས་བུ་མི་ཐོབ་ཆུ་ཤིང་མ་རེད་འདྲ། འབྲས་བུ་ཐོབ་ཀྱི་ཕར་བཞག་ཆུ་ཤིང་ཞིག་བཏང་འདུག་ག་ལ་མི་དགའ་སེ་མར་འདོན་གྱི་ཡོད་མེད་ཀྱི་རེ་བ་རྒྱག་པ་དང་གཅིག་པ་རེད། སེམས་དང་རིག་པ་གཉིས་ཀྱི་ཁྱད་པར་ཅིག་འབྱེད་ཡོད་རེད། དེའི་སྐབས་སུ་རིག་པ་ཁྱད་པར་འབྱེད་ཡོང་དུས་རིག་པའི་རང་བཞིན་གསལ་ལ་འགག་པ་མེད་པ་ཟེར་ན་གོ་ས་ར། གསལ་ལ་འགག་པ་མེད་པ་དེ་ལ་རིག་པ་ཟེར་བཤད་པ་རེད། དེ་འདྲས་རེད། ཨོ་ད་རྫོགས་ཚུལ་དེ་ར་ད་ཐམས་ཅད་ཅིག་གསུངས་སོང་བ། ཨོ་ལགས་སོ། ད་དཔེ་མཁས་རིན་པོ་ཆེ་དཔེ་མི་ཚོགས་པ་རིན་པོ་ཆེ་མང་པོ་ནང་སུ་ཐུགས་རྗེ་ཆེ། ད་ང་ཚོ་དེ་དུས་ཚོད་ཞིག་མེད་ཚར་བ། ཉི་མ་དེའི་བར་དུ་སུ་ལ་ན་ཆ་གསང་ཕུ་ལ་ཕེབས་ནས་དྲི་བ་དྲིས་ལན་གཉིས་ཀྱང་ཆགས་པ་དེ་ཡིན། ཨ་ནི་ག་རེ་ཟེར་ན་འདི་ཡོང་འདུག་བས། རང་རིག་ཟེར་བ་དང་། ཅེས་མིན་ན་ཐེག་པ་ཐུན་མོང་བའི་རང་རིག་སྐད་ཆ་འདྲ་བ་ཅིག་རྫོགས་པ་ཆེན་པོའི་རང་རིག་ཟེར་ཡིན་དེ། རང་བཞིན་ཡེ་ཤེས་ལ་གལ་སྲིད་ཡོད་མེད་ན་ཟེར། ཡོད་མེད་ན། རང་ཉིད་ཀྱི་ཡུལ་དུ་བཤད་ཐུབ་པ་ཟེར་ན། ཡུལ་གྱི་དབྱེ་བ་ལ་ཡིན་གཅིག་མིན་གཉིས་རང་ལས་ཐ་དད་པ་ཟེར་བ། རང་རིག་ངོ་བོ་རང་ཟེར་གྱི་ཡོད་གི། ད་ངས་ནོར་གྱི་དོགས་པ་དེ་ད་ག་རུ་ཁ་ཐུག་བྱེད་ཡ་རེད་བ། དེ་ས་ཨ་ནི་ཐ་སྙད་ཆུང་ཆུང་ཅིག་གི་ད་ང་ཚོ་མང་པོ་འཁྲུལ་དགོས་འདུག་ཐ་སྙད་འདྲ་བོ་རེད་དོ། ཐ་སྙད་འདྲ་བོ་དེ་ཚོ་ཆུང་ཆུང་ཅིག་རེད་བ། ད་ང་ཚོ་མང་པོ་ཞིག་ཕར་ཅིག་གོ་བ་དེ་ཕ་རི་ཚིག་གི་ཆགས་འདུག་ད་དེ་ཟེར་དུས་སྐབས་ངས་ཟེར་ན། རྫོགས་པ་ཆེན་པོའི་རང་བྱུང་ཡེ་ཤེས་ཁོ་རང་པའི་མདོ་རུ་མོ་དེ་ཁྱེད་ནས་བློ་ཡུལ་མ་ཤོར་བ་ཞིག་ཕྲ་མོ་རེད་ད། དཔེར་ན་དེ་ཉི་མ་མགོན་པོ་ཀླུ་སྒྲུབ་རིག་པའི་གསུང་གི་ནང་བཞིན་ན། དཔེ་ཤིན་ཏུ་ཕྲ་མོ་གཉུག་མའི་ཡེ་ཤེས་ཟེར། ད་གཉུག་མའི་ཡེ་ཤེས་ཁོ་རང་མདོ་ཐམས་ཅད་ལས་བྲལ་ཚར་ཡོད་ཙང་མདོ་གི་བཤད་རྒྱུ་ཐམས་ཅད་ལས་ཕར་འདས་པ་རེད། བློ་འདས་རེད། ད་ཁོ་རང་ཕྲ་ཤོས་དེ་ལས་ཕྲ་ཞིང་ཤེས་པ་མེད་ད། ཤེས་པ་ཡིན་ཟེར་ད། དེ་ལས་ཕྲ་བའི་ཤེས་པ་ཡིན་ངེས་རེད་དེ་ཁོ་ཤེས་པ་ར་བ་ཁོས་ཤེས་དགོས་རེད་བ་ཟེར། ཁོས་ཤེས་ན་ཡང་མིན་ན་འཛིན་པའི་སྒོ་ནས་ཤེས་དགོས་རེད། ཡང་མིན་ན་སྣང་བའི་སྒོ་ནས་ཤེས་དགོས་རེད། ད་ལྟ་དེ་ཁོ་དཔེར་ན་ང་ཚོ་ཚེ་ཚོང་གི་སྐད་ཆ་དེ་སྣང་ལ་མ་ཡིན་པ་ག་གེ་འཛིན་གི་ཡོད་མ་རེད། ཁོ་འཛིན་ཐུབ་མེད་ཟེར། ཁོ་སྣང་ལ་མ་ཡིན་པ་དེ་སྣང་དེ་རེད་མ་གཏོགས་ག་གེ་འཛིན་གི་ཡོད་མ་རེད། ད་དེ་བཟོ་ཡོད་དུས་སྐབས་ལ་ང་ཚོ་ད་ལྟ་དེ་ངས་དྲི་བ་དེ་ག་དྲི་བ་ཟེར་ན། རིག་པ་ཟེར་དེ་ཅིག་རིག་དགོས་ར་མ་རིག་ན། མ་རིག་རིག་མ་རིག་གཉིས་ད་ང་དགོས་པ་ལ་བལྟས་ཞིབ་དེ་རོ། དགོས་པ་གཉིས་རྣམ་པ་གང་ཡིན་རོ། རིག་པ་རེད་མ་རིག་པ་རེད་ཟེར་བ། གལ་སྲིད་ག་གེ་མ་རིག་ན་མ་རིག་པ་ཆགས་འདུག་ཟེར། ཨ་ནི་ཤེས་པ་ག་གེ་མ་ཤེས་ན་མ་ཤེས་པ་ཡིན་ཆགས་འདུག་ཟེར། གནས་ལུགས་རང་ཉིད་རང་ཉིད་ཤེས་ཟེར་ཏེ་ད་ཤེས་ངེས་དྲག་ཤོས་དེ་ཁོ་ཡིན་ཟེར་བ། ད་ཡེ་ཤེས་ཟེར་ཏེ་ཡེ་ནས་གནས་པའི་གནས་ལུགས་དེ་མ་ཤེས་ན། ཡེ་ཤེས་ཆེ་རུ་ཆགས་དགོས་ཟེར། རྣམ་ཤེས་དང་ཡེ་ཤེས་ཀྱི་ཁྱད་པར་དེ་བག་ཆགས་ལ་བརྟེན་དགོས་ངེས་ཀྱི་སྣང་བ་ལས་ངེས་དེ་ལ་རྣམ་པར་ཤེས་པ་ཟེར། རྣམ་ཤེས་ཡེ་ཤེས་གཉིས་སུ་ཕྱེ་དུས་ག་ལ། ཨ་ནི་ཡེ་ཤེས་ཟེར་ཡེ་ནས་གནས་ལུགས་ག་རེ་ཡིན་ན་ད་རུང་ཡེ་འདས་མ་ནས་ཤེས་ན་ད་དེ་ལས་ལྷག་པ་ཞིག་ཏུ་དེ་ལས་ཟ་རྒྱུ་མི་འདུག་ཟེར། ད་ག་གེ་མ་ཤེས་ན་ད་དེ་ལས་སྡུག་མེད་ངེས་ལ་ཆོག་འགྲོ་ལ་རོ། ག་གེ་མ་ཤེས་ནས་ག་གེ་མི་རིག་ནས་ཆགས་ནས། ད་བཤད་ཀྱི་དུས་སྐབས་ལ་ང་ཚོ་དེ་ནས་མ་ཤེས་པ་ཞེ་དྲག་མ་གཏོགས་དངོས་གནས་སུ་མྱོང་བ་དེ་དང་བཤད་དེ་གཉིས་དང་དཔེ་མ་འདྲ་བ་དེ་ང་ཚོ་དཔེ་དེ་གནས་ཚུལ་མང་པོ་ཞིག་དཔེར་ན་ང་ཚོ་བསྡད་དེ་མཐོང་དེ་དེ་དང་ཕར་བཤད་ནས་ཕྱིར་ནམ་མཁའ་དང་ས་ཆེ་བ་ར་རྗེན་པ་ཐོག་དེ་ར་རྗེན་པ་ཐོག་ཟེར་གི་ར། ཡིན་ན་བཤད་ཀྱི་ར་ད་དེ་ནས་ཀྱི་ཡོད་རེད། དཀར་པོ་ཟེར་གྱི་ཡོད་རེད། དེ་ནང་ཡི་གེ་ཚོ་ད་འདིར་ཅིག་བཤད་དེ་ད་ཕར་དེ་ཞིག་བཞག་པ་དཔེར་ན་ང་དེ་ཉི་མ་ནས་གོ་དེ་ར་དཔེ་མི་སྲིད་པ་དགའ་བ་ཡོད། དཔེ་མི་སྲིད་པ་ཤེས་ཡོད་བལྟས་ནས་འདི་ཞིག་ད་དེ་ལྟ་སྲིད་སྐྱིད་པོ་འགྲོ་དེ་ག་རེ་ཟེར་ན། མཉན་ཡོད་ལ་འགྲོ་མ་མྱོང་། ལུམ་བི་ནི་ལ་འགྲོ་མ་མྱོང་། རྒྱ་གར་ལོ་30་རེད། ང་ཚོ་ཡང་དེ་འདྲ་པ་འདྲ་བྲལ་ཟེར་ད་གཡུང་དྲུང་བོན་པོ་ལ་མཐོང་ཆོས་སོགས་བྲལ་ཟེར་དེ་ངས་དེ་འགྲོ་མ་མྱོང་། དཔེ་ཆ་ལོ་ལྟ་བསྡད་ཡོད་ར། ཡིན་ན་ད་དཔེ་ཆ་ལྟ་ཡོད་དུས་སྐབས་ལ་དཔེ་ཕ་གི་ལ་སྐར་མ་མང་པོ་ཞིག་ཁ་ཆད་འདུག་ཟེར་ན། ཁྱེད་ནི་ཡོད་མེད་རེད་བ། ག་གེ་མ་རིག་ཡིན་ནའི་ཆོག་ནས་ཡང་དཔེ་ཟ་ཤོག་དེ་ཡིན་ཟེར་ཡ། ག་གེ་མ་ཤེས་ནས་ཡོད་དཔེ་དེ་ཤེས་པ་ཡག་ཤོས་དེ་རེད་བ། དཔེ་ཡེ་ཤེས་དེ་ཡེ་ནས་གནས་པའི་གནས་ལུགས་དེ་དཔེ་ཤེས་ཟེར། ངོ་མ་ངས་འདང་བ་ཞེ་དྲག་བྱས་པ་ད་དགེ་སློང་པ་ཡེ་ཅི་རེད། མང་པོ་བྲིས་རེད། དགེ་སློང་མེད་ཟེར་ངས་རྣམ་གྲོལ་གླིང་རེད། ཁོང་གིས་ད་རྫོགས་ཆེན་དེ་འདྲ་བོ་མེད་ཟེར་ནས་དཔེ་གང་ག་ད། དེ་རྣམ་པར་ད་ང་ཚོ་ཤེས་རབ་ནང་བཞིན་རེད་མ་གཏོགས་རྣམ་རྟོག་ག་གེ་ཡོད། ད་དེ་བཟོ་དུས་སྐབས་ལ་ངས་ཁོ་ལ་ཡེ་ཤེས་ཡིན་ཟེར་ཁྱོད་ག་ལ་ཟེར་ན་ལས་དེ་ཡག་པོ་ལ་རྒྱག་ཤོག་ཅིག་ཡེ་ནས་ཤེས་པ་རེད་ཟེར་ལ་མ་གཏོགས་གཞན་དག་ཡེ་ཤེས་ཀྱི་སྐད་ཆ་ཁོ་རང་ངོ་ཤེས་པ་རེད་ཟེར། ཁོ་རང་ས་རིས་ཙག་ཅིག་རེད་ཟེར། དེ་རེད་མ་གཏོགས་ད་ཁྱེད་ཀྱིས་གནས་ལུགས་རྟོགས་ཀྱི་མ་རེད་པས་རེད་བ། གནས་ལུགས་ཕྲ་མོ་ཅིག་མ་རྟོགས་ན་ཡེ་ཤེས་ག་རེ་ཆགས་རེད་ཟེར། ཤེས་པ་ཡིན་ཙག་རྟོགས་མ་ཟེར་གྱི་ཐོན་གྱི་ཡོད་རེད། ཡ་ནི་དབང་ཤེས་དེ་བ་ངོ་མ་ནས་ཤེས་པ་རེད། རེད། ཁོ་རང་བཀའ་ཅིག་དགོས་པ་དེ་ཁོ་རང་ཀླད་པའི་ནང་ཤེས་པ་རེད། དེ་ཙམ་གྱིས་ཧ་ལས་ཡོང་གི། ད་ངས་གཙོ་བོ་དེ་ག་རེ་ཟེར་ན་རིག་པ་ཟེར་དེ་ཉིད་ཀྱི་ད་ངས་དྲི་ཤོག་བྱས་ཡོད། རང་ཉིད་རང་ཉིད་རིག་ཟེར་ཡོད་ན། རང་ཉིད་རང་ཉིད་ཡུལ་ཡིན་ཟེར་ཡོད་ན་ཡུལ་ཆེ་ནི་མེད་ཟེར་གི་ཡང་འདུག་ཟེར། དེ་ག་ནས་རེད་ཟེར་ཟེར་དེ་ཁྱེད་རང་ཆེ་ད་དྲི་བ་རྡོག་རྡོག་དེ་ཡིན། ལགས་སོ། རང་ཉིད་རང་ཉིད་ཡེ་ནས་ཤེས་པ། རང་ཉིད་རང་ཉིད་ཀྱི་གནས་ལུགས་དངོས་གནས་དེ་ཁོ་རང་གནས་ལུགས་ཡིན་པ། ཁོ་རང་གནས་ལུགས་ཡིན་པ་ནང་བཞིན་ཁོ་རང་ཤེས་པ། དེ་ཤེས་ཡོད་ན། ག་ནས་ཡོད་རེད་ཟེར། ཤེས་ག་རེ་རེད་ཟེར། ཐུགས་རྗེ་ཡེ་ཤེས་ཡིན་པའི་ཆ་ནས་རྣམ་པ་གསུམ་བཤད། ད་རང་གིས་རང་གསལ་བའི་དབང་དུ་བྱེད་དུས་ག་ན། འདི་འདྲས་རེད། ད་ག་ད་དཔལ་ལྡན་པ་ཟེར་ཁོ་རང་ཕར་ཉམས་ལེན་གྱི་གནད་འགག་དང་སྦྱར་ནས་བཤད་རེད་བ། ཉམས་ལེན་གྱི་གནད་འགག་དང་སྦྱར་ནས་བཤད་ཡོང་དུས་ཀྱི་གནས་སྐབས་སུ། སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པར་མཉམ་པར་བཞག་དགོས་པར་དོན་དག་རྡོག་རྡོག་ལ་ཧ་གོ་ས་རེད་བ། ད་དེ་འདྲས་བྱེད་དུས་ག་ལ་དང་པོ་འདས་པའི་གི་རྗེས་མ་གཅོད། མ་འོངས་ད་ག་ལ་འདི་གི་ཉམས་ལེན་གྱི་གནད་འགག་འདྲེན་ཡོང་དུས་ག་ལ་སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པར་མཉམ་པར་བཞག་ཡོང་པའི་གི་གནས་སྐབས་སུ་འདས་པའི་གི་རྗེས་མ་གཅོད། འདས་པའི་གི་རྗེས་མ་གཅོད། མ་འོངས་པའི་སྔུན་མ་བསུས། ད་ལྟ་བ་ལ་རྩིས་གདབ་མ་བྱས། ཕྱིའི་ཡུལ་ལ་མ་བརྟགས། ཕྱིའི་ཡུལ་ལ་བརྟག་དཔྱད་མ་བྱས། ནང་གི་སེམས་ལ་ཕྱིའི་ནང་གི་སེམས་ལ་མ་དཔྱད། སྔ་ཕྱིར་མི་འགྲེང་ཟེར། ད་མ་འགྲེང་བའི་གི་ཐོག་ནས་ག་ཟེར་ད་བཞག་ཡོང་བའི་གི་གནས་སྐབས་སུ་རེད་བ། ད་བཞག་ནང་ལ་མཉམ་པར་བཞག་ཡོང་བའི་གི་གནས་སྐབས་སུ་གང་ལྟར་ག་ཟེར་འདི་རེད། ག་ཟེར་མཉམ་པར་བཞག་ཡོང་བའི་གི་གནས་སྐབས་སུ་དེ་ནས་གང་ལྟར་ག་ཟེར་དེའི་ངོ་ལ་ཕ་ཆོད་དེ་ལུས་བསྡད་པ་བྱས། ཕ་ཆོད་དེ་ཕ་ཆོད་དེ་ད་གང་ལྟར། ག་ཟེར། འཛིན་རྟོག་གི་དོན་དེ་ག་ཟེར་བཞག་ཡོང་བའི་གི་གནས་སྐབས་སུ་ཕ་ཆོད་དེ་ལུས། འཛིན་པ་དང་ག་ཟེར་འཛིན་པ་ཞུགས་ས་མེད། འཛིན་པ་རང་གྲོལ་སོང་། འཛིན་པས་གི་སྟོང་། འཛིན་པས་གི་སྟོང་སྟོང་བ་ཡིན། འཛིན་པས་གི་སྟོང་ཚར་བའི་གི་གཞུག་དེ་ལ་རྙིང་པ་རང་ཞིར་རྙིང་པ་རང་ཞིར་རུ་འགྲོ་ཚར་དུས་ག་ལ་ངོ་བོ་དེ་དྭངས་སང་ངེ་བ་ཅིག་གནས་འདི་ཤེས་དགོས་རེད། དེ་འདྲའི་གི་གསལ་བ་འདི་རེད། སྟོང་པ་འདི་རེད། སོ་སོ་དབྱེ་ནས་སོ་སོ་དབྱེ་བ་རྩ་བ་རང་ནས་འབྱེད་རྒྱུ་མེད་བསྡད་པ་ཅིག་ཆགས། དེ་འདྲའི་ཆགས་ཡོང་པའི་གི་གནས་སྐབས་སུ་བསྒོམ་བྱ་ཡང་མ་བཅོས་པ། སྒོམ་བྱེད་ཡང་མ་བཅོས་པ། དེ་ནས་གང་ལྟར་ཆུ་ལ་ཆུ་བཞག་པ། སྟོང་པའི་གི་སྟོང་པ་སྦྱར་བ་ཟེར་དུས་ག་ལ་ད་རིམ་པ་བརྗོད་རོགས་ལ། ད་དེ་འདྲའི་ཟེར་ཤེས་ཀྱི་རེད། ཤེས་རྒྱུ། ད་ང་དེ་ཏོག་ཙམ་ཅིག་རོགས་ཅིག་བྱེད་ཆོག་མ་གཏོགས། ཨ་ནི་དཔེར་ན་ག་སེ་ག་གེ་གནས་ལུགས་ཕྲ་མོ་ཞིག་ད་ང་ཚོ་གཞན་དག་ཕར་ཡོད་རོགས། མདོ་ཡི་བཤད་པའི་གནས་ལུགས་ཟེར་ན་ད་གནས་ལུགས་སྟོང་པ་མཐའ་བཞི་མཐའ་བྲལ། མཐའ་བྲལ་དེ་དེ་ནས་རྫོགས་པ་ཆེན་པོའི་རང་ཤུགས་ཡེ་ཤེས་ལ་མཐའ་བྲལ་གནས་ལུགས་དེ་རྟོགས་རེད། མཐའ་བྲལ་དེ་རྟོགས་ཀྱི་རེད་བསམ། མཐའ་བྲལ་དེ་རྟོགས་ཀྱི་རེད་བསམ། རྟོགས་ཀྱི་རྟོགས་ཀྱི་རེད། དཔེར་ན་ཡེ་ཡེ་ཤེས་ཀྱི་སྐད་ཆ་མེད་པ་ཅིག་ར་གཟུང་འཛིན་གཉིས་སྣང་ལོག་རྟོག་མེད་པ་ཅིག་རྟོགས་ཀྱི་རེད། དཔེར་ན་མཉམ་པར་བཞག་པ་དེ་ག་ལ་བྱས་ཙང་མཐའ་བྲལ་དེ་རྟོགས་ན་ཁོ་རང་ཤུགས་ཡེ་ཤེས་དེ་ཐོག་མ་མེད་པ་ལས་ཡིན་ཙང་ཐོག་མ་མེད་པ་ནས་མཐའ་བྲལ་རྟོགས་རྟོགས་ག་ལ་ཡོད་ད་ང་ཚོ། རྟོགས་རྟོགས་ག་རེད། ད་འདི་ཡེ་རིག་ལ་རེད། ད་ད་འོ་དེ་ལ་དེ་གོ་ས་དེ་ག་གེ་མ་ཕེབས་ཡོད་ནས་ག་དེ་ཡིན་ན་གོ་བ། འོ་བྱས་ཙང་ག་རྟོགས་ན་རྟོགས་རྟོགས་མ་ཤོད་ཟེར་བདེན་པ་རེད། ཐུགས་ཐག་རེད་ད། ཐུགས་ཐག་རེད། བདེན་པ་རེད་ལ་བདེན་པ་རེད། འདི་ལ་ད་ངས་གི་བཤད་དགོས་ར་ལ། བདེན་པ་རེད། ཐུགས་ཐག་རེད་ད་ལ། སྤྱི་བཏང་གི་རྫོགས་པ་ཆེན་པོའི་གི་དང་པོ་རིག་པ་ཟེར་ཏེ་རྫོགས་པ་ཆེན་པོའི་ལུགས་ལ་རིག་པ་གཏན་འབེབས་བྱེད་ཡོང་ར་ལ། ཡེ་རིག་ཟེར་ཡ་གཅིག་དང་ཁྱབ་རིག་ཟེར་ཡ་གཅིག་དང་བསམ་རིག་ཟེར་ཡ་གསུམ་གཏན་འབེབས་བྱེད་ཀྱི་རེད་ལ། ད་ནི་ད་ཞིབ་ཞིབ་ཕྲ་བ་ནས་ཞིག་ཞུས་པ་ཡིན་ན། དཔེར་ན་རྡོ་ལ་རྫོགས་པ་ཆེན་པོའི་གི་ལྟ་བ་དེ་དང་པོ་ཡིད་ཆེས་ཡོད་པའི་ཐོག་ལ་ངོ་སྤྲོད་བྱས་ཡོད་མ་རེད། དཔེར་ན་རྡོ་ལབ་དུས་ག་ལ་ག་འདྲས་ཅིག་རེད་ཟེར་དུས་ག་ལ། དང་པོ་ཡ་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་རིམ་པས་བྱས་ནས་བགྲོད་དགོས་འདུག་བ་ལ། ཚོགས་ལམ་གྱི་གནས་སྐབས་སུ་ཐོས་བསམ་གྱི་གཏན་འབེབས་བྱེད་དགོས་འདུག་བ་ལ། ཐོས་བསམ་སེམས་མ་ཟེར་རྟོགས་པ་རང་འདུག་བ་ལ། ཐོས་བསམ་གྱི་གཏན་འབེབས་བྱེད་ཡོང་དུས་ཐོས་བསམ་གྱི་དང་པོ་ག་ཟེར་ཟབ་མོ་སྟོང་པ་ཉིད་ཀྱི་དོན་རྟོགས་བྱེད་ཀྱི་ཚོགས་ལམ་གྱི་གནས་སྐབས་སུ་ཐོས་བྱུང་གི་ཤེས་རབ་ཅིག་སྐྱེ་དགོས་འདུག་བ་ལ། དེའི་སྔ་རོལ་དུ་ཟབ་མོ་སྟོང་པ་ཉིད་ཀྱི་དོན་མཐའ་གཅིག་འཛིན་གྱི་ཡིད་དཔྱོད་ཀྱི་དབང་དུ་འགྲོ་དགོས་རེད་བ་ལ། མཐའ་གཅིག་འཛིན་གྱི་ཡིད་དཔྱོད་དེ་ངོ་བོ་འགྱུར་བའི་གི་ཐོག་ནས་ཚོགས་ལམ་གྱི་ག་ཟེར་སྟོང་ཉིད་དོན་སྤྱི་སོ་སོར་རྟོགས་པའི་གི་ཐོས་བྱུང་ཤེས་རབ་ཀྱི་ངོ་བོར་འགྱུར་དགོས་རེད་བ་ལ། དེ་དེ་བསམ་བྱུང་ངོ་བོར་འགྱུར། བསམ་བྱུང་དེ་སྒོམ་བྱུང་ངོ་བོ་ལ་འགྱུར། སྒོམ་བྱུང་དེ་ད་ནི་རིམ་པས་བཞིན་དུ་ཡང་ད་ཚོགས་ལམ་སྦྱོར་ལམ་དེ་ནི་དེ་ནི་དེ་བྱས་ནས་མཉམ་བཞག་ཡེ་ཤེས་ཀྱི་ངོ་བོར་འགྱུར་ནས་སྐྱེ་འགག་བྱས་ནས་དེ་འདྲའི་བྱས་ནས་རིམ་པས་བཞིན་དུ་འགྲོ་ནས་རྟོགས་པ་ན་ཕར་ཐང་གི་རིམ་པ་ཞོར་ར་ལ། རྫོགས་པ་ཆེན་པོ་འདི་ཡོད་མ་རེད། ད་འདི་ཡོད་མ་རྩ་བ་རང་ཡོད་མ་རེད། ད་འདི་རྫོགས་ཆེན་རང་གཞུང་རེད། ད་འདི་བདེན་པ་རེད། ཐུགས་ཐག་རེད། ད་ཁྱེད་རང་དཀའ་ངལ་འདི་ག་རེ་ཟེར་དུས། རྫོགས་པ་ཆེན་པོའི་གི་རིག་པ་ཟེར་ཡས་འདི་རིག་པ་རྗེན་པ་ལབ་པ་རེད། རིག་པ་རྗེན་ད་རིག་པ་ཡེ་རིག་ཁྱབ་རིག་བསམ་རིག་གསུམ་གྱི་ནང་ནས་ཡེ་རིག་ཡིན་ད། ཡེ་ནས་རིག་རེད་ད། ཡིད་དཔྱོད་ཀྱི་དགོངས་པ་ལ་མ་ལྟོས་པ་ཟེར་ལབ་པ་རེད་རོ་ལ། ད་སྔགས་རྫོགས་གཉིས་ཀྱི་ལུགས་ལ་ནས་ག་ཟེར་འདུག་འོ་ན་ག་འདྲས་སེ་ངོ་སྤྲོད་བྱེད་ཀྱི་རེད་ལབ་དོགས་པ་ཅིག་ཡོང་གི་རེད་བ། ཐོས་དང་བསམ་པས་རྟོགས་ཚད་ནི། རྒྱ་མཚོ་ཆེན་པོ་དྭངས་པ་ཡི། ནང་དུ་ཉི་ཟླའི་གཟུགས་ལྟར་སྣང་། སྒྲ་ཙམ་ལ་བརྟེན་དོན་ཉིད་རྟོགས། ཡིད་ཀྱི་ཡུལ་དུ་མི་བྱེད་པར། རང་གི་རིག་པས་མངོན་སུམ་དུ་ཟེར་ལབ་རེད། ཁོ་དང་པོ་ཁོ་ནས་རིག་པ་རྗེན་པ་དེ་འགྲོ་འགྲོ་འོ་ལ་ལ། རིག་པ་རྗེན་པ་དེ་གི་རིག་རིག་ག་རེད་ལ། རང་ངོ་རང་གི་ཤེས་ཤེས་ག་ཁོ་རང་མ་མེད་པ་བཞག་པ་ནང་བཞིན་རིག་པ་རྗེན་པ་ཁོ་རང་གང་ལྟར་ལ་ག་ཟེར་མྱོང་ག་ཟེར་ཉིད་རིག་པ་རྗེན་པ་ལ་ཐ་མལ་གྱི་སྣང་ཞེན་ཕྲ་རགས་གང་ཡང་གང་གིས་ཡང་བསླད་མ་ཞུགས་ཚར་དུས་ག་ལ་ཡེ་ནས་མ་མེད་པ་བཞག་པ་ནང་བཞིན་རང་སང་གི་ཚུལ་དུ་གནས་ཏེ་ཡོད་རེད། ཁོ་གནས་གནས་ག་རེད། དེ་ཡེ་རིག་རེད་ལ་རེད། ད་དེ་གི་རྟོགས་རྟོགས་ག་རེད་ལ། དེ་གི་རྟོགས་པ་ཡིན་ན་དེ་རྒྱུད་ལྡན་གང་ཟག་དེ་གི་རྟོགས་དགོས་འདུག་བ་ཟེར་ག་རེད་ལ་རེད་ར། དེ་ཕན་ཐོགས་མི་འདུག་ཡང་དེ་འོ་བྱས་ཙང་ག་དེ་གི་རྟོགས་པ་ཡིན་ན་རྟོགས་ལ་རྟོགས་གོ་མི་ཆོད་ལ་རེད་ལ། རྫོགས་ཆེན་དབང་དུ་བྱས་ན་རྟོགས་ན་རྟོགས་པའི་གོ་ཆོད་ཀྱི་མ་རེད་ལ་རེད། ད་ག་རེ་དགོས་རེད་ལབ་དུས་ག་ལ། ད་ག་རེ་ཞིག་དགོས་རེད་ཟེར་དུས་ག་ལ་སོ་སོའི་གི་ཉམས་ལེན་བྱེད་དགོས་རེད་ལ། གང་ཟག་སོ་སོ་གི་ཉམས་ལེན་བྱེད་དགོས། ཁོ་ཡོད་ན་ཡོད་ག་རེད། འདི་ལ་ཞི་གནས་ཀྱི་རིག་པ་ལ་རེད། འདི་ལ་ཡེ་རིག་ཟེར་ནས་བཤད་རེད། ད་སོ་སོ་གི་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་ཡོང་དུས་ག་ལ་དེ་ནི་བླ་མ་བསྟེན། བླ་མའི་གི་བྱིན་རླབས་རང་རྒྱུད་ལ་ཞུགས། དེ་ནི་སྔོན་འགྲོ་དངོས་གཞི་གི་རིམ་པ་ཚོ་བྱས། སེམས་གསོ་བྱས། དེ་ནི་མ་བཅོས་པའི་ངང་ལ་བཞག། དེ་ནས་བླ་མའི་གི་ངོ་སྤྲོད་བྱས། ངོ་སྤྲོད་བྱས་ཡོང་བའི་གི་གནས་སྐབས་ངོ་སྤྲོད་མ་བྱས་པའི་གི་དང་པོ་རྙོག་མ་ཐོན། རྙོག་མ་ཐོན་ཚར་བའི་རྗེས་ལ་ངོ་སྤྲོད་བྱས། ངོ་སྤྲོད་བྱས་ཡོང་དུས་ག་ལ་ད་ཅིག་ཐག་ཆོད་ཡོང་དུས་ག་ལ་དེ་འདྲའི་གི་ངོ་འཕྲོད་བྱེད་ཀྱི་རིག་པ་དེ་ལ་རྩ་ཤེས་ཀྱི་རིག་པ་ལབ་ཟེར། ཡེ་རིག་ཟེར་ཞུ་ཆོག་ད་ང་ཚོ་གི་ནི། དེ་ཉིད་དགོངས་པ་གཅིག་གི་རྩ་ཉིད་དགོངས་པ་གཅིག་གི་ཆགས་པ་རེད། ངས་མདོ་རྒྱུད་དེ་དགོས་དེ་ར། དེ་ལ་རོ་མ་རྟོགས་ཟེར་ར། མ་རྟོགས་ཟེར་དེ་རྟོགས་རྟོགས་མ་བྱས་ཟེར་དེ་ལ་རོ་ལེགས་པོ་ཟེར་ཁྱེད། ད་ང་ག་རེ་བྱས་ཟེར་མགོན་པོ་ཀླུ་སྒྲུབ་རེད་བ། གསང་འདུས་ཡེ་ཤེས་བྱ་བའི་དུས་མགོན་པོ་ཀླུ་སྒྲུབ་ལུགས་གཉིས་ད་ངས་མི་ཚེ་ལོ་རྒྱུས་བཟོ་བའི་གཙོ་བོ་དེ་ར། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ང་མང་པོ་ལྟ་བ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་རྫོགས་ཆེན་གཏད་ས་གཞུང་ན་མེད་ན་དུ་ཆོས་རིན་པོ་ཆེ་མཛད་རེད། དེ་ཙམ་ཡིན། དེ་ལེའུ་ཐ་མ་དེ་13པ་དང་དེའི་མགོ་ཁྲིད་ཀྱི་དེ་ལ། ཡེ་སངས་རྒྱས་པའི་གི་སངས་རྒྱས་གོ་མི་ཆོད་གསུངས། ཡང་སངས་རྒྱས་པའི་རེད། དེ་ལ་སངས་རྒྱས་ཟེར་རྟག་མི་ད་རྟག་མི་ཆ་ཞེས་གོ་གོ་མ་ཆོད་ད་རྟག་མི་ཆ་རེད་ལ། དཔེར་ན་ཡུལ་དེ་གནས་ལུགས་དེ་སྤྲོས་བྲལ་དེ་མཐའ་བཞི་སྤྲོས་བྲལ་དེ་རྟོགས་ན་རྟོགས་གོ་མ་ཆོད་ན་ད་རྟོགས་ཟེར་དེ་རྟག་མི་འདྲ་དེ་རེད་མ་གཏོགས་རྟོགས་ཡོད་མ་རེད་བ། དེ་གྱིས། ད་དེ་ཚོ་དེ་ག་ལ། དཔེར་ན་ང་ཚོ་གི་ཕར་ཕྱིན་ཐེག་པའི་གི་རང་བཞིན་མྱང་འདས་ཡོད་པ། རང་བཞིན་མྱང་འདས་དེ་རང་རྒྱུད་ལ་ག་ཚོད་གློ་བུར་དྲི་མས་མ་བསླད་དེ་ཡིན་ཙང་དེ་ད་རུང་གང་དེ་ཡོད་རྟགས་ཉིད་ལ་ཡོད་རྟགས་ཀྱི་ཡོད་རྟགས་ཉིད་སོང་ནས་རྣམ་པར་གྲོལ་ཟེར་བ་ནི་དེ་ནི་གང་གི་དེ་ལྷའི་རིགས་ཀྱི་དངོས་ཡུལ་རང་བྱུང་ཡེ་ཤེས་ཁོ་རང་ད་རུང་ཡང་ཨ་ནི་འཇུག་པའི་མངོན་དུ་བྱས་ཡོད་རེད་ཟེར་ཆ་སོང་། ད་ལྟ་གློ་བུར་དྲི་མས་བསྒྲིབས་ནས་བསྡད་དེ་ཡིན་ཙང་དེ་བསྡད་དེ་དེ་ལ་སྒྲིབ་མེད་སྒྲིབ་མེད་དེ་སྒྲིབ་མེད་རྒྱུད་ལ་བཏགས་པ་རེད་ཟེར། བ། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཡོད་དོ་ཀརྨ་པ་མི་ཕྱེད་རྡོ་རྗེ་གིས་ཨ་ནི་སངས་རྒྱས་མཚན་ཉིད་པ་ལ་ཨ་ནི་དག་པ་གཉིས་ལྡན་ཡིན་པ་རེད་གསུངས། ངས་ནང་བཞིན་ད་ང་ཁ་ཟེར་བ་རང་རོ། དེ་སོགས་ཀྱི་རྙིང་མ་དང་ང་འདྲ་གི་མ་རེད་ཟེར། ང་རྙིང་མ་འདྲ་བོ་ཞིག་རེད་ཟེར་བ། ད་ལྟ་ནི་བསྟན་ནི་དེ་སོགས་རྙིང་མ་དེ་ཚོ་གི་ཨ་ནི་སྤྱིར་གཡུང་དྲུང་བོན་པོ་གི་བཤད་པ་སོགས་ཡོད་ཟེར། གཡུང་དྲུང་བོན་པོ་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད་ཟེར། བ། ག་རེ་རེད་ཟེར་ན་གཡུང་དྲུང་བོན་པོ་གི་ནི་ཁོ་རང་རང་བྱུང་ཡེ་ཤེས་ཀྱི་ད་ལྟ་བཤད་སྟངས་དེ་ད་ཆ་ཡང་མང་པོ་འདུག་ཡུལ་ལུགས་མང་པོ་ཡོད་ད། ང་ཚོ་མི་ཚེ་ལྟ་གི་ན་ཆ་ཚང་ཡོད་མ་ད་རྡོག་རྡོག་ཏུ་ལྟ་དེ་རེད་བ། ང་རང་ཡིན་ན་ཁྱོད་རྣམ་པ་ད་མང་པོ་ཞིག་མཁན་པོ་མང་པོ་ས་བློ་བཤད་རོགས་མང་ཆེ་བ་མ་གཏོགས་ང་རང་རང་གི་ལྟ་གི་ན་ད་ཆད་དུ་གང་ང་གང་ང་འདུག་བ། མཁན་པོ་མང་པོ་ཞིག་བཤད་ཉན་དུས་ག་རི་ལང་ཞོག་ཚ་ཡིན་ས་ལྟ་དུ་ཞུ་ཡི་ད་ལོ་སོ་ལོ་སོ་ད་དེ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 ་ནི་ཡོང་གི་འདུག་ད་དེ་ཚོ་དེ་ག་ལ་ངས་ཟེར་ན་ད་ང་ཚོ་དཔེར་ན། གང་ག་དེ་ནི་རང་རང་ད་ཆད་ཐུན་མོང་མ་ཡིན་པ་བཞག་བཤད་སྟངས་དེ་དེ་སོ། ད་བཤད་དེ་ག་ལ་ད་ལྟ་དེ་མི་རིགས་མཁས་རུང་གི་སུ་གང་རུང་ཡིན་ག་ཡེ་ནས་གནས་པའི་གནས་ལུགས་རང་བཞིན་ཡེ་ཤེས་ཁོ་རང་ཁོ་རང་རིག་གི་རེད་རྟོགས་གི་རེད་དེ་དེ་རྟོགས་གོ་བྱེད་གི་མ་རེད་ཟེར་ཏེ་རང་གི་དེ་གི་གང་ཟག་དེ་རོ། ད་ང་ཚོ་ཐུན་མོང་མ་ཡིན་ད་ལྟ་བ་དེ་ཁོ་རང་གོ་དེ་རོ། རང་བྱུང་ཡེ་ཤེས་ནི་ཡེ་ཡོད་རེད་གོ། སངས་རྒྱས་ཀྱི་རང་བྱུང་ཡེ་ཤེས་ནི་ང་ཚོ་རང་བྱུང་ཡེ་ཤེས་ནི་ཐོག་མའི་ཆ་ནས་མེད་པ། ཨ་ནི་ཇི་ལྟར་ང་གི་ཤེས་དེ་བཞིན་པའི་འགྱུར་བ་ཆ་ནས་མེད་པ། དེ་ནི་ཆོག་རེད་ད་ཕྱི་དྲོ་ངེད་ཀྱི་ས་ནི་སྔོན་མ་བྲིས་ཡོད་མི་ཀློག་ཏུ་དེ་བྲིས་ནས་མ་ནི་བཤད་བཤད་ཡོད་བཅུག་བཅུག་རོགས། དེ་ནས་དེ་དེ་ཅིག་སང་ཉིན་བཤད་ན་ད་དེ་རིང་དུས་ཚོད་འགྲོ་བ་ཏོག་ས་རེད། དེ་ཙ་དེ་རིང་ལོ་ཤས་སྤེལ་རོགས་སོ། ད་ང་དེ་ཉི་མ་དགེ་སློང་མའི་ལ་སོགས་པ་དེ་ཆེད་དུ་བཤད་རོགས་སོ། དེ་ག་ལ་དེ་དེ་ཡག་མེད་བཅུག་བཅུག་ཟེར་ཡོད་དུས་ག་ལ་ད་ཁྱད་མཚར་ཡོད་རོགས་དེ་རིང་གོ་ལ་ཕན་ཐོགས་མེད་ངེས་ཀྱི་རྩ་ཆེན་པོ་ཡོད་ཟེར་དེ་ན་དེ་རིང་ངས་བཙལ་བྱ་དེ་རོགས། ལགས་སོ་ཐུགས་རྗེ་ཆེ། རྒན་ལགས་དེ་འདི་ས་རེད་དེ། རྒྱུ་རྐྱེན་ག་རེ་ཟེར་ན། ཡང་གོ་གི་ཆེ་རྟོགས་ཟེར་ཡང་དུས་དུས་ཀྱི་རྟོགས་མ་རྟོགས་ཐ་སྙད་མེད་ཟེར་ཡ་དེ་མ་འདུས་པ་རེད། ག་ཚོད་ཟེར་བ་རྟོགས་ཟེར་ཡ་དེ། དངོས་གནས་དེ་ཁོ་རྟོགས་ཐུབ་ཡོང་ན་ངེད་ཚོ་དེ་ཚོ་ཆོས་སེམས་ཅན་གྱི་བར་བ་མ་རེད་པ། མ་རེད་པ་ལ་ད་དེ་གང་མ་ནོར་བ་དེ་འདྲ་ཅིག་ཆགས་འོང་དུས། དེ་ནས་ངེད་ཚོས་ཀྱི་སེམས་ཅན་དེ་ཚོ་དཔེ་མི་འཕྲོད་ཡ་གང་ཡང་བྱེད་མེད་དེ་ཡང་ད་ཁོ་རྫོགས་པ་ཆེན་པོ་གཞི་གནས་ཀྱི་ཡེ་ཤེས་དེ་ག་དུས་ཡིན་ན་སེམས་ཅན་གནས་སྐབས་ཡིན་ན་འདྲ་སངས་རྒྱས་གནས་སྐབས་ཡིན་ན་འདྲ་ཁོ་རང་ཁྱད་པར་ཁྱོན་ནས་མེད་རེད་བ། དེ་ཡིན་དུས་ཁོ་རང་དཔེ་ངེད་ཚོ་དཔེ་སངས་རྒྱས་ཚར་ན་ཡང་ད་དུང་ཡང་ཁོ་དཔེ་ཡང་བསྐྱར་ཁོ་འཕྲོད་ན་ཡང་ཁོ་མི་འཕྲོད་ཡ། ཨོ་ག་རེ་ཟེར་ན་སྐད་བྱས་ན་འདི་ལ་དོགས་པ་ཅིག་ཡོད། ག་རེ་ཟེར་ན་དེ་རེད་བ། ངེད་ཚོ་རྟོགས་ཟེར་དེ་བཏང་ནས་ཡིན་ན་ད་མ་རྟོགས་རེད་བ། དེ་མ་ངེད་ཚོས་དཔེ་སྤྱི་བཏང་ཁོ་རང་དཔེ་རྟོགས་མ་རྟོགས་ཟེར་དུས་མ་རྟོགས་ལབ་དགོས་རེད་བ། རྟོགས་ཞེས་པའི་མིང་བཏགས་རེད། ཡིན་ནའང་མ་རྟོགས་ཟེར་ལབ་དགོས་རེད། ཁོ་ག་རེ་ཟེར་ན། ད་ལྟ་ངེད་ཚོའི་ཡེ་གནས་སྐབས་སུ་སེམས་ཅན་ཐ་མལ་པའི་གནས་སྐབས་སུ། ག་ཚོད་ཟེར་བ་དེ་འདྲ་བྱས་ནས། ཨོ་ད་ཁོ་རྟོགས་ཟེར་མིང་བཏགས་པ་ཡིན་གྱི་དོན་ལ་རྟོགས་མེད་ན། གནས་ལུགས་དེ། དེ་མ་རྟོགས་ཟེར་དགོས་པ་ཆགས་སོང་། ཁོ་ག་རེ་ཟེར་ན་དེ་མིང་བཏགས་མ་བཏགས་དེ་རེད་བ། ངེད་ཚོས་ཁྱེད་ལ་སེང་གེ་ཟེར་བཏགས་ན་ཁོ་དཔེ་བཏགས་མེད་ངས་ཁོ་ཁྱེད་སེང་གེ་ག་དུས་ནས་ཆགས་ཀྱི་ཡོད་མ་རེད། གཅིག་པ་ནི། རེད་རེད་རེད། ད་དོན་དག་ལ་སྤྱིར་བཏང་གི་སེམས་ཅན་གྱི་རྒྱུད་ལ་ཡོད། ད་ད་ང་རང་ཚོ་ཤེས་ཁ་ནས་ཤེས་དགོས་ར། ད་ཁ་ནས་མ་ཤེས་ན་རྩ་ནས་མེད་ཨ། དེ་འདྲ་ཡང་མ་རེད། ད་ཁྱད་པར་རྩ་ནས་མ་རེད། འོ་ན་སངས་རྒྱས་ཀྱི་རྒྱུད་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་ག་ཟེར་རང་བྱུང་གི་ཡེ་ཤེས་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་རང་བྱུང་གི་ཡེ་ཤེས་གཉིས་ཀ་དེ་སངས་རྒྱས་རེད་པས་ཟེར་འདྲ་བོ་དེ་འདྲའི་སྐད་ཆ་ཡོད་མ་རེད། ད་ལ་དེ་གི་ཡིན་པ་ཁས་ལེན་བྱེད་ཀྱི་མ་རེད། སངས་རྒྱས་རྒྱུད་ལ་ཡོད་པའི་གི་རང་བྱུང་ཡེ་ཤེས་སངས་རྒྱས་རེད་མ་གཏོགས་པའི་སེམས་ཅན་རྒྱུད་ལ་ཡོད་པའི་རང་བྱུང་ཡེ་ཤེས་དེ་སངས་རྒྱས་ཡིན་པ་ཁས་ལེན་བྱེད་ཀྱི་མ་རེད། ཁྱད་པར་ཏོག་ཙམ་ཡོད་རེད། ད་ལྟ་སྤྲོས་བྲལ་རིགས་འདུས་ཀྱི་རྩ་དབང་གི་ནང་ལོགས་ལ། སྙན་བརྒྱུད་ཀྱི་ད་ལྟ་ནང་མན་ངག་དམར་ཁྲིད་མན་ངག་དམར་ཁྲིད་ཀྱི་གཞུང་གི་སྤྲོས་བྲལ་རིགས་འདུས་ཀྱི་རྩ་དབང་ནང་ལ་སེམས་ཅན་སྦུབས་སུ་གནས་ཙམ་ན། དྲི་བཅས་བོན་གྱི་སྐུ་རུ་བཞུགས་ལབ་རེད། མིང་ཡང་ཀུན་གཞི་བྱང་ཆུབ་སེམས་ལབ་རེད། སངས་རྒྱས་དབུས་སུ་གནས་ཙམ་ན་དྲི་བྲལ་བོན་གྱི་སྐུ་རུ་བཞུགས། རྣམ་དག་དེ་ཡི་གནས་ལུགས་ལ་ཀུན་གཞི་མིང་ཡང་མ་གྲགས་སོ་གསུངས། ད་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་བ་དེ་མཉམ་དུ་ཨ་ནི་དྲི་བ་གཅིག་ད་ལྟ་དགེ་བཤེས་ལགས་ཀྱིས་མར་འདུག་སེ་བྱས་ན་ནི་གསུང་རྩོམ་དེ་མར་ཀློག་ནས་ནི་འདུག་སེ་བྱས་ནས་འགྲེལ་བཤད་རྒྱག་པའི་སྐབས་ལ་འདི་གཅིག་ཨ་ནི་གསུངས་སོང་། ཟབ་རྫོགས་དང་བསྟན་རྫོགས་ཟེར། འོ་འདི་ཐ་སྙད་གཉིས་བེད་སྤྱོད་བཏང་ནས་འདི་ཚང་མ་ལ་འདི་གཉིས་ཁྱད་པར་དེ་གང་ཡིན་ནམ་ཟེར་གཅིག་གྱིས། ཨ་ནི་བདེན་པར་གྲུབ་པའི་དངོས་པོ་དང་དོན་བྱེད་ནུས་པའི་དངོས་པོ་གང་ཡང་མ་ཡིན་པ་ཅིག་འདུག་སེ་བྱས་ན་ནི་འགྲེལ་བཤད་བརྒྱབ་སོང་། དེའི་སྐབས་ནས་བསྟན་པའི་ནི་བདེན་པར་གྲུབ་པའི་དངོས་པོ་ཟེར་དེ་གང་ཡིན་ནམ་ཟེར། དེ་དྲི་བ་གཉིས་པ་གཅིག་ཨ་ནི་དེ་འདྲའི་གི་རྫོགས་པ་ཆེན་པོ་དེ་མར་འགྲེལ་བཤད་རྒྱག་དགོས་པའི་སྐབས་ལ་ལྷུན་གྲུབ་ཟེར་གསུངས་སོང་། དེ་འདི་རང་བཞིན་ངོས་ནས་ག་འདྲའི་ལྷུན་གྲུབ་ཟེར་དུས་ཡོན་ཏན་ལྷུན་དུ་གྲུབ་པ། ལྷུན་གྲུབ་ཟེར་ཙམ་གདོད་མ་ནས་ནི་མ་བཅོས་ཡོན་ཏན་ལྷུན་དུ་གྲུབ་པ་ཟེར་གི་འདི་ཅིག་འགྲེལ་བཤད་རྒྱག་གི་ཡོད་ན་ཟེར། འོ་འདུག་སེ་འོ་དེའི་སྒང་ནས་ནི་ད་དེ་ལ་དྲི་བ་གསུམ། འོ་འདུག་སེ་དྲི་བ་གཅིག་འོ་ཡ་ད་ད་ད་འོ་མདོར་བསྡུས་ཅིག་ད་སོ་ཡིན་ད་ཡིན། མདོར་བསྡུས་མདོར་བསྡུས་རེད་ད། ད་དང་པོ་འདི་ག་ཟེར་ཏེ། བདེན་རྫོགས་དང་ཟད་རྫོགས་ཟེར་དེ་དེ་རེད། སྤྱིར་བཏང་གི་བདེན་རྫོགས་ཟེར་དུས་ག་ལ། ད་ལྟའི་གི་རིག་པ་རྗེན་པ་རྗེན་པ་གི་དེའི་ངང་དེ་ལ་འབྱུང་རུང་མ་འགགས་པའི་ཚུལ་དུ་རྫོགས་བསྡད་པ། འབྱུང་རྒྱུ་ཡོད་པ་ལ་གོ་རེད། ཧ་གོ་ས་ར། འབྱུང་རྒྱུ་ཡོད་པ་ཅིག་རེད། ཟད་རྫོགས་ཟེར་ན་འབྱུང་རྒྱུ་མེད་པ་རེད། ཡང་འབྱུང་རྒྱུ་མེད་པ་ཡང་ན་གཏན་ནས་མེད་པ་ཟེར་ཟད་རྫོགས་ལ་གོ་ར། སྣང་སྲིད་འཁོར་འདས་བཀོད་པ་ཐམས་ཅད་དེ་གཞི་རང་བྱུང་ད་ལྟའི་གི་རིག་པ་རྗེན་པ་འདིའི་ངང་ལ་ཡོད་ཡོད་ག་ཡིན་དུས་ཀ་བདེན་རྫོགས་ལ་གོ་རེད། ད་ལྟའི་སྣང་སྲིད་བཀོད་པ་ཐམས་ཅད་ཀྱི་ད་ལྟའི་རིག་པ་རྗེན་པ་འདིའི་ངང་ལ་གཏན་ནས་དག་ཚར་བ་ཡིན་ན་ཟད་རྫོགས་འདི་ལ་གོ་ར་ལ། ཨ་ནི་ད་ལྟ་བདེན་པར་གྲུབ་བདེན་པའི་དངོས་པོ་ཟེར་དང་དངོས་པོ་ཟེར་ཁྱད་པར་ག་ཟེར་ཁྱད་པར་ཡོད་རེད། དངོས་པོ་ལ་དེ་སྤྱིར་བཏང་དངོས་པོ་ཟེར་གྱི་ཐ་སྙད་ཀྱི་རྣམ་གྲངས་བེད་སྤྱོད་བཏང་སྟངས་མང་པོ་ཡོད་རེད། ཡོད་རེད། སྤྱིར་བཏང་གི་དངོས་པོ་ཟེར་དུས་དོན་བྱེད་ནུས་པ་ཟེར་དུས་དོན་བྱེད་ནུས་པ་ཟེར་དུས་རང་གི་ད་འབྲས་བུ་སྐྱེད་པའི་དོན་བྱེད་ནུས་པ་ཟེར་ན་དེ་འདྲའི་ལ་གོ་བ་རྒྱབ་རོགས་ལ། བདེན་པའི་དངོས་པོ་ཟེར་དུས་བདེན་གྲུབ་ཟེར་ལ་གོ་བ་རྒྱབ་རོགས་ལ། དགག་བྱ་བདེན་གྲུབ་ལ་དགག་བྱ་ལ་མཐའ་བརྒྱབ་པའི་བདེན་གྲུབ་ཟེར་གོ་བ་རྒྱབ་རོགས་ལ། ད་དོན་དག་ག་ལ་གོ་སོང་། ད་ལྟའི་གི་རིག་པ་རྗེན་པ་དེ་བདེན་གྲུབ་རེད་པས་ཟེར་ན་བདེན་གྲུབ་མ་རེད། བདེན་པར་གྲུབ་པ་མ་ཡིན་པའི་གི་རྒྱུ་མཚན་ག་རེད་ཟེར་དུས། བདེན་པར་གྲུབ་པ་ཡིན་ཟེར་ན་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་དགོས་རེད། འདི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་མ་རེད། བདེན་གྲུབ་མ་རེད་ཟེར་ནས་བཤད་ཀྱི་རེད། ཨ་ནི་གང་ལྟར་ངོ་བོ་རང་བཞིན་ཐུགས་རྗེ་གསུམ་གྱི་བདག་ཉིད་ཅན་གྱི་གནས་ཚར་བའི་རྒྱུ་ལ་ཆ་མེད་མ་རེད་ཟེར་ནས་བཤད་ཀྱི་རེད། གཅིག་དེ་རེད། ཨ་ནི་དྲི་བ་གསུམ་པ་དེ་ག་རེད། དྲན་མ་སོང་། དྲི་བ་གསུམ་པ། ལྷུན་གྲུབ། ལྷུན་གྲུབ་དེ་ཡེ་གཏན་ནས་ལྷུན་གྲུབ། འོ་རང་བཞིན་ལྷུན་གྲུབ་ཟེར་ཡ་དེ་བསྟན་པ་རེད། རང་བཞིན་དཔེ་བཞག་ན་རང་བཞིན་ལྷུན་གྲུབ་དང་ག་ཟེར། རང་བཞིན་དབྱེར་མེད་ཀྱི་རང་བཞིན་ལྷུན་གྲུབ་དང་གློ་བུར་ལྷུན་གྲུབ་ཟེར་མཁན་གཉིས་བཤད་སོང་ཨ་ལ། རང་བཞིན་ལྷུན་གྲུབ་ཟེར་དུས་ག་ལ་དཔེ་མར་མེ་འདྲ་ན་འགྲིག་གི་རེད། མར་མེ་གཅིག་གྲུབ་ཚར་བའི་མཇུག་ལ་རང་གི་འོད་རང་བཞིན་རང་ཆས་སུ་ཡོད་ཡོད་ག་ར་བ་ཁོ་དབྱེར་མེད་ཀྱི་ཚུལ་དུ་ཡོད་ཡོད་ག་ར་བ། དེ་ལ་རང་བཞིན་ལྷུན་གྲུབ་ཟེར་ལབ་རེད། དཔེ་ད་ག་ནང་བཞིན་གྱི་ད་ལྟའི་གི་རིག་པ་རྗེན་པ་དེ་གྲུབ་ཙམ་ཉིད་ནས་ཁོ་རང་གསལ་བའི་གི་བདག་ཉིད་ཅན་དུ་ག་ཟེར་གྲུབ་གྲུབ་ག་དབྱེར་མེད་དུ་གྲུབ་གྲུབ་ག་ཡིན་དུས་ག་ལ་དེ་ལ་རང་བཞིན་ལྷུན་གྲུབ་ཟེར་ལབ་གི་རེད། ད་གློ་བུར་ལྷུན་གྲུབ་ཟེར་དུས་ག་ལ་དེའི་ནང་ནས་གཞི་སྣང་གི་རྩ་ཤར་གྱི་དབང་དུ་བྱེད་དུས་ད་མ་རིག་པ་ཤར་རྒྱུ་ཡོད་རེད། ག་ཟེར་ཡེ་ཤེས་ཤར་རྒྱུ་ཡོད་རེད། དེ་ནས་ཉོན་མོངས་པ་84000་ཤར་རྒྱུ་ཡོད་རེད། བསམ་གྱིས་མི་ཁྱབ་པ་ཤར་རྒྱུ་ཡོད་རེད། དེ་ཚོ་ཚང་མ་གློ་བུར་ལྷུན་གྲུབ་རེད། མཚམས་མཚམས་ཤར་བ་རེད། མཚམས་མཚམས་མི་ཤར་བ་རེད། དེ་ཡིན་དུས་གློ་བུར་ལྷུན་གྲུབ་ལ་གོ་ར་ལ། དམིགས་བསལ་སྐད་ཆ་མང་པོ་ཅིག་དགེ་བཤེས་ལ་དམིགས་བསལ་ཡོད་ན་ང་རང་ཚོགས་ཞུགས་པ་ལ་ཐུགས་རྗེ་ཆེ་ཟེར་བྱས་ཡིན། ག་རེ་ཟེར་ན་པའི་ཁྱེད་རང་ཚོ་ཅིག་ལ་དོགས་སློང་འདྲ་བོ་བྱས་ཏེ་ད་ལྟ་མ་གཏོགས་དེ་འདྲ་བའི་ཅིག་ཁ་གསལ་པོ་དང་ཅིག་མྱོང་བ་ཡོད་པའི་ཐོག་ནས་འགྲེལ་བཤད་གནང་གི་གོ་ཐོས་ན་ཞུ་ཡོད་མེད་འདི་འདྲ་ཡིན། ད་ཀྱི་ང་རང་འདི་ལ་ཡོད་པ་ཟེར་ཕན་པའི་ཆེན་པོ་ཞུས་སོང་། འདི་ནས་ཐུགས་མི་ཚེ་མེད་ཚར་ཞིག་ནས་དགེ་བཤེས་ལ་ཐུགས་རྗེ་ཆེ།